རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ལི་ཐང་བླ་མ་ཚེ་བཀྲ་རིན་པོ་ཆེ་ཡིས་རྒྱ་ནག་གཞུང་མི་སྣ་དང་ལག་འབྲེལ་གྱི་ལས་ཀའི་ནང་མཉམ་ཞུགས་བྱས་པ་སོགས་མི་ཚེའི་མདུན་ལམ་ཀྱག་ཀྱོག་གི་ཉམས་མྱོང་བསགས་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱིས་བླ་མ་ཚེ་བཀྲ་རིན་པོ་ཆེ་ཁོང་གི་ཉམས་མྱོང་དང་འབྲེལ་བའི་གནས་ཚུལ་སྐོར་ལ་ཡང་གླེང་མོལ་ཞུས་པའི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། བླ་མ་ཚེ་བཀྲ་རིན་པོ་ཆེ་དེ་རིང་དེ་ཨ་རི་རླུང་འཕྲིན་ཁང་ལ་ཡང་ཕེབས་ནས་ང་ཚོ་འདུག་བྱས་བཅར་འདྲི་གནང་ཡས་ཀྱི་གོ་སྐབས་གནང་བ་ལ་དེ་ལ་ཐོག་མར་ངས་ཅིག་དགའ་བསུ་དང་ཨ་ནི་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ད་དང་པོ་བླ་མ་ཚེ་བཀྲ་རིན་པོ་ཆེ་ང་ལ་ཡང་འདི་ཅིག་ངོ་སྤྲོད་གནང་རོགས་གནང་། བླ་མ་ཚེ་བཀྲ་རིན་པོ་ཆེ་ད་ཅིག་ཐོག་མར་འཁྲུངས་ས་ག་པར་འཁྲུངས་པ་དང་ཨ་ནི་ཅིག་སློབ་གཉེར་དང་ཆོས་ཞུགས་གནང་ས་དང་དེ་ཚོ་ག་འདྲས་ར་ཅིག་གནང་ཡོད་ན་འདི་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ད་ད་རེས་སྐུ་ཉིད་གཟིགས་མཁན་དང་གསན་མཁན་བོད་རིགས་སྤུན་ཟླ་བོད་ཕྱི་ནང་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རྣམ་པ་ཚོ་ད་རེས་ང་ལ་གོ་སྐབས་གནང་བ་ལ་ངས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་ད་ང་ཕ་ཡུལ་ལི་ཐང་རེད། དེ་ནས་ད་ལོ་16་ཙམ་ལ་ཡ་རྒྱ་གར་ལ་བྲོས་འོང་རེད། དེ་ནས་ངས་རྒྱ་གར་ལ་བྲོས་འོང་ཡ་དེ་ད་དེ་དུས་ངའི་ཨ་མ་དེ་གྲོངས་འགྲོ་སོང་། ཨ་མ་དེ་གྲོངས་ནས་དེ་ནས་བསྡད་སྙིང་མ་བྲོ་བར་ནང་ལ་བསྡད་སྙིང་མ་བྲོ་བར་བྱས་ནས་དེ་ངའི་ཨ་མ་གི་ནང་མི་དེ་ཨ་མ་མ་ཚང་དེ་སྡེ་གཞུང་དཔོན་ཚང་ཟེར་ནས་ང་ཚོ་ད་ལི་ཐང་པ་ནང་ལོགས་ལ་འབྲོག་པ་གི་སྡེ་ཅིག་ཡོད། དེ་སྡེ་གཞུང་དཔོན་ཚང་ཟེར་ནས་དེ་ཚོ་ནང་ལོགས་རེད། ངའི་ཨ་མ་གི་མ་ཚང་དེ་ཨ་མ་གི་ཕ་རྒན་དེ་ད་མ་ལ་ཨ་འགྲུབ་ཟེར་དེ་ད་ཨ་འགྲུབ་མགོན་པོ་བཀྲ་ཤིས་ཡོད། ཁོ་ཚོ་ནང་ལ་རེད། ད་ལྟ་ཨ་འགྲུབ་ཆོས་སྐྱིད་ལ་ཁོ་ཚོ་ཕ་རྒན་གཅིག་པ་ཆགས་བསྡད་ཡོད་རེད། འདུག་སེ་བྱས་དེ་ནས་ཨ་མ་དང་གྲོངས་འགྲོ་དུས་ནང་ལ་བསྡད་སྙིང་མ་བྲོ་བ་བྱས་ནས་དེ་ནས་ང་ལོ་16་ཙམ་གོང་རེད། ད་དེ་ནས་རྒྱ་གར་ལ་ཡར་བྲོས་པ་ཡིན། དེ་རྒྱ་གར་ལ་བྲོས་འོང་ནས་དབྱར་ཁ་ཅིག་ལ་ཡར་བྲོས་ནས་གངས་རིན་པོ་ཆེ་བརྒྱུད་ནས་དེ་ནས་བལ་ཡུལ་ལ་སླེབས་སོང་། དེ་ནས་བལ་ཡུལ་ནས་མར་ང་དང་པོ་དེ་ང་ཚང་གི་ཁོངས་གཏོགས་དེ་ད་སྡེ་གཞུང་དཔོན་ཚང་གི་རིགས་རེད། ཨ་ནི་ས་ཆ་ཁེལ་དེ་ཡོད་རེད། སྡེ་གཞུང་དཔོན་ཚང་ས་ཆ་གཙང་མ་རེད། དེ་བྱས་དུས་ཨ་ནི་ང་དང་པོ་ས་སྐྱ་ཆོས་ཚོགས་ལ་འགྲོ་བ་ཡིན། ས་སྐྱ་ཆོས་ཚོགས་ནང་ལོགས་ལ་ལོ་གཅིག་གཉིས་ཅིག་བསྡད་ནས་དེ་ནས་མར་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་དགོན་པར་འགྲོ་བ་ཡིན། སེ་ར་དགོན་པར་འགྲོ་ད་ང་འགྲོ་ས་དེ་ཁོངས་གཏོགས་འདྲ་པོ་དེ་སེ་ར་སྨད་སྤོ་འབོར་ཁང་ཚན་ཟེར་ནས་དེ་ནས་སྤོ་འབོར་ཁང་དེ་ནས་སྤོ་འབོར་ཁང་ཚན་ཟེར་དེ་ནང་དེ་ནས་འཛུལ་ཞུགས་བྱས་པ་ཡིན། ལགས་སེ། བྱེད་དུས་ཅིག་རིན་པོ་ཆེ་གི་ད་ལོ་རྒྱུས་དང་ཚོ་བལྟས་དུས་ད་ཅིག་ད་ཅིག་ཤུགས་ལྡན་ཚོགས་པ་དང་དེ་འདྲའི་བར་ལ་ཡ་ད་འབྲེལ་བ་རྒྱུན་རིང་པོ་ཞེ་པོ་ཅིག་གནང་བཞུགས་ཤག་བྱས་ཙང་ཅིག་ད་མ་གི་སྤོ་འབོར་ཁང་ཚན་འདི་ད་ནང་ལ་ད་ཅིག་གྲྭ་པ་མང་བ་ཅིག་ད་དོལ་རྒྱལ་བསྟེན་གསོལ་ཞུ་མཁན་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་པ་ཅིག་བྱུང་བ་ཡིན་ན། འདི་འབྲེལ་བ་ཆགས་སྟངས་དེ་ག་འདྲ་ཆགས་པ་རེད། ད་ང་རང་དོལ་རྒྱལ་གསོལ་མཁན་ནི་བསྟེན་མཁན་དེ་འདྲ་གས་ཆགས་མ་རེད། བོད་ནང་དོལ་རྒྱལ་ཟེར་འདྲ་ཧ་ཁོ་རང་གོ་མ་མྱོང་། དེ་རྒྱ་གར་སླེབས་ནས་ས་སྐྱ་ནང་ན་དེ་ཧ་ཁོ་རང་གོ་ཡ་མི་འདུག་དེ་ནས་ད་སེ་ར་དགོན་པ་ནས་སླེབས་ནས་སེ་ད་ང་རང་གི་ཁོངས་གཏོགས་འདྲ་པོ་དེ་སྤོ་འབོར་ལ་ཡིན་དུས་ད་སྤོ་འབོར་ཟེར་དེ་ནང་ལོགས་ལ་ཡ་ད་དེ་ད་ཚོ་བརྒྱ་ཆ་90་ཐམ་པ་ཤུགས་ལྡན་གསོལ་མཁན་རེད་ཤག་ཨ་ནི་ད་དེའི་ནང་ལོགས་ལ་འཛུལ་ཞུགས་བྱས་དེ་བྱས་དུས་དེ་སེ་ར་སྨད་ཁོངས་གཏོགས་རེད་འདུག་དེ་ནས་སེ་ར་སྨད་ནང་ལ་འཛུལ། དེ་ནས་ད་ང་དཔེ་ཆ་འདི་འདྲ་གས་ལྟ་ཐུབ་ས་མ་རེད་བསམ་ནས་དང་པོ་སེ་ར་སྨད་གྲྭ་ཚང་ནང་ལོགས་ལ་ཐོ་ཚང་ནང་ལོགས་མ་འཇོན་གྱི་ལས་ཀ་བྱས་རོགས་པོ་ད་ལོ་གསུམ་ཙམ་དེ་འདྲའི་རོགས་པོ་བྱས་ནས་བསྡད་པ་ཡིན། དེ་འདྲ་ཙམ་བསྡད་དུས་དེ་ནས་ད་ལས་ཀ་ལས་གཉེར་ལ་ཡ་མཛད་གྲྭ་ཅིག་དགོས་རེད་ལབ་ནས་དེ་ནས་སེ་ར་སྨད་ཨ་ནི་རྗེ་རིན་མཁན་ཟུར་རིན་པོ་ཆེ་གིས་ང་ལ་ཡ་ཨ་ནི་མཛད་གྲྭ་ཅིག་ལ་ཕབ་དགོས་ཟེར་ནས་དེ་ཕར་ཕྱིན་མཛད་གྲྭ་ལ་ཡ་ཕབ་བཅུག་ཕར་ཕྱིན་གྱི་མཛད་གྲྭ་གི་ནང་ལ་གཏོང་སྒོ་ཅིག་བྱས་ཡོད་རེད། དེ་བྱས་ནས་དེ་ནས་ང་ཕར་ཕྱིན་མཛད་གྲྭ་ཟེར་དེ་ནས་ཡར་ཕབ། དེ་ནས་བྱས་ཚར་དུས་དེ་ནས་སེ་ར་སྨད་སྤོ་འབོར་ཁང་ཚན་ཁོ་རང་གི་འགྲོ་སྟངས་འདྲ་པོ་དེ་དེ་ནས་ཐེ་ཝན་ནང་ལོགས་ལ་ཡ་དཔའ་ལུང་སྐུ་རྟེན་ཟེར་གྱི་ཡོད་རེད། དེ་ཚོ་ཡ་དེ་ནས་སྤོ་འབོར་གྱི་ལས་བྱེད་མི་བཞི་རེ་བཞི་རེ་སྐུ་རྟེན་གྱི་བསྐོ་དགོས་པ་རེད། ད་ཤུགས་ལྡན་གྱི་ཕྱག་རྟགས་འདྲ་ཅིག་བཏབ་ནས་ཕ་ལུ་ཐེ་ཝན་ནང་ཙོང་ཁ་པ་ཆོས་ཚོགས་ཟེར་གྱི་ཡོད་རེད། དེའི་ནང་ལ་ཕར་བཏང་སྤོ་འབོར་གྱི་དེ་ཚོ་བཏང་དུས་ཨ་ནི་ང་97་ལོ་ལ་ཡ། ལས་བྱེད་ད་སེ་ར་སྨད་སྤོ་འབོར་ཁང་ཚན་གྱི་མི་བཞི་གི་ནང་ལོགས་ལ་གཅིག་རེད། དེ་ནས་99་ལོ་ལ་ཡ་དེ་ནས་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་དེ་ནས་ད་ཤུགས་ལྡན་གྱི་ཡང་ཐེ་ཝན་ལ་ཕར་མིང་དེ་ཚོ་ཕར་བཏང་དུས་དང་ཤུགས་ལྡན་གྱི་ཁོ་རང་གི་ཤུགས་ལྡན་ལ་ཞུ་ཡིན་ལབ་དུས་ད་ཕ་ལུ་དེ་ལ་ཡ་ད་ལྟ་དཔའ་ལུང་སྐུ་རྟེན་གྱི་ཡང་ད་ལྟ་ཤུགས་ལྡན་གྱི་ཕྱག་རྟགས་དེ་ལ་ནི་ད་ལྟ་ཆི་ལ་ཁུར་99་ལོ་ལ་ཡ་ཨ་ནི་ཤུགས་ལྡན་གྱི་ཚོགས་གཙོ་དེ་འབྲེལ་བ་ཆགས་སྟངས་འདྲ་པོ་དེ་འདྲ་ཆགས་པ་རེད། ཚོགས་གཙོ་འདི་མ་གི་ཅིག་སྤོ་འབོར་ཁང་ཚན་རང་གི་འདི་གི་སྒྲིག་འཛུགས་འདི་གི་ཚོགས་གཙོ་རེད་པས། ཡང་མིན་ན་ཅིག་ལྷོ་ཕྱོགས་ཁུལ་གྱི་ཡང་འདི་གི་རེད། སྒྲིག་འཛུགས་ཀྱི་རེད། ཅིག་གི་ཚོགས་གཙོ་འདི་སྡེ་ཚན་གང་གི་ཁོངས་ལ། ད་ལྟ་སྦེང་ལོར་དགོན་པའི་སྤོ་འབོར་ཁོངས་གཏོགས་འདི་མི་སྐྱ་དང་ཨ་བོ་འདི་ད་ག་ལ་སྐྱ་སེར་ཚང་མ་གི་ཁོངས་གཏོགས་རེད། ད་ཚོགས་གཙོ་ཆགས་འགྲོ་བ་རེད། ད་ཅིག་ཉེ་ཆར་ད་ཅིག་ཕལ་ཆེར་དེ་ལྡི་ལི་ལྷ་མོའི་སྲུང་སྐྱོབ་ཚོགས་པའི་གི་ཕལ་ཆེར་ད་ཅིག་ལས་སྣེ་གྲས་ཡིན་པ་ཡོད། དཀོན་མཆོག་རྒྱལ་མཚན་གྱིས་འགྲེལ་བཤད་བརྒྱབ་པ་ཅིག་ནང་ལ་ཡ་ཅིག་རིན་པོ་ཆེ་གི་ད་ལྟ་ཅིག་དོལ་རྒྱལ་ཚོགས་པའི་གི་ད་ཅིག་ལས་སྣེ་གི་གྲས་ལ་ཡ་ཕྱག་ལས་གནང་ཡོད་མ་རེད་ཟེར་བྱས་དེ་འདྲ་ཞིག་ལབ་བཞག་འདི་ག་འདྲ་ཡིན་ན། ད་ལྟ་ཁོ་གི་རྫུན་གཏམ་བཤད་དེ་ཡོད་ར། ད་ང་99ལོ་ཡ་ཤུགས་ལྡན་ཚོགས་པའི་ཚོགས་གཙོ་ཆགས་མ་ཚད་ལྡི་ལིའི་ནང་ལོགས་ལ་ཡ་ཤུགས་ལྡན་ཚོགས་པ་གི་ནང་ལོགས་ལ་ཡ་མཛད་སྒོ་བཟོ། ཤཱ་ཏྲི་ཡེ་ཤེས་རེད། དཀོན་མཆོག་རྒྱལ་མཚན་རེད། ཁོ་རང་ཚོ་ཚང་མ་གི་མཎྜལ་རྟེན་གསུམ་བཅར་མཛད་སྒོ་བཟོ་ཡི་ཆ་ཚང་ཡོད་རེད། ད་གལ་ཆེ་ཤོས་ཀྱི་ངས་ད་97 96ནས་ད་ལྟ་བར་དུ་ལ་རྡོ་རྗེ་གདན་མཁན་གྱི་མཉམ་དུ་ལ་ཡ་འབྲེལ་བ་བྱས་ལས་ཀ་བྱས་དེ་ཆ་ཚང་གསང་བ་ཚང་མ་གྱི་ཧ་གོ་འོང་དུས། ད་ཁོས་དེ་ཅིག་ཡིད་ཆེས་མ་འོང་ཡས་ཀྱི་ཐབས་ཤེས་འདྲ་པོ་ཅིག་བཏང་ནས། དེ་ནས་ཁོས་ག་ཞིག་མ་ཞིག་ཏིག་བཤད་ཀྱི་འདུག་བ། ད་ང་ཁོའི་མཉམ་དུ་ལ་རྒྱུས་ཡོད་མཁན་དང་། ད་ཁོས་དངོས་གནས་ཀྱི་རྒྱུས་ཡོད་ཆེ་ཤོས་ཀྱི་ད་ང་དཔང་རྟགས་དང་མ་སོང་ན་ང་ཆགས་བསྡད་ཡོད་རེད། དེ་ཚོ་ནས་དེ་དུས་ད་རྣམ་པ་ཚོ་ཅིག་ཕྱག་ལས་མ་སོང་ན་དེ་གཙོ་བོ་ག་རེ་ར་ཅིག་གནང་བཞུགས་ཡོད་རེད། ད་དེའི་སྐོར་ལ་དང་པོ་ད་ཕྱག་ལས་ཟེར་ནས་ཤུགས་ལྡན་གྱི་ལས་ཀ་ཟེར་བསྟན་དེ་འདྲ་སྐོར་ལ་ལས་ཀ་ཟེར་དམིགས་བསལ་གལ་ཆེ་ཟེར་གྱི་ཡོད་མ་རེད། ད་ཁོ་རང་ཚོ་གི་ལྡི་ལི་ཤུགས་ལྡན་ཚོགས་པ་བཙུགས་པ་རེད། ད་དེ་འདྲ་ན་2000མ་ལ་1997ལོ་ལ་ཡ་དེ་ནི་རྒྱ་ནག་ལ་ཡ་འབྲེལ་བ་ཐེངས་པོ་དང་པོ་དེ་བྱས་པ་རེད། ཨ་ནི་ད་དཀོན་མཆོག་རྒྱལ་མཚན་གྱིས་དེ་ད་ལྟ་ཁ་སང་གོང་ནས་ངས་ལབ་ནང་བཞིན་ཨ་ནི་ཟམ་སེ་དང་ང་ཚང་སོང་ཨ་ནི་ཤུགས་ལྡན་ཚོགས་པ་གི་ཚབ་བྱས་ནས་དེ་ནས་བལ་ཡུལ་ལ་ཡ་རྒྱ་མི་གི་གསང་བ་ལས་ཁུངས་ཀྱི་དཔོན་པོ་ཐུག་ས་འགྲོ་རེད། ད་གསང་བ་ལས་ཁུངས་དཔོན་པོ་ཐུག་ཡ་ད་རྒྱ་མི་མཐོ་ཤོས་ཀྱི་དཔོན་པོ་ཐུག་ཡ་ཚང་མ་དེ་གངས་ཅན་གྱི་གོ་སྒྲིག་བྱས་བཞག་ཡོད་རེད། གངས་ཅན་རིན་པོ་ཆེ་ཁོ་རང་གིས་གོ་སྒྲིག་བྱས་ནས་དེ་ནས་ང་ཚོ་ཡར་ལུས་བལ་ཡུལ་ལ་འགྲོ། བལ་ཡུལ་ལ་ཡ་ཨ་ནི་ལྷ་ས་ལ་ཚུར་འོང་བའི་དཔོན་པོ་ལི་སང་ཟེར་དང་ཕེ་ནང་ཟེར་དང་ལྷ་ས་ལ་ཚུར་འོང་། དེའི་སྐབས་ལ་ཡ་དེ་ནས་དཀོན་མཆོག་རྒྱལ་མཚན་དང་རྒན་ཟམ་སེ་ཟེར་དང་ང་ཚོ་ཡ་ཡར་ལུས་དེ་བལ་ཡུལ་ལ་འགྲོ། དེ་བལ་ཡུལ་ལ་ཡ་ཁོ་རང་གིས་དེའི་ཐག་སོ་ད་རྒྱ་ནག་ལ་ཡ་སྙན་ཞུ་རྒྱག་ཡ་རྒྱག་ར་ཚང་མ་དཀོན་མཆོག་རྒྱལ་མཚན་ཁོ་རང་གིས་ལག་པ་གིས་བྲིས་རེད། ལག་པ་གིས་བྲིས། ཨ་ནི་དེའི་ཐོག་ལ་ས་ཡིག་ཆ་ཚང་བརྒྱབ་ནས་དེ་ནས་རྒྱ་མི་ལ་ཕར་ཀྲུང་དབྱང་ལ་ཕར་སྤྲད། ད་དེའི་གཞུག་ལ་ཡ་དེ་ནས་རྒྱ་མི་གིས་ཁྱོད་རང་ཚོ་མཐོ་ཤོས་གཅིག་གྱུར་ལ་འབྲེལ་བ་འདུག་གསང་བ་ལས་ཁུངས་ད་ཞིབ་འཇུག་ཆ་ཚང་བྱས་ཚར་འདུག་དེ་བྱས་ཚར་དུས་ད་ཁྱོད་རང་ཚོ་གི་ཁ་ཐུག་ཨ་ནི་ཐུང་དྲག་པོ་ལ་འབྲེལ་བ་ཆགས་ཚར་འདུག་ཁྱོད་རང་ཚོ་ལྡི་ལི་ཤུགས་ལྡན་ཚོགས་པ་དེ་ཐུང་དྲག་པོ་ལ་འབྲེལ་བ་ཁ་ཐུག་བྱས་ན་འགྲིག་རེད། ད་གསང་བ་གི་རིགས་གནས་ཚུལ་འདི་དག་ལས་ཀ་བྱས་ཏེ་ད་ང་ཚོ་གསང་བ་ལས་ཁུངས་བརྒྱུད་ནས་འབྲེལ་བ་བྱས་རེད་ཟེར་ནས་དེ་ནས་97ལོ་ནས་ཡ་ད་རྒྱ་མི་ཡི་ལ་ཡ་འབྲེལ་བ་གཙང་མ་ཆགས་ཚར་རེད། དཀོན་མཆོག་རྒྱལ་མཚན་ཁོ་རང་ད་གངས་ཅན་བླ་མ་བརྒྱུད་ནས་ད་ཤུགས་ལྡན་བསྟེན་མཁན་ཡོངས་སུ་རྫོགས་པ་དེ་རྒྱ་ནག་ལ་བཙོངས་ཚར་རེད། དེའི་ཐག་སོ་མི་ཁྲི་གཉིས་ལྷག་ཙམ་ཡོད། ད་ང་ཚོ་ཕར་རྒྱ་ནག་ལ་འོང་ཡིན་ཟེར་ལབ་ནས་ཁོ་རང་ཚོ་སྙན་ཞུ་བརྒྱབ་ཡོད་རེད། རྒྱ་མི་ཡི་གཞུག་ལ་ཡ་ད་ཁྱོད་རང་ཚོ་ཕར་རྒྱ་ནག་ལ་མ་འོང་ན་ཕན་ཐོགས་ཆེ་འདུག་ཨ་ནི་ཁྱོད་རང་ཚོ་ཕར་ཕྱི་ལ་རྒྱལ་ཁབ་ཕྱི་ལོགས་བསྡད་ན་ཨ་ནི་ཀྲུང་དབྱང་ལ་ཕན་ཐོགས་ཆེ་འདུག་ཨ་ནི་ཁྱོད་རང་ཚོ་ལ་དཀའ་ངལ་འདི་རང་རང་ག་རེ་དགོས་ན་ཨ་ནི་ང་ཚོ་གིས་བཟོ་དགོས། ཨ་ནི་ད་བོད་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་གི་རྡོ་རྗེ་གདན་མཁན་ལ་ཡ་སྲིད་ཇུས་གང་ཡང་རེད། དེ་ཚོ་ཚང་མ་ཐོག་ལ་ཡང་ང་ཚོ་གིས་བསམ་བློ་གཏོང་དགོས་ཟེར་ལབ་ནས་ཀྲུང་དབྱང་ཐུང་དྲག་པོ་གིས་ལན་འདི་ཚོ་བརྒྱབ་ཡོད་རེད། དེ་དུས་ཐུང་དྲག་པོ་གི་ཅིག་ལས་བྱེད་རྣམ་པ་ཚོ་སུ་སུ་ཐུག་ཡིན་ན། དེ་ཐག་སོ་ཐུང་དྲག་པོ་གི་ལས་བྱེད་དེ་ཡོད་མ་རེད། ད་ངས་མཉམ་དུ་བཟོ་ནས་ད་ལན་མཉམ་དུ་བརྗོད་འགྲོ་ཤག་རེད་མ་གཏོགས་དང་པོ་ཐུག་ཡས་དེ་ལ་དཀོན་མཆོག་རྒྱལ་མཚན་གྱི་ཐུག་ཡས་དཔོན་པོ་དེ་ལ་ལྷ་ས་གསང་བ་ལས་ཁུངས་ཀྱི་ལི་ཧྲང་ཟེར་དེ་ཕེ་ནང་ཟེར་དེ་ཐུག་པ་རེད། ཨ་ནི་ད་དེ་མདོ་དོན་ད་རྒྱ་མིའི་ཀྲུང་དབྱང་ནང་ལོགས་ད་གསང་བ་ལས་ཁུངས་ཀྱི་ཁོ་ཚོ་གི་ཞིབ་འཇུག་དང་ཆ་ཚང་བྱས་ཚར་དུས་ད་གནས་ཚུལ་གསང་བ་གི་རིགས་དེ་གསང་བ་ལས་ཁུངས་འབྲེལ་བ་བྱས། ཨ་ནི་ད་ལྟ་ལྡི་ལི་ཤུགས་ལྡན་ཚོགས་པ་ཨ་མ་དེ་ད་ལས་ཀ་བྱེད་ཕྱོགས་སྐོར་མ་འོངས་པ་དེ་ཚོ་ད་ཅིག་མི་ཁྲི་གཉིས་ལྷག་ཙམ་ཡོད། དེ་ཕར་མ་འོངས་ལ་ཡ་གང་ག་དེ་རྒྱ་མིའི་དབུས་གཞུང་ཐུང་དྲག་པོ་ཁོ་རང་གིས་ལས་ཀ་སྤྲད་ཤག་རེད། ད་དཀོན་མཆོག་རྒྱལ་མཚན་ཁོ་རང་རྒྱ་ནག་ལ་ཡ་ཐེངས་མ་མང་པོ་འགྲོ་ཚར་རེད། དེ་ནས་པ་སི་ག་རྒྱ་མིའི་པ་སི་རེད། ནེ་པ་ལི་པ་སི་རེད། རྒྱ་གར་པ་སི་ཚང་མ་ཡོད་རེད། ད་དེའི་ནང་ལོགས་ལ་ད་རྡོ་རྗེ་གདན་མཁན་གྱི་ནང་ལོགས་ལ་ཡ་གངས་ཅན་བླ་མ་མཐོ་ཤོས་རེད། དེ་ནས་ཨང་གཉིས་པ་དེ་ཁོ་རང་ཆགས་ཡོད་རེད། ད་ཅི་རྒྱ་གར་བལ་ཡུལ་དང་ད་ག་ས་ག་ལ་ཡ་ཅི་ཆབ་སྲིད་འཁྲབ་ནས་དེ་ནས་དཔེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་ཡ་ཉེན་ཁ་ཡོད་ལ་དང་། ད་ཅི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཏོར་བཤིག་བཟོ་ཡ་གི་དེ་ལས་ཀ་ཆེ་ཤོས་དེ་ད་ཁོ་རང་གི་ལས་འགུལ་སྤེལ་རུ་ཁུར་རྒྱུ་ནས། ད་དཔེར་ན་ཁྱིའི་འོད་ལ་མ་ཨ་ཀྲུག་ད་ཁ་སང་སྔ་མ་ངས་མིང་བཏགས་ན་སྣང་བ་རྒྱ་མཚོ་ཟེར་ཡ་འདྲ་བོ་དང་ཨ་དར་ཚེ་རིང་ཟེར་ཡ་འདྲ་བོ་དང་ད་དེ་ཚོ་ཚང་མ་དེ་ཨ་ནི་ཁྱིའི་འོད་ཀྱི་མི་རེད། ད་ཡིན་ན་ཁོ་རང་ཚོ་གི་རྒྱ་མི་གུང་ཁྲན་ལ་ཡ་མགོ་བཏགས་དང་མ་སོང་ན་ད་ལག་ཆ་དང་མ་སོང་ན་97ལོ་ནས་ཡ་རྒྱ་མི་ལ་ཡ་འབྲེལ་བ་བྱས་ནས་གན་རྒྱ་བཞག་ནས་ད་ ད་ལྟ་བར་དུ་ལས་ཀ་བྱས་ནས་དེ་འདྲ་བཟོ་འགྲོ་བསྡད་ཡོད་རེད། ཡིན་ནའི་ཅིག་གི་དཀོན་མཆོག་རྒྱལ་མཚན་ལགས་ཀྱིས་ཅིག་གི་འགྲེལ་བཤད་བརྒྱབ་པ་གཅིག་གི་ནང་ལ་ཡ། ལྡི་ལི་ཤུགས་ལྡན་ཚོགས་པ་དང་རྒྱ་ནག་བར་འབྲེལ་བ་རྩ་བ་ནས་མེད། ལྡི་ལི་ཤུགས་ལྡན་ཚོགས་པས་རྒྱ་ནག་གི་རྩ་ནས་དངུལ་རྩ་བ་ནས་ལེན་མ་མྱོང་། དེ་འདྲས་འགྲེལ་བཤད་བརྒྱབ་འདུག་དེ་སྐུ་ཞབས་ཀྱིས་མཁྱེན་ཚོད་བྱས་པ་ཡིན་ན་དེ་བདེན་པ་རེད་པས་ག་འདྲ་རེད། དེ་བདེན་པ་རྩ་བ་ཉིད་ནས་མ་རེད། ད་དེ་ད་ཁོས་ལབ་རེད། ཁོས་རྫུན་མ་དཔེ་བཤད་ཀྱི་འདུག་ཁོ་ཚོ་སྒོ་ཁ་ལ་ཡ་གསལ་བསྒྲགས་ལས་མེད། རྒྱ་གར་གསང་བའི་ལས་ཁུངས་ཀྱི་གསལ་བསྒྲགས་ལས། ཨ་ཙི་ཆུ་ཚོད་10་ལ་དེ་འདྲ་ལ་རྒྱ་གར་གསང་བའི་ལས་ཁུངས་ཀྱི་གསང་བའི་ལས་ཁུངས་མི་གཅིག་གིས་དེ་འདྲ་ལབ་ས་ག་པར་འགྲོ་རེད། སྤྱིར་བཏང་ལས་ཀ་བྱེད་སྟངས་ཁོ་རང་དེ་འདྲ་མ་རེད། དེའི་རྐྱེན་ནས་ཁོ་རང་ཚོ་གི་དམག་སྒྲ་ཁ་བརྡ་ཟེར་དེ་ནང་ལ་ཨ་དར་ཚེ་རིང་དང་བདེ་ཆེན་བླ་མ་གཉིས་དེ་གི་མ་ལ་བུ་རྫི་ཡོད། ང་ཚོ་རྒྱུ་ཡོད་དཔལ་འབྱོར་ཡོད་ལབ་ནས་ཁོ་རང་ཚོ་སྐད་ཆ་བཤད་ཚར་རེད། ད་ཁོ་རང་ཚོ་གི་ཁ་ཁ་ཤས་ནང་ལོགས་ལ་ངས་གི་དེ་སྐད་ཆ་དེ་བཤད་ཚར་རེད། ཁོ་ཚོ་རྒྱ་མི་གི་སོ་པ་རེད། རྒྱ་མི་གུང་ཁྲན་དང་ལག་འབྲེལ་བྱས་ནས་རྒྱ་མི་གུང་ཁྲན་གི་ཆེད་ཚབ་བྱས་ནས་ང་ཚོ་བོད་མི་རིགས་ལ་གཏོར་བཤིག་བྱུང་ལབ་ནས་སྐད་ཆ་དེ་བཤད་ཚར་དུས་ཁོས་ཧོ་ལེ་མ་དང་ཕ་ལུ་ལ་ཡ་ཨ་ནི་ཁོ་ཚོ་ལ་རྒྱུ་མེད་ཅི་མེད་གསལ་བསྒྲགས་ལས་མེད་སྐད་ཆ་བཤད་པ་རེད། དེ་སྔ་ལ་ཁོ་ཚོ་ཡོད་མ་དང་བུ་འཇིག་ལ་བཤད་དེ་ཡོད་རེད། དེ་གི་ད་དཀོན་མཆོག་རྒྱལ་མཚན་ཁོ་རང་རྒྱ་མི་ལ་ཡ་འབྲེལ་བ་ཡོད་པ། ཨ་ནི་རྒྱ་མི་གུང་ཁྲན་གྱི་རྒྱུག་ཁྱི་ཡིན་པ། ད་རྒྱ་མི་མཐོ་ཤོས་བཅུ་གཅིག་གི་ཁོ་བེད་སྤྱོད་བཏང་ནས་ཁོ་ད་ལྟ་བོད་མི་རིགས་དང་རྒྱལ་ཁབ་བཙོང་མཁན་ཡིན་པ། ད་རྒྱ་མི་གུང་ཁྲན་ལ་ལས་ཀ་བྱེད་བསྡད་མཁན་ཡིན་པ། ད་ངས་དཔང་རྟགས་ཁུངས་སྐྱེལ་ག་པར་གཏུག་དགོས་ན་ངས་གཏུག་ཐུབ། ག་བཤད་དགོས་ན་ངས་བཤད་ཐུབ། སྤོབས་པ་ཆེན་པོ་དགོས་ན་མི་ཁོ་གི་རྒྱུག་ཆེ་ཤོས་རྒྱ་མི་གུང་ད་མཚན་ཉིད་རྒན་བཀྲོངས་མཁན་རེད། ད་ཚང་མ་ཅིག་མཚན་ཉིད་རྒན་བཀྲོངས་ཡ་གི་གོ་སྒྲིག་བྱེད་མཁན་མི་མི་ལ་སྒྲིག་མཁན་ཆ་ཚང་ཁོ་རེད་དེ་ཡོད། ད་དེ་གཞུག་ལ་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་འོང་ཡ་གི་ལས་ཀ་བྱེད་མཁན་ཨ་ནི་ཀྲུང་དབྱང་གི་མཐོ་ཤོས་སྤྱི་ཁྱབ་ཀྱི་ཨ་ནི་ཀྲུའུ་པུའུ་ཀྲང་ཟེར་དང་སི་ཐའོ་དང་ཁོ་ཚང་ཚ་ལས་འགན་གང་ག་ལེན་མཁན་ཆ་ཚང་ཁོ་རེད། ཨ་ནི་སྐུ་ཞབས་དེ་འདྲ་ཞིག་གསུངས་འདུག་བ། ཅིག་བོད་ནང་ལ་ཡ་རེད། ད་ག་ནས་རྒྱ་ནག་ལ་ཡ་ཐེངས་མང་པོ་ད་དོལ་རྒྱལ་ཚོགས་པའི་ལས་ཀ་བྱས་ནས་ཕེབས་པ་ཡིན། དེ་འདྲ་ཞིག་གསུངས་ཤག་དེ་དུས་སྐུ་ཞབས་སྐུ་རྐྱང་ཕེབས་ཡོད་ན་ཡང་རོགས་པ་གཞན་དག་སུ་མཉམ་དུ་ཕེབས་ཡོད་ན་ཕ་གིའི་ཐུག་ས་སུ་ཐུག་ཡོད་ན་ཅིག་ཕ་གིར་འགྲོ་དགོས་ཡས་ཀྱི་ལས་དོན་གཙོ་བོ་ཅིག་ག་རེ་དོན་དག་ལ་ཕེབས་ཡོད་རེད། ད་དེ་རྒྱ་མི་དེ་གྲོགས་དེ་ཀླན་ཀ་ཆེན་པོ་དཔེ་རེད། ད་ང་ད་ལྟ་ཁོ་ཚང་གི་2000་ནས་2005་བར་དུ་ལ་ཡ་བལ་ཡུལ་ལ་ཡ་བཀྲ་ཤིས་བདེ་སྐྱིད་རྒྱལ་མཚན་གླིང་ཟེར་ནས་གསང་བ་གི་ཚོགས་པ་ཅིག་ཡོད་རེད། ཤུགས་ལྡན་ཚོགས་པ་ལ་ཡ། དེའི་ནང་ལོགས་ལ་ཡ་དེ་འདྲ་རྒྱ་ནག་ནང་ལོགས་ལ་ཤུགས་ལྡན་ཚོགས་པ་གི་མི་གནད་ཡོད་མི་སྣ་ཚང་མ་དེ་རྒྱ་ནག་ལ་འགྲོ་རེད། ང་འགྲོ་དགོས་པ་རེད། དེ་བྱེད་དུས་ཨ་ནི་ཁོ་ཚང་གི་ཕ་བོང་ཁ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་རེད། ང་དེ་མཉམ་དུ་འགྲོ་བ་རེད། ད་ག་ནང་བཞིན་གྱི་ཤར་མཚོ་བློ་བཟང་ཡེ་ཤེས་ཟེར་ནས་ད་སྤོ་འབོར་ཁང་ཚན་ནང་ལོགས་ལ་ཡ་གོ་གནས་མཐོ་ཤོས་དེ་རེད། ཁོ་ཕེབས་པ་རེད། ཁོའི་མཉམ་དུ་ད་ཁོ་བོད་ལ་ཕལ་ཆེར་ཕལ་ཆེར་ཕེབས་པ་རེད། ཁོ་མཉམ་དུ་ང་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཕལ་ཆེར་ལ་མཁན་པོ་རེད། ད་ཐེ་ཝན་ནང་ལོགས་ལ་ཤུགས་ལྡན་བོད་དེ་གའི་ཁོ་རང་དཔའ་ལུང་སྐུ་རྟེན་སྐུ་ཞབས་ཆོས་རྒྱལ་ཟེར་དུ་ང་གཉིས་ཐེངས་མ་གཉིས་ཕྱིན་པ་རེད། ད་དེ་འདྲ་ཅིག་ང་ཁོ་ཚང་གི་མཉམ་དུ་ལ་རྒྱ་མིའི་དཔོན་པོ་ཐུག་ས་ལ་ད་70%་ང་སླེབས་བསྡད་ཡོད་རེད། དེ་བྱས་དུས་རྒྱ་མིའི་དཔོན་པོ་གི་མར་སྐད་ཆ་ག་རེ་བཤད་སོང་། ཁོ་ཚོ་ཡར་ག་རེ་ཞུས་སོང་། ལས་ཀ་ག་འདྲ་སྤྲད་ཀྱི་འདུག་ད་ཆ་ཚང་དེ་ད་ངས་ཧ་གོ་བསྡད་ཡོད་རེད། ད་ཀྲུའུ་ཡུས་ཅུན་ཟེར་དེ་ད་སྤྱིར་བཏང་གི་ད་ང་རང་ཚོ་གི་ག་རེ་ལབ་དགོས་རེད། ཧ་གོ་དགོས་ཡ་གལ་ཆེ་ཤོས་དེ་ཀྲུའུ་ཡུས་ཅུན་ཟེར་དེ་ད་རྒྱ་མི་གུང་ཁྲན་གྱི་ད་59་གོང་ནས་ང་ཚོ་གི་བོད་དངོས་གནས་དྲང་གནས་ཀྱི་མི་འབུམ་གཉིས་ལྷག་ཙམ་བསད་ཚར་རེད། བོད་མི་རིགས་དང་རྒྱལ་ཁབ་རྩ་བརླག་འགྲོ་ཡ་གི་ལས་ཀ་ག་ཚོད་རྒྱ་མི་གུང་ཁྲན་གྱིས་བྱས་པ་རེད། དེའི་གཞུག་ལ་ཡ་ང་རང་ཚོ་ལ་ཡ་བོད་པ་གི་ཅིག་གཡོག་པོ་གི་སྦྱིན་བདག་བཟོ་ཡ། དགེ་ཕྲུག་གི་དགེ་རྒན་བཟོ་ཡ་ཚང་མ་དེ་རྒྱ་མི་གི་ཆ་ཅིག་བོད་པ་ནང་ལོགས་ལ་དཀྲུག་ཤིང་དེ་འདྲ་བརྒྱབ་ནས་ད་ད་ལྟ་དེ་ནང་བཞིན་གྱི་ཨ་ནི་དཔེ་དེ་ད་ང་རང་ཚོ་བོད་ནང་ལོགས་ལ་ཡ་རང་དབང་ཡོད་མ་རེད། ད་བོད་དཔེ་དེ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ད་གོ་སྐབས་ཡག་ཤོས་དེ་ད་དཔེ་དེ་བོད་ཁ་བྲལ་གཏོང་ཡ་གི་ལས་ཀ་བྱེད་ཡ་ཡག་ཆ་ཡག་ཤོས་དེ་དེ་ནི་དོལ་རྒྱལ་ཁ་ལ་ཁུར་ནས་མི་ངན་དེ་ཚོ་བེད་སྤྱོད་ཡག་ཤོས་ཅིག་རེད་བསམ་ནས་དེ་ནི་ཕར་འགྲོ་དགོས་ལ་འགྲོ་སོང་ཚད་ལས་བརྒལ་བ་བཏང་། དེ་ནི་ཕར་ཕྱོགས་མགྲོན་ཁང་སྐར་མ་ལྔ་པ་བསྡད་བཅུག་དེ་ནི་བསླབ་བྱ་བརྒྱབ། དེ་ནི་ལས་ཀ་བྱེད་སྟངས་ད་དཔེར་ན། སྐྱབས་མགོན་རིན་པོ་ཆེ་ལ་ཡ་ངོ་རྒོལ་བྱས་ཏེ་2005་ལོ་ལ་ཡ་འཆར་གཞི་ཆ་ཚང་བཏིང་ཚར་རེད། 2008་ལོ་ལ་ངོ་རྒོལ་བྱས་དང་ད་ཁྲིམས་ཁང་ལ་གཏུག་ཡ་གང་ག་དེ་དཔེ་དེ་ཆ་ཚང་སྔོན་ལ་གྲ་སྒྲིག་ཆ་ཚང་བཟོ་ཚར་རེད། གྲ་སྒྲིག་བྱས་དེ་གི་དེ། ད་གྲ་སྒྲིག་བྱས་ལ་ནི་ད་ཁོ་ཚོ་གི་ཀྲུང་དབྱང་དེ་དང་སྐད་ཆ་བྱས་ཚར་རེད་ད། རྒྱ་ནག་གི་ད་ཅིག་འགོ་ཁྲིད་མཉམ་དུ་སྐད་ཆ་བཤད་ཨ་ནི་དེ་ལས་ཀ་བྱས་དེ་གི་དེ་དུས་ནས་ཚུར་ཡོང་ཡས་དེ་ད་ད་ད་ཅིག་གི་གོང་དུ་ཁྱེད་རང་གིས་གསུང་ཡས་གི་མི་དེ་ཚོས་གི་ད་ཅིག་གི་ལས་ཀ་བྱས་པ་རེད་གསུང་གི་ཡོད་རེད་བ། ད་བྱས་པ་ད་མོ་ལེགས་པ་ནང་ལོགས་ལ་ཀླན་ཀ་ཆེ་ཤོས་དེ་ད་དཔེར་ན་ཨ་རི་འདྲ་པོ་དེ་ནང་ལོགས་ལ་ཡ་ཨ་དར་ཚེ་རིང་ཟེར་དང་བདེ་ཆེན་བླ་མ་ཟེར་དང་ཨ་ནི་ནག་པོ་རྒྱ་མཚོ་ཟེར་དང་ད་ཁོ་ཚོ་རྒྱ་མི་གི་ཚབ་བྱས་ནས་ལས་ཀ་བྱས་བསྡད་ཡོད་རེད་མ་གཏོགས་ཤུགས་ལྡན་གྱི་ ཅིག་ད་འཇམ་མགོན་བླ་མའི་ཙོང་ཁ་པ་གི་བསྟན་པ་གི་སྐོར་ལ་ཤ་ཞེན་ཁོ་རང་ནང་པ་གི་ཆོས་ལུགས་ཀྱི་ཤ་ཞེན་ཁོ་རང་ཡོད་མ། ད་ཁོ་རང་ཚོ་གི་དཔེ་ཆ་ཅིག་ད་ང་རང་ཚོ་མི་རིགས་ལ་ཡ་གཏོར་བཤིག་བཟོ་ཡ་གི་དེའི་ལས་འགན་དེ་རྒྱ་མི་གུང་ཁྲན་རྩ་ནས་ལེན་ཚར་ར། དེ་ལེན་ནས་དེའི་ལས་འགུལ་སྤེལ་བསྡད་དེ་ཡོད་རེད་མ་གཏོགས། ཤུགས་ལྡན་སྐོར་ལ་ཁོ་ཚོ་གི་ཁ་ཙམ་ཟིག་རེད་མ་གཏོགས། དོན་དག་དངོས་གནས་དེ་ད་རྒྱ་མི་གི་གཡོ་སྒྱུ་བ་ལ་ཚུད་ནས་བོད་མི་རིགས་གཏོར་བཤིག་བཟོ་ཡ། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྗོད་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ཡ་ལས་ཀ་བྱེད་མཁན་དེ་ཚོ་ཆ་ཚང་བྱས་ཚར། ད་སྤྱི་ཡོངས་སྐོར་ལ་ལྟ་མཁན་དེ་གངས་ཅན་བླ་མ་ར། ཨ་ནི་གངས་ཅན་བླ་མའི་འོག་ལ་ཡ་ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་ཆགས་པ་རེད། ད་དེའི་ནང་ལོགས་ལ་ད་ལྟ་དབྱིན་ལན་ལ་ཡ་དགེ་བཤེས་རྫུན་མ་དེ་སྐལ་བཟང་རྒྱལ་མཚན་ཟེར་ཡ་དེ། ད་དེ་ཚོ་ཚང་མ་གི་ད་ཁོ་ཚོ་གི་རྒྱ་གར་ལ་ཡ་དེ་ནི་ང་བླ་མ་ཟེར་ནས་སྐུ་མདུན་ནས་རྫུན་མ་བརྗོད་ཡོད་རེད། ད་ང་བླ་མ་ང་བླ་མ་ལ་དེ་བྱས་ཐེ་ཝན་ལ་ཁྲི་ཀྲུའུ་ཟེར་ཡ་དེ། ཨ་ནི་སྤང་ལུང་སྐུ་རྟེན་ཆོས་རྒྱལ་ཟེར་ཡ་དེ། ད་ཁོ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་མ་དགའ་ཡ། གི་ཁོ་རང་ཚོ་གི་ཡི་མ་དགའ་ཡ་བྱས། དེའི་གི་ནི་ད་རྒྱ་མི་གི་ལ་ཡ་རྦད་དེ་གོ་སྐབས་ཡག་ཤོས་ཀྱི་བརྩིས་ནས་ཁོ་རང་ཚོ་གི་ཤུགས་ལྡན་ཁ་ལ་ག་དེ་ནས་ལག་འབྲེལ་བྱས་ནས་ད་བེད་སྤྱོད་གཏོང་རེས་བྱས་ནས། དེ་ནས་ད་རྒྱ་མི་གི་གུང་ཁྲན་གི་ད་ཁོ་ཚོ་བེད་སྤྱོད་ཡག་པོ་ཅིག་འདུག་ས། ཁོ་ཚོ་གི་དེ་ཚོ་ལ་ཡང་དཔེ་ཆ་མང་པོ་སྤྲད་མ་དགོས་བྱས། དཔེ་ཆ་མང་ཤོས་དེ་ད་གངས་ཅན་བླ་མ་དང་དཀོན་མཆོག་རྒྱལ་མཚན་ཁོ་རང་ཚོ་ཟ། དེའི་ཁོ་ལ་སྣ་བུ་རྒྱ་མཚོ་དང་ཁོ་ཚོ་གི་ཨ་ད་ཚེ་རིང་དེ་ད་ཁོ་ཚོ་ཟ་དེ་ཡོད་རེད། དེ་འདྲ་བྱས་ནས་དེ་ནས་ད་ད་ལྟ་དེ་བ་སྐད་བརྗོད་ཀྱི་ཁ་ཤས་ཀྱི་དེ་ཞེ་སྒོ་དང་སེམས་ཤུགས་འགྲོ་དེ་ཡོད་རེད་མ་གཏོགས། དྲང་མོ་བཤད་ན་མི་ཁྲི་གཉིས་ལྷག་ཙམ་1997་ལོ་ལ་ཡ་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་བརྒྱུད་ནས་ཚང་མ་བཙོངས་ནས་རིན་པ་ལེན་ཚར་རེད། བྱས་ཙང་ནས་ད་དཔེར་ན་ཁོ་རང་ཚོས་ཀྱི་ད་གཏམ་བཤད་བྱས་པ་དང་དུ་བ་གནས་ཚུལ་ཁྱབ་སྤེལ་བྱས་པ་དེ་ཚོ་ནང་ལ་ཡ་ག་དུས་ཡིན་ནའི་རྒྱ་ནག་གཞུང་ནས་དངུལ་ལེན་གྱི་མེད། རྒྱ་མི་གཞུང་ཚབ་ནས་དངུལ་ལེན་གྱི་མེད་ཟེར་བྱས་དེ་འདྲའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་མར་འགྲེལ་བསྡད་ཀྱི་འདུག་ད་སྐུ་ཞབས་ཁོ་ཚོ་མཉམ་དུ་ཕེབས་ནས་དངུལ་ལེན་མཁན་གྲས་ལ་ཡོད་གསུངས་འདུག་ཙང་ནས་སྐུ་ཞབས་ཁྱེད་རང་ལ་དེ་དུས་གཅིག་བྱས་ན་ཁོ་ཚོ་དངུལ་དེ་འདྲ་སྤྲད་ཡོད་ཀྱི་རེད་བ། དེ་འདྲའི་གནས་ཚུལ་བྱུང་བ་རེད་བྱུང་བ་མ་རེད། ད་ནི་གནས་ཚུལ་བྱུང་ཡོད་རེད། ད་ཁོ་ཚོ་གི་འགྲོ་སོང་ཆ་ཚང་ཁོ་ཚོ་གིས་བཏང་ཡོད་རེད། ཨ་ནི་རོགས་རམ་བྱས་ཡོད་རེད། ད་ང་ལ་རོགས་པོ་ཁོ་རང་ཚོས་ག་ལ་གང་འཚམ་བཟོ་ཡོད་རེད། མཉམ་དུ་ལེན་པ་རེད་དེ། དངུལ་ལེན། ད་ཡིན་ན་སྒེར་པ་ལ་སོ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 ་སྤྲད་ཀྱི་ཡོད་རེད། ད་སྒེར་སོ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 ་སྤྲད་ཀྱི་ཡོད་རེད། ད་ངའི་སྐལ་ལ་དེ་སྒེར་སོ་སོ་ལ་སྤྲད་ཡ་གི་སྐལ་ལ་དེ་རག་ཡོད་རེད། ཨ་ནི་ཅི་ཕར་ཚུར་འགྲོ་སོང་གི་ཡོད་ར། དེ་ཁོ་རང་ཚོ་ཀྲུང་དབྱང་གིས་བཏང་ཡོད་རེད། ད་ང་ཚོ་ཚོགས་པ་ལ་སྤྲད་ཀྱི་ཡོད་ར། དཔེར་ན་ད་དེའི་སྐབས་ལ་ཡ་96་ནས་ད་དེ་97་ནས་དེ་ནས་ཡ་ལྡི་ལི་ཤུགས་ལྡན་ཚོགས་པ་ལ་དཔེ་ཆ་དེ་ཁ་ཐུག་ཁོ་རང་འགྲོ་སོང་གང་ག་དེ་ཀྲུང་དབྱང་གིས་ཁ་ཐུག་བཏང་ཡོད་ར། ད་དགོན་པ་ཁག་ཡིན་ན་དགོན་པ་ཁག་ལ་ཡ་ཕལ་ཆེར་ལས་ནས་ཡིན་ན་མཁན་པོ་ཁོ་རང་ལ་ཁ་ཐུག་སྤྲད་འགྲོ་ར། ད་དཔོན་པོ་རང་འདྲ་བ་ཡིན་ན་སྐུ་ཞབས་ཆོས་རྒྱལ་ཟེར་དེ་གིས་ཁོ་རང་ཁ་ཐུག་ལེན་འགྲོ་ར། ད་ཚོགས་པ་ཁག་གིས་ཁོ་རང་ཚོ་ཚོགས་པ་ཁོངས་གཏོགས་ཁོངས་གཏོགས་ལ་ལེན་མཁན་ཡོད་རེད། ད་དེ་ཧོང་ཀོང་བརྒྱུད་ནས་བཏང་ཡོད་རེད། གངས་ཅན་བླ་མ་བརྒྱུད་ནས་བཏང་ཡོད་རེད། གཞུང་ཚབ་བརྒྱུད་ནས་བཏང་ཡོད་རེད། ད་དེ་ངའི་ལག་པ་ལ་རག་ཡ་གང་ཡོད་མ། ད་ངའི་རག་ཡ་དེ་ཁོ་ཚོ་མཉམ་དུ་འགྲོ་དུས་ད་ང་ཚོ་མི་གདན་རྒྱས་ག་ཚོད་ཡོད་ན་དེ་ལ་ནོར་འཁྲུལ་ཁྲི་ག་ཁྲི་ད་ཁ་ལག་གི་འགྲོ་སོང་ད་དེ་ནས་ཁོ་རང་ཚོ་གི་ད་ཅི་རྔན་པ་འདྲ་པོ་ད་དེ་འདྲ་ང་ཚོ་ཚང་མ་ལ་སྤྲད་པ་རེད། ད་སྒེར་དུ་གཅིག་གང་ལོགས་ཀ་བྱས་ནས་ཁོ་ཚོ་གི་དཔེ་ཆ་དང་ལོགས་ཀ་སྤྲད་པ་རེད། བྱས་ཙང་ནས་ད་དཔེར་ན་ཅིག་གི་ཤུགས་ལྡན་ཚོགས་པའི་གི་ངོ་བོའི་ཐོག་ནས་ད་ཅིག་བླ་མ་ཚེ་རིང་རིན་པོ་ཆེ་ཡིན་ན་བོད་ལ་ཡང་ཕེབས་ཡོད་རེད། རྒྱ་ནག་ལ་ཐེངས་མང་པོ་ཕེབས་འདུག་བ། དེ་དུས་ད་ལྟ་གོང་དུ་གསུང་ཡས་ཀྱི་མི་དེ་ཚོ་མཉམ་དུ་རྟག་པར་ཕེབས་ཀྱི་ཡོད་ན་ཡང་ཕེབས་དུས་ཙང་ནས་མ་འདྲ་མ་འདྲ་ཕེབས་ཀྱི་ཡོད་ན། ཨ་ནི་ཕ་གིར་ཕེབས་པའི་སྐབས་ལ་ཡ་ཅིག་ཤུགས་ལྡན་ཚོགས་པའི་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ག་རེ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཚུར་མངགས་བྱ་གཙོ་བོ་རུ་ཅིག་དང་ལས་ཀ་བྱེད་མཁན་ག་རེ་ཅིག་མངགས་ཀྱི་ཡོད་རེད། རེད། ད་དེ་མ་འདྲ་ཡང་མང་པོ་འགྲོ་རེད། པ་སེ་ཐོག་ལ་མ་འདྲ་བའི་མཚམས་མཚམས་དུག་ལོག་དཀྱུས་མ་གང་འགྲོ་རེད། མཚམས་མཚམས་གྲྭ་ཆས་སྤྲས་ནས་འགྲོ་རེད། མཚམས་མཚམས་མངོན་གསལ་དོད་པོ་འགྲོ་རེད། མཚམས་མཚམས་གསང་བ་ཐོག་ལ་འགྲོ་རེད། ད་དེ་ཁོ་རང་ཚོ་གི་ཕ་ལུགས་རྒྱ་མི་གི་གང་འདྲ་གོ་སྒྲིག་བྱས་པ་དེ་གང་འདྲ་ཤོག་ལ་ན་འགྲོ་ཡ་རེད། དཔེར་ན་སྐུ་ཞབས་ཆོས་རྒྱལ་དང་ང་གཉིས་འགྲོ་དུས་ཐེ་ཝན་དཔའ་ནོར་སྐུ་རྟེན་དུ་བལ་ཡུལ་སླེབས། བལ་ཡུལ་ནང་པ་སེ་གང་ག་བརྗེ་པོ་བརྗེ་བ་ང་ཚོ་ཚང་མ་ནེ་པ་ལི་པ་སེ་ཐོག་ལ་འགྲོ། ཟམ་ཁ་བརྒྱུད་ནས་དེ་ནས་བཟུང་རྒྱ་ནག་འགྲོ་དགོས། དེའི་ཐག་སུ་གང་ག་དུག་ལོག་ཚང་མ་དེ་མི་སྐྱ་གི་དུག་ལོག་གང་འགྲོ་བ་རེད། ད་ལྟ་རྒྱ་ནག་གི་གང་འདྲ་ཤོག་ལ་གསང་བ་གང་འདྲ་སུ་འགྲོ་དགོས་ན་དེ་ལ་བཟོ་འགྲོ་དགོས་བ་ར། ད་ཁོ་ཚོས་གལ་ཆེ་ཤོས་དེ་ད་ལས་ཀ་གལ་ཆེ་ཤོས་དེ་ད་ང་རང་ཚོའི་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་འདི་ད་རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཡིན་པ་ཅིག་དང་བོད་ནང་ལོགས་བོད་མི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དང་ཡིད་ཆེས་དང་རེ་བ་ཡོད་པ། ཨ་ནི་ད་འཛམ་བུ་གླིང་སྒང་ན་ཡང་རྒྱལ་བ་རིན་པོ་ཆེ་རྩིས་ཐང་དེ་ཆེན་པོ་བྱས་པ་དེ་གི་ནང་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་ཡོད་པ། ད་དེ་ཚོ་ཚང་མ་དེ་རྒྱ་མིས་ཧ་གོ་འོང་དུས་ད་དེ་གཏོར་བཤིག་བཟོ་ཡ་ལ་ཡ། ད་ག་འདྲ་ཁ་གི་དམག་བརྒྱབ་ན་ཨ་དགའ་འདུག་དོན་དག་གི་དམག་བརྒྱབ་ན་ཨ་དགའ་འདུག་ད་ག་འདྲ་སེ་དགའ་འདུག་ད་ནི་དེ་ནི་རྡོ་རྗེ་ཁ་ལ་ཁུར་ནས་ད་ལྟ་ངས་མིང་བཏགས་ནས་མི་ངན་དེ་ཚང་ ད་བེད་སྤྱོད་བཏང་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཁྲིམས་ཁང་ལ་གཏུག་ཐུབ་ཡ་འདྲ་བོ་དང་། ད་སྐྱབས་མགོན་རིན་པོ་ཆེ་གལ་སྲིད་ཁྲིམས་ཁང་ལ་གཏུག་ཐུབ་པ་ཡིན་ན་ད་ཁོ་ཚོ་གི་རྒྱ་མི་གུང་ཁྲན་གྱི་བསམ་འདུན་དེ་འགྲུབ་འགྲོ་བ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལབ་ཅིག་བྱེད་ཐུབ་རོགས་བྱས་ན་ད་ཁྱོད་རང་ཚོ་ལ་ཉི་མ་ཤར་བ་ལ་ཀྲུའུ་པུའུ་ཀྲང་ཁོ་རང་གིས་དོལ་རྒྱལ་བསྟེན་མཁན་དེ་ཚོ་ལབ་ཚར་རེད། རྒྱལ་བ་རིན་པོ་ཆེ་ཉེས་པ་ཅིག་བྱེད་ཐུབ་ན་ཁྱོད་རང་ཚོ་ལ་དཔེ་དེ་ད་ནི་ཉི་མ་ཤར་ཚར་རེད་ལབ་ནས་ལབ་ཡོད་རེད། ད་དེ་འདྲ་གི་ལས་ཀ་ཁས་ལེན་བྱས་ནས་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་དང་གངས་ཅན་བླ་མ་དེ་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་ཉེན་ཁ་ཡོད་ལབ། བོད་མི་རིགས་དང་རྒྱལ་ཁབ་ལ་ཡང་དངོས་གནས་དྲང་གནས་ཀྱི་གཏོར་བཤིག་བཟོ་ཡ་ད་དེ་འདྲ་གི་ལྷག་པར་དུ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་ད་ཁོ་རང་ཚོ་གི་བོད་མི་སྒྲིག་འཛུགས་ནས་བཟུང་ནས་ད་ང་རང་ཚོ་བོད་ཀྱི་རྩ་དོན་དང་མི་རིགས་ལ་ལས་ཀ་བྱེད་མཁན་སུ་ཡོད་པ་ཡིན་ན་དེ་ལ་ཡང་མིང་འདྲ་མི་འདྲ་བཏགས་ནས་ད་ལྟ་བར་དུ་ལ་རྒྱ་མི་གི་གུང་ཁྲན་གྱི་ཚབ་བྱས་ནས་དེ་ནི་འཛམ་བུ་གླིང་ནང་ལོགས་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཚང་མ་རྒྱ་མིའི་གཞུང་གིས་སྤྲད་པ་རེད། ཨ་ནི་དེ་ནས་སྐུ་ཞབས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་སྔོན་མ་ཡིན་ན་དོལ་རྒྱལ་ཚོགས་པའི་ལས་ཁུངས་ཨ་མ་འདི་ལྡི་ལི་ལ་ཡ་ཡོད་རེད། དེ་ནས་ད་ལྟ་གོང་དུ་འགྲེལ་བཤད་བསྐྱོན་པའི་ནང་ལ་ཡ་གསུངས་པ་ནས་བྱས་ནས་རྣམ་པ་ཚོ་ཡ་བལ་ཡུལ་ལ་སྤོས་ནས་ལས་ཀ་མང་ཆེ་བལ་ཡུལ་ནང་ཡིན་གསུང་གི་འདུག་ཨ། བལ་ཡུལ་ལ་ཡ་སྤོས་དགོས་ཡས་དེ་རྒྱ་གར་ནང་ལ་ཡ་དེ་དཀའ་ངལ་འཕྲད་ནས་སྤོས་པ་རེད་པས། ཡང་ཡ་གའི་ཅིག་ཕྱག་ལས་གནང་ས་དང་དེ་གའི་དེ་སྟབས་བདེ་ཡོད་པ་དང་དེ་འདྲའི་རྒྱུ་མཚན་དེ་ནས་སྤོས་པ་རེད། བལ་ཡུལ་སྤོས་ཡས་དེ་ལོ་དུས་ག་ཚོད་སྤོས་པ་རེད། སྤོས་དགོས་ཡས་གནས་སྟངས་ག་རེ་ཆགས་པ་རེད། དེ་བལ་ཡུལ་ལ་སྤོས་ཡོད་མ་རེད། ཚོགས་པ་ལོགས་ཀ་གསང་བ་གི་ཚོགས་པ་ཅིག་ཡོད་ར། དེ་བལ་ཡུལ་ལ་བཙུགས་པ། བལ་ཡུལ་ལ་ཤུགས་ལྡན་ཚོགས་པ་གཅིག་ཡོད་རེད། ལྡི་ལི་ཤུགས་ལྡན་ཚོགས་པ་དེ་རང་འཇགས་བསྡད་ཡོད་རེད། དེ་གི་ནང་ད་ཁོ་ཚོ་སྔ་མ་ཡིན་ན་ཤ་ཕྲེང་མགྲོན་ཁང་ཟེར་ནས་ཤ་ཕྲེང་སྐྱིད་སྡུག་གི་ཤ་ཕྲེང་པ་གི་མགྲོན་ཁང་ཅིག་འདུག་དེ་ཤུགས་ལྡན་ཚོགས་པ་ལ་གཡར་ཡོད་རེད། དེ་གཞུག་ལ་ཡ་ཤུགས་ལྡན་ཚོགས་པ་གི་རྒྱ་ནག་ལ་རང་རང་རག་དུས་ཁང་པ་ཅིག་ཉོས་ཡོད་རེད། ཁོ་ཚོ་ལྡི་ལི་ལ་ཡ། བྱས་ཙང་ལྡི་ལི་ལ་ཡ་ཤུགས་ལྡན་ཚོགས་པ་དེ་ཡོད་པ་རེད། ད་ག་རེ་བྱས་ནས་གསང་བའི་ཐོག་ལ་ལས་ཀ་བྱེད་བདེ་པོ་དེ་བལ་ཡུལ་ཆགས་རེད། བལ་ཡུལ་གཞུང་དེ་རྒྱ་ནག་གཞུང་གིས་ཟིན་ཡོད་དུས་དོལ་རྒྱལ་ཚོགས་པ་ལ་དཀའ་ངལ་ཅིག་བལ་ཡུལ་གཞུང་ལ་འཕྲད་པ་ཡིན་ན་རང་བཞིན་གྱིས་དཔེར་ན་ནེ་པ་ལི་ནང་ལོགས་ལ་དཀའ་ངལ་དེ་སེལ་ཐུབ་པ་རེད། ག་ཟེར་ན་རྒྱ་མི་གི་གནོན་ཤུགས་འོག་ལ་བསྡད་ཡོད་རེད། ད་ང་ཚོ་འདྲ་པོ་ཅིག་ཡིན་ན་ད་ངས་སློབ་སྦྱོང་ཡོད་མ་རེད་ཟེར། ད་ནེ་པ་ལི་རྒྱལ་པོ་རེད། ནེ་པ་ལི་སྲིད་འཛིན་རེད། ཚང་མ་ག་ཚོད་ཐུབ་ཐུབ་རེད། ག་རེ་བྱས་རེད། ད་དེ་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་ད་ང་ཚོ་ག་རེ་ཤེས་ན་དེ་རྒྱ་མི་གཞུང་ཚབ་ཀྱིས་ལབ་དུས་རྒྱ་མི་གཞུང་ཚབ་ཀྱིས་དེ་ནེ་པ་ལི་གི་ནང་ལོགས་ལ་ཡ། རང་རང་དང་ནེ་པ་ལི་ནང་ལོགས་ལ་དཀའ་ངལ། དཔེར་ན་ནེ་པ་ལི་ནང་ལོགས་ལ་པ་སེ་སོང་རེ་ཡི་རེ་ཁོ་ནེ་པ་ལི་གཞུང་ཧ་གོ་ནས་འཇུག་མ་རེད། ག་རེ་བྱས་རེད། ད་དེ་རྒྱ་མིའི་གཞུང་གིས་གནོན་ཤུགས་ཅིག་སྤྲད་པ་ར། དེ་ཚོ་དཔེར་ན་ད་བལ་ཡུལ་གཞུང་གིས་ད་དཔེར་ན་ཅིག་བླ་མ་ཚེ་རིང་རིན་པོ་ཆེ་ན་བལ་ཡུལ་གྱི་སྲིད་བློན་དང་བལ་ཡུལ་ད་ཅིག་དཔོན་པོ་མཐོ་རིམ་མཐོ་ཚད་དེ་གས་དེ་མཇལ་འཕྲད་གནང་ནས་ད་ཕྱག་ལས་གནང་ཡོད་རེད་པ། ད་ནང་བཞིན་ཁོང་ཚོ་གཞན་དག་ཚོ་གིས་ཕལ་ཆེར་ད་ཁོང་ཚོ་ཐུག་ནས་ཕྱག་ལས་གནང་ཡོད་ཀྱི་རེད། ཁོ་བལ་ཡུལ་གཞུང་གི་མི་སྣ་དེ་ཚོའི་རྣམ་པ་ཚོ་ལ་ཡ་ཡིད་ཆེས་བྱས་དང་དེ་འདྲའི་གི་ཐུག་འཕྲད་གནང་ཡས་དང་དེ་འདྲའི་གི་ཆ་རྐྱེན་འདྲ་པོ་དེ་སྤྱིར་བཏང་བྱས་ན་ལས་སླ་པོ་ཅིག་ཡོད་མ་རེད་པ། དེ་འདྲའི་སྟབས་བདེ་པོ་འདྲ་པོ་དེ་ཡོང་ཡས་ག་འདྲས་སེ་ཡོང་བསྡད་ཀྱི་ཡོད་རེད། ད་གཅིག་རྒྱ་མི་གི་གནོན་ཤུགས་ལ་འོང་བ་རེད། གཉིས་ལ་ད་རྒྱ་མི་གི་ཤུགས་ལྡན་ཚོགས་པ་ལ་པེ་ཤ་སྤྲད་དེ་ཚང་ལ་ཡང་རྔན་པ་སྤྲད་དགོས་པ་རེད། དཔོན་རིགས་ཁག་ལ་རྔན་པ་སྤྲད་སྐད་བཏང་། ད་དེ་ནས་དཔེར་ན་བལ་ཡུལ་ལ་ཤུགས་ལྡན་ཚོགས་པ་བཙུགས་དུས་ཚོགས་པ་བདེ་སྐྱིད་བྱས་ནེ་པ་ལི་གི་དཔོན་པོ་སྐད་བཏང་ཚང་ཚགས་པར་བརྒྱབ་མང་པོ་བྱས་པ་རེད། ད་མང་ཆེ་ཤོས་ཀྱིས་དེའི་ཐོག་ལ་ཡ་ག་ལབ་དགོས་རེད། པེ་ཤ་གི་ཐོག་ལ་ལམ་ཁ་ཅང་འགྲོ་ཡ་རེད། ད་དེ་པེ་ཤ་གི་རོགས་རམ་དེ་རྒྱ་ནག་གཞུང་གིས་སྤྲད་པ་རེད། ད་ཤུགས་ལྡན་ཚོགས་པ་གིས་འབྲེལ་བ་བྱེད་མ་ཐུབ་དེ་དཀའ་ངལ་འཕྲད་པ་ཡིན་ན་རྒྱ་ནག་གཞུང་གིས་ཡང་གཞུང་ཚབ་བརྒྱུད་ནས་བལ་ཡུལ་གཞུང་ལ་ཡང་གནོན་ཤུགས་སྤྲད་པ་རེད། བྱས་ཙང་ད་ཡ་གི་ཅིག་གི་བལ་ཡུལ་ནང་ལ་ཡ་ཅིག་གི་རྣམ་པ་ཚོ་ཕྱག་ལས་གནང་བའི་སྐབས་ལ་ཡ་ཅིག་གི་བལ་ཡུལ་གྱི་ནང་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་ཅིག་མངོན་གསལ་དོད་པོ་བྱས་ནས་ཡོད་པ་རེད་པས། ད་ལྟ་ཚང་མ་གིས་ཧ་གོ་རེད། བལ་ཡུལ་བསྡད་མཁན་གྱི་དཔེར་ན་ལོ་གསར་བཏང་པ་ཡིན་ན་ག་འདྲ་བྱས་པ་ཡིན་ན་ཕར་འགྲོ་ཚུར་འགྲོ་རེད། གཉིས་ཀ་དེ་ད་དོལ་རྒྱལ་བསྟེན་མཁན་དང་རྒྱ་མི་གཞུང་ཚབ་གཉིས་དེ་ད་མི་གཅིག་ནང་བཞིན་རེད། བལ་ཡུལ་ལ་ད་ག་རེད། ད་ཨ་རི་ལ་ད་ག་རེད། ད་ཨ་རིའི་ནང་ལོགས་ལ་ཡ་ལོ་གཅིག་ལ་ཁ་ལག་བཏང་ཡ་རེད། གནད་ཡོད་མི་སྣ་སུ་རྒྱ་མིའི་ནང་ལོགས་ལ་ཚུར་བོད་ཀྱི་དཔོན་པོ་གནད་ཡོད་མི་སྣ་ཕེབས་པ་ཡིན་ན་འདྲ་དང་ལྷ་ས་ལ་ཚུར་དེ་ན་ཀྲུང་དབྱང་ནང་ལ་ཚུར་གནད་ཡོད་མི་སྣ་དཔོན་པོ་སུ་ཕེབས་པ་ཡིན་ན་ནང་སོང་དོལ་རྒྱལ་ཚོགས་པ་གི་མི་སྣ་དེ་ཚོ་སྐད་བཏང་ནས་ཁ་ལག་བཏང་ནས་ཅིག་སྐད་ཆ་བཤད་ནས་ད་ཅིག་དེ་འདྲ་རྐྱང་རྐྱང་བྱས་བསྡད་ཡོད། ད་ཅིག་བོད་རིགས་སྤུན་ཟླ་གི་མིང་ཁུར་ནས་ཡང་འདི་ཤོག་སླེབས་ཚར་དུས་ཁོ་ཚོ་བོད་རིགས་སྤུན་ཟླ་མིང་ཁུར་ཆོག་པ་ར། ད་དེ་ནས་བྱས་ནས་ད་དེ་འདྲ་བྱས་བསྡད་ཡོད་རེད་རྡོག་རྡོག་ཨ་ལེ། དེ་ནས་སྐུ་ཞབས་ད་ད་ལྟ་གོང་དུ་གསུངས་པ་ནས་བྱས་ནས་དཔེར་ན་རྒྱ་ནག་གཞུང་གིས་ཅིག་ལས་ཀ་བྱེད་དགོས་ཡས་མང་པོ་ཞེ་པོ་ཅིག་མངགས་བསྡད་ཀྱི་འདུག་གསུངས་ཡོད་རེད། ད་ཕ་ཡས་རྣམ་པ་ཚོས་ཅིག་ལས་ཀ་བྱེད་ཐུབ་ཡས་ག་རེ་ག་རེ་བ་དེ་གས་དེ་ཡིག་ཐོག་ལ་སྤྲད་པ་ཡིན་ཅེས་གསུང་གི་འདུག་ཨ། བྱས་ཙང་ད་ནི་ངས་གོང་དུ་ཞུས་པ་འདི་ནང་ལ་ཡ་བསྐྱར་དུ་ཡང་བསྐྱར་ཞུ་འདོད་ཅིག་ལ་ཡ། རྣམ་པ་ཚོས་ཕར་ཡིག་ཐོག་ལ་སྤྲད་དེ་ནང་ལ་ཡ་ཅིག་གལ་སྲིད་ད་རིང་གསུང་བདེ་པོ་ཡོད་པ་ཡིན་ན་ག་རེ་ག་རེ་ཅིག་ཁས་ལེན་བྱས་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཡ་ད་ཅིག་ལས་ཀ་བྱེད་དགོས་ཡས་འདི་དང་འདི་བྱེད་འདི་དང་འདི་བྱེད་འདི་དང་འདི་བྱེད་ཅིག་ལམ་སྟོན་མ་གསལ་པོ་ཅིག་སྤྲད་ཀྱི་ཡོད་རེད་པས་ག་འདྲས་རེད། ད་ལམ་སྟོན་སྤྲད་ས་དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལུགས་དང་རྒྱལ་བ་རིན་པོ་ཆེ་ འཕྲལ་ཁང་བླུག་ཡ་དང་ད་ངོ་རྒོལ་བྱེད་ཡ་ག་ཚང་ད་ཁོ་རང་ཚོ་མི་གཅིག་གཉིས་ཀྱི་ལ་ཡ་འདོད་པ་ཡོད། རྒྱ་མི་གཞུང་གི་འདོད་པ་ཡོད་ནས་ད་མཉམ་དུ་བྱས་ནས་སྐད་ཆ་བཤད་ནས་ད་འདུག་ང་གཉིས་འདི་ནང་བཞིན་ཚོགས་འདུ་ཚོགས་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད། དེ་འདྲ་བྱས་བཞག་རྒྱུ་ཡོད་རེད། ད་རྒྱ་ནག་ང་ཚོ་ཤུགས་ལྡན་ཚོགས་པ་མི་2000་ལྷག་ཙིག་གིས་བོད་མི་སྒྲིག་འཛུགས་ཀྱི་འོག་ལ་བསྡད་མེད། ད་རིང་ནས་བཟུང་ནས་ང་ཚོ་རྒྱ་མི་གུང་ཁྲན་ཏང་གི་ཁ་ལ་ཉོན་ཡིན། ཨ་ནི་རྒྱ་མི་གིས་ངོས་འཛིན་བཟོ་རྒྱུ་གི་པཎ་ཆེན་དེ་ང་ཚོ་བདག་པོ་རྒྱག་ཡིན། ང་ཚོ་དེ་ཁས་ལེན་བྱས་ཡིན། ཨ་ནི་བོད་དེ་རང་བཙན་མ་ཡིན་པ། ཨ་ནི་ང་ཚོ་ཁས་ལེན་བྱས་ཡིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་ཡིན་པ་དེ་ང་ཚོ་ཁས་ལེན་བྱས་ཡིན། དེ་ཡི་གེ་ས་སྔ་མ་ནས་བྲིས་ཚར། དངོས་གནས་དྲང་གནས་ཀྱི་ད་རྒྱལ་བཙོང་པ་ཟེར་དེ་ད་རྡོ་རྗེ་བསྟེན་མཁན་ད་ང་རང་ཚོ་བོད་པ་གི་ནང་ལོགས་ལ་དགྲ་ཆེ་ཤོས་དེ་ད་ལྟ་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་ཆགས་རུང་། བོད་མི་རིགས་དང་རྒྱལ་ཁབ་ཁོ་རང་ལ་ཡང་མི་དགོས་ཟེར་ལབ་ནས་རང་བཙན་མི་དགོས་ལབ་ནས་ས་ཡིག་བརྒྱབ་ནས་གཙང་མ་གཙང་རྐྱང་ཟེར་སྤྲད་ཚར་ཁོ་རང་ཚོ་ཡིས། ད་རྒྱ་མི་གིས་ད་ལྟ་དེ་ངོས་ལེན་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ལྟ་མི་2000་ལྷག་ཙམ་ཕར་མ་འོང་། ཨ་ནི་རྒྱ་མི་གི་ཚབ་བྱས་ནས་ད་ཕ་ལུ་དེ་ལས་ཕན་ཐོགས་ཆེ་འདུག་ལབ་དུས་ད། ག་ལ་གང་འཚམ་གྱི་རྒྱ་མི་འདི་དང་ཁོ་རང་ཚོས་བཤད་ནང་བཞིན་བྱས་ནས་ད་2005་ལོར་ཀྲུའུ་པུའུ་ཀྲང་འདི་དང་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་ཁོ་རང་ཚོས་སྐད་ཆ་བྱས་ནང་བཞིན་2005་ལོ་ལ་འཆར་གཞི་བཏིང་ནས་2008་ལ་ངོ་རྒོལ་ཏག་ཏག་བྱས་སོང་། སྐྱབས་མགོན་རིན་པོ་ཆེ་འཕྲལ་ཁང་ལ་གཏུགས་སོང་། ད་ག་ས་ག་ལ་འགྲོ་བ་མིའི་ཐོབ་ཐང་དང་ག་གཅིག་མི་འདུག་གཉིས་མི་འདུག་ལབ་ནས་སྐྱབས་མགོན་རིན་པོ་ཆེ་ལ་ག་ས་ག་ལ་ཡི་གེ་སྤྲད། ད་གང་ག་དེ་རྫུན་མ་ཡིན་ནས་འཛམ་བུ་གླིང་མགོ་སྐོར་གཏོང་ཐུབ་མ་རེད། དེ་བྱས་འོང་དུས་ད་འཕྲལ་ཁང་ལ་འགྲོ་མི་དགོས་ལ་ཆགས། རྒྱ་གར་གཞུང་གིས་ཡི་གེ་སྤྲད། ཨ་ནི་འཛམ་བུ་གླིང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་གིས་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་རང་དབང་ཅིག་ཁྱེད་རང་ཚོ་གིས་དཔེ་དེ་ཁྱེད་རང་ཚོ་ནོར་བཞག་མ་གཏོགས་སྐྱབས་མགོན་རིན་པོ་ཆེ་དེ་འདྲ་རྩ་བ་ཉིད་ནས་བཀག་མི་འདུག་ལབ་ནས་དཔེ་ཡི་གེ་ཆ་ཚང་སྤྲད་ལ་འོང་དུས་ད་ང་ཚོ་འདི་དཀར་དཀར་འགྲོ་དེ་ཡིན་ན་ད་རྒྱ་མི་ཟེར་དེ་རྫུན་མ་བཤད་མཁས་པོ་དཔེ་ར། དེ་ད་རེས་དེ་བཤད་ན་ཨ་མཁས། སང་ཉིན་དེ་བཤད་ན་ཨ་མཁས། ད་ནི་ད་ཁོ་རང་ཚོ་ལ་མང་པོ་ཅིག་ལྷོད། ད་ཁོ་ཚོ་གི་པེ་ཤ་ག་ད་མང་པོ་ཅིག་ལེན་ཚར། ཁག་ཁག་ཅིག་ཡོད་ཀྱི་མ་རེད་གསུངས། ད་དཀོན་མཆོག་རྒྱལ་མཚན་ཁོ་རང་གི་གངས་ཅན་བླ་མ་རྒྱུ་ད་ཁོ་རང་ཀྲུང་དབྱང་ནང་ལ་མིང་རེད་ཀྱི་ར། ད་པེ་ཤ་མང་པོ་ལེན་ཡིན་ན་ཁོ་སེམས་ནང་དངངས་སྐྲག་ཡོད་རེད་པས། ཅིག་རྒྱ་གར་ལ་བསྡད་དུས་རྒྱ་གར་གསང་བའི་ལས་ཁུངས་ཉི་མ་གཅིག་ལ་སྐད་ཆ་དྲི་ས་སླེབས་མ་སོང་། ད་པེ་ཤ་ཅིག་སྤྲད་རེས་སྤྲད་སྲིད་རེད། ཁོ་རང་རྒྱ་གར་ནང་ལོགས་ལ་གར་འགྲོ་དགོས་ན་པེ་ཤ་རྐྱང་རྐྱང་བ་ལས་ཀ་རེད་མ་གཏོགས་དངངས་སྐྲག་ཉེ་པོ་ཅིག་དང་སེམས་ནང་རང་དབང་ཅིག་དང་ཞི་བདེ་བསྡད་ཆོག་ཡ་ཡོད་མ་རེད། ག་ཟེར་ན་ད་ཁོས་རྒྱ་གར་གཞུང་ལ་ཁྲིམས་འགལ་བྱས་ཚར་རེད། མཚན་ཉིད་འགན་སྤྲང་བཅུག་ད་རྒྱ་མི་གུང་ཁྲན་གྱི་ཕོགས་ལེན། རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ལ་ཡ་ཁ་བྲལ་གཏོང་ལས་ཀ་མང་པོ་སྤེལ། ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ཡ་ད་རྒྱ་མི་གུང་ཁྲན་གྱི་ཚབ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་བཟོ་ཡ། བོད་མི་རིགས་དང་རྒྱལ་ཁབ་ལ་གཏོར་བཤིག་བཟོ་ནས་ལས་ཀ་བྱས་བསྡད་ཡ། ད་རང་དབང་མི་འདུག་ད་དཔེར་ན་སྣ་བུ་རྒྱ་མཚོ་ཁོ་རང་གིས་རང་དབང་མི་འདུག་ཟེར་ལབ་ནས་སྐད་རྒྱག་ག་འོང་ཁ་བྱས་རེད། ད་ཁོ་རང་ཚོ་གི་ནང་མི་དང་སྤུན་ཀྱག་གང་ག་རྒྱ་གར་ཚོའི་ཨ་སི་པ་སི་ཁོ་བོད་གཞུང་གི་བཅོས་སྒྱུར་གི་ད་ང་རང་ཚོ་ག་ལ་དགོས་རྒྱུན་གནས་ཡིག་ཆ་ཁོ་ཆ་ཚང་བྱས་ནས་སྤུན་ཀྱག་15་16་ཚོ་ཁོ་རང་ཚང་མ་འཐེན་ཚར། ཚང་མ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ལག་དེབ་རྐྱང་རྐྱང་ཁུར་འོང་གི་རེད། ད་ད་འོང་འདི་ཕྱོགས་ཁེ་སང་ས་ཕ་ཕྱོགས་ཁེ་སང་ས་འགྲོ་བསྡད་རེད་མི་འདི་སང་། དེ་ནས་སྐུ་ཞབས་དཔེར་ན་སྐུ་ཞབས་རང་གི་འདི་ནང་ལ་ཡ་ད་མང་པོ་ཅིག་ཕྱག་ལས་གནང་ཡས་ཀྱི་མཉམ་དུ་འབྲེལ་བ་ཡོད་པ་དེ་གས་དེ་དཔེར་ན་རྔ་བ་རྒྱ་མཚོ་དང་ཨ་ནི་ཅིག་ཨ་སྟག་ཚེ་རིང་དང་དེ་ཚོ་མཉམ་པོ་ཕྱག་ལས་གནང་བའི་གསུང་གི་འདུག་བ། ཁོང་ཚོ་ཅིག་སྔོན་མ་ནས་ངོ་མཁྱེན་པ་ཅིག་རེད་པས། ཡང་ཅིག་དོལ་རྒྱལ་གྱི་ད་ཅིག་ཚོགས་པའི་གི་ལས་ཀ་དང་འབྲེལ་བ་ཡོད་ནས་ཁྱེད་རང་ངོ་ཤེས་པ་ཆགས་པ་རེད། ཁོང་ཚོ་མཉམ་དུ་ཁྱེད་རང་གི་ལས་ཀ་རུ་གཙོ་བོ་ག་རེ་ག་རེ་གནང་ཡོད་ན། ད་ཁོ་ཚོ་སྤྱིར་བཏང་ངོ་ཤེས་པ་རེད། ཕ་ཡུལ་གཅིག་པ་རེད། ཡིན་ན་ཡང་ད་ད་ལྟ་ཡིད་ཆེས་འོང་ཡ་དང་དེ་འདྲ་གི་ལས་ཀ་བྱས་ཏེ་99་ལོ་ལ་ཡ་ད་ང་97་ལོ་ཤུགས་ལྡན་ཚོགས་པ་གི་ལས་བྱེད་བཞི་ནང་ནས་གཅིག 99་ལོ་ས་གནས་ཀྱི་ཤུགས་ལྡན་ཚོགས་པའི་ཚོགས་གཙོ་དེ་འདྲ་ཆགས། དེ་ཞུས་ལ་དེ་ནས་ཟླ་ནང་ནས་ཁོ་ཚོ་ཚང་མ་དེ་འདྲ་འབྲེལ་བ་མཉམ་དུ་ཆགས་འོང་དུས་དེ་ནས་ཁོ་གཉིས་ཀ་རྒྱ་ནག་ལ་འབྲེལ་བ་ཡོད་འདུག་ར། ད་དཀོན་མཆོག་རྒྱལ་མཚན་བརྒྱུད་ནས་སྣ་བུ་རྒྱ་མཚོ་དང་ད་ལྟ་ཨ་སྟག་ཚེ་རིང་གཉིས་ཀ་དེ་ས་99་ལོ་ལ་འདྲ། རྒྱ་ནག་ལ་འབྲེལ་བ་བྱས་མགོ་བཏགས་ཞུས་ཆ་ཚང་བཟོ་ཚར་དོ། དེ་ན་ཨ་ནི་སྣ་བུ་རྒྱ་མཚོ་ཁོ་རང་བོད་ལ་མར་ཅིག་ཕྱིན། བོད་ལ་ཡར་ཅིག་འོང་དུས་རང་ཚོ་གི་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ནས་དེ་ནས་འོང་ཆོག་མ་རེད་ལབ་ཀྱི་འདུག་ད་རྒྱ་གར་ལ་འོང་ཆོག་མ་རེད་ལབ་དུས་དེ་ནས་ཨ་རི་ལ་ཚུར་བུད་འོང་ར། བྱས་ཙང་ད་རྣམ་པ་ཚོ་ཅིག་ཕྱག་ལས་རྒྱུན་རིང་ནུ་ག་ཚོད་ཙམ་གནང་ཡོད་ན། ད་ལས་ཀ་ཁ་ཁ་རེད། དཔེར་ན་སྣ་བུ་རྒྱ་མཚོ་གིས་དེའི་ཐག་སུ་སེ་ར་བསྡད་ནས་ལས་ཀ་བྱས་རུང་ང་བལ་ཡུལ་བསྡད་ལས་ཀ་བྱས་རུང་ད་ཁོ་རང་ཚོ་གི་ལས་ཀ་དམིགས་ཡུལ་རྒྱ་མི་གི་ལས་ཀ་ལས་བ་ར། ད་རྒྱ་མི་གི་ཚབ་བྱས་ལས་ཀ་བྱས་བ་རེད། སྣ་བུ་རྒྱ་མཚོ་སེ་ར་ལ་བསྡད་ནས་ལས་ཀ་བྱས་བ་རེད། ཨ་སྟག་ཚེ་རིང་བལ་ཡུལ་བསྡད་ནས་བལ་ཡུལ་ཤུགས་ལྡན་ཚོགས་པ་གི་དྲུང་ཆེན་གྱི་ལས་ཀ་བྱས་བ་རེད། འདུག་སེ་བྱས་དུས་ད་ཡིན་གྱི་ཤུགས་ལྡན་བསྟེན་མཁན་གྱི་ནང་ལོགས་ལ་ཡ་ད་རྒྱ་ནག་ལ་ཡ་འབྲེལ་བ་ཡོད་བསྡད་མཁན་ང་རང་དཔང་རྟགས་དང་ཁུངས་སྐྱེལ་ག་འཛམ་གླིང་བདེ་འཇགས་ཀྱི་ག་གཏུག་གི་ནས་ཤེས་ཐུབ་མཁན་ཅིག་ད་གངས་ཅན་བླ་མ། དཀོན་མཆོག་རྒྱལ་མཚན། ང་བླ་མ། ད་ལྟ་འདི་ཨ་སྟག་ཚེ་རིང་བདེ་ཆེན་བླ་མ། འོ་དེ་ཚོ་གྲས་དེ་ད་ངས་ཁུངས་ག་སྐྱེལ་དགོས་ན་ང་དཔང་རྟགས་ཡོད་རེད། ག་བ་གཏུག་དགོས་ན་འཛམ་གླིང་བདེ་འཇགས་ངས་མགོ་བཙུགས་ཚར་རེད། ངས་ཞུ་བ་སྐྱེལ་རེད། ད་དེ་ཚོ་གྲས་དེ་ད་བོད་མི་རིགས་ཟེར་དེ་མི་དགོས་ལས་ཀྱི་ད་དངོས་གནས་དྲང་གནས་ང་རང་ཚོ་མི་རིགས་དང་རྒྱལ་ཁབ་ཚང་མ་ལ་ཤ་ཞེན་སྤུ་ཙམ་མེད་མཁན་གྱི་མི་ཅིག་རེད། དེ་ཚོ་གྲས་དེ་ངས་ གསལ་པོ་བྱས་ནས་ངས་ག་ད་འགོ་ཅིག་བཙུགས་ཚར་དུས་ལས་སླ་པོ་ཅིག་བཞག་མ་རེད། དེ་ནས་སྐུ་ཞབས་འདི་གཅིག་བཀའ་འདྲི་ཞུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་པ་ཅིག་གི་ནང་ལ་དེ་འདྲས་ཅིག་སྙན་སེང་ཞུས་ཞེས་གསུང་གི་འདུག་བ། ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཡ་གལ་སྲིད་ཉེན་ཁ་བཟོ་མཁན་ཅིག་ཡོད་པ་ཡིན་ན་ཉེན་ཁ་བཟོ་མཁན་གཅིག་དེ་ད་ཅིག་དོལ་རྒྱལ་གྱི་ད་ཚོགས་པ་དང་ད་རྗེས་འབྲང་པ་དེ་གི་དེ་རེད་ཤག་ཟེར་དེ་འདྲའི་གི་དོགས་པ་ཡོད་པའི་གནས་ཚུལ་ཅིག་ཡ་སྙན་སེང་ཅིག་ཞུས་འདུག་བ། བྱས་ཙང་ནས། སྐུ་ཞབས་ད་ཁོ་ཚོ་མཉམ་པོ་འབྲེལ་བ་ཡོད་རེད། ལས་ཀ་དེ་གས་དེ་ནང་ལ་དངོས་སུ་ཞུགས་ཡོད་རེད། དེ་གས་ལས་ཕར་ཅིག་དེ་གས་ཀྱི་ད་ཅིག་གནས་ཚུལ་མཁྱེན་རྟོགས་རོབ་ཅིག་བྱས་པ་ཡིན་ན། ཁོ་ཚོ་དེ་འདྲའི་གི་བསམ་བློ་ཞིག་བཏང་གི་ཡོད་རེད་པས་ཡོད་མ་རེད། ད་ལྟ་བར་དུ་ལས་ཀ་བྱེད་སྟངས་ཚོ་ག་འདྲ་བྱས་ཡོད་རེད། རེད། ད་དེའི་ཐོག་ལ་ཨ་རིའི་གསང་བ་ལས་ཁུངས་ཀྱིས་སྐྱབས་མགོན་རིན་པོ་ཆེ་དང་རྒྱ་གར་གསང་བ་ལས་ཁུངས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཞུས་འདུག་ད་ལྟ་སྐུ་སྲོག་ལ་ཉེན་ཁ་ཡོད་པ་དེ་དོལ་རྒྱལ་ཚོགས་པ་ལ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དཔེར་ན་2006་ལོ་ལ་ཡ་ཨ་ནི་དུས་འཁོར་དབང་ཆེན་སྐབས་ལ་ཡ་ཨ་སྟག་ཚེ་རིང་གིས་རྒྱ་གར་ནང་ལོགས་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་ས་གི་གཡས་གཡོན་ནང་ལོགས་ཡ་བོམ་གང་ས་འགྲོ་ཡོད་རེད། ད་ལྟ་ཡོངས་གྲགས་ཚང་མས་ཤེས། དེ་ག་ནས་ཡ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་བཀྲོངས་ཀྱི་རག་པ་ཡིན་ན་དཔེ་ཆ་མང་པོ་རག་རེད་ལབ་ནས། དེ་ནས་ཅིག་ང་ཚང་གི་ཅིག་ཚོང་པ་དེ་འདྲ་ད་ཁོ་གི་སྐུ་ཚོང་ཏོག་ཙམ་བརྗེ་བ་རེད། ད་ཡིན་ན་ཁོ་དཔེ་དེ་སྐུ་ཚོང་བརྗེ་མཁན་ཅིག་ཡིན་དུས་ད་ནང་པ་དང་བོད་མི་རིགས་ཟེར་དེ་མི་དགོས་མཁན་ཅིག་ཡིན་ཁུངས་བཟོ་ནས་ཁོའི་སྐོར་ལ་སྐད་ཆ་ཆ་ཚང་སྙིང་ཤ་བཤད་ས་དང་། ད་ང་ཚོ་སྐུ་ཚོང་བརྗེ་ཡ་ལ་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་བཞག་ན་དེ་ལ་ཁེ་བཟང་ཆེ་ཙམ་ཡོད་མ་རེད་ལ། དེའི་སྐད་ཆ་བཤད་ཡི་རེད། ད་སྤྱིར་བཏང་གི་ངེད་ཀྱི་དཔང་རྟགས་གལ་ཆེ་ཤོས་ཅིག་ག་རེ་ལབ་ན། ངའི་ཨ་མཆོག་གོ་ཡ་དང་མིག་གིས་རིག་ཡ་དངོས་སུ་ད་ཀྲུའུ་པུའུ་ཀྲང་གི་དཀོན་མཆོག་རྒྱལ་མཚན་དང་ཁོ་ཚང་ལ་ཡ་རྒྱལ་བ་རིན་པོ་ཆེ་མཉེས་པོ་བཟོ་དགོས་རེད་ལབ་ནས་ད་དེ་དངོས་སུ་ལབ་པ་ར། ད་དེ་ངས་ང་རང་རང་གི་ཧ་གོ་གི་རེད། འཛམ་བུ་གླིང་ག་བདེ་འཇགས་ཀྱི་ནི་ཤེས་འགྲོ་གི་རེད། ངས་ཤེས་ཐུབ་ར། དེ་བྱས་དུས་ད་ཨ་རིའི་གསང་བ་ལས་ཁུངས་ཟེར་ཡ་དེ་ང་རང་ཚོ་གི་ཅིག་རྒྱལ་ཁབ་ཆུང་ཆུང་ཅིག་དང་འདྲ་བ་མ་ར། དེ་གི་ནང་ཨ་རི་ལ་སྟབས་ཡག་ཤོས་ཅིག་ལ་ཡ་དཔེ་ཆ་འགྲོ་ས་ཡོད་མ་ར། ད་སུའི་བདེན་པ་ཤེས། སུ་ལ་དཔང་རྟགས་ཡོད། སུའི་བདེན་པ་ཤེས་པ་ནི་དེ་གསལ་པོ་ཅིག་སྟོན་འོང་ར། གྲུབ་འབྲས་ཐོན་འོང་ར། དེ་བྱས་དུས་ཨ་རིའི་གསང་བ་ལས་ཁུངས་ད་ག་བ་ག་མ་ར། དེ་བྱས་དུས་ཨ་རིའི་གསང་བ་ལས་ཁུངས་ཀྱི་ཆ་ཚང་ཁོ་ཚོ་ལ་དོགས་པ་ཟ་དགོས་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ནས་ཁོ་ཚོ་མ་གཏོགས་འགྲོ་ས་མེད་པ་དེ་ཆ་ཚང་ཧ་གོ་ཚར་རེད། གསལ་པོ་བྱས་ནས། དེ་ལས་ཀ་དེ་ཚོ་ནང་ལ་ཡ་དཔེར་ན་སྐུ་ཞབས་རང་ཐད་ཀར་འབྲེལ་བ་དང་ཡང་དངོས་སུ་ཅིག་མཉམ་ཞུགས་གནང་བ་དེ་འདྲ་ཡོད་ན་མེད་ན། ང་ད་ལྟ་དེ་འདྲ་འགྲོ་མ་མྱོང་། ཡིན་ན་ངས་དེ་ཧ་གོ་ཡོད། ད་ལྟ་དེ་གི་ཀྲུའུ་པུའུ་ཀྲང་གི་དེ་ལས་ཀ་སྤྲད་པ་ཆ་ཚང་ངས་ཧ་གོ་ཡོད། ཡིན་ན་ད་ལྟ་ང་ཚོ་མཉམ་དུ་བྱས་ནས་ཡང་ལས་འགུལ་སྤེལ་ས་དེ་འདྲ་ཅིག་འགྲོ་མ་མྱོང་། ཡིན་ན་ད་ལྟ་ཨ་སྟག་ཚེ་རིང་ཁོ་རང་2006་ལ་འགྲོ་པ་དེ་ངས་ཞུ་ལ་ཧ་གོ་སོང་། དུས་འཁོར་དབང་ཆེན་སྐབས་ལ་ཕ་ལུའི་སྐྱབས་མགོན་རིན་པོ་ཆེ་ལ་དབང་བཞག་ད་དེའི་ནང་ལོགས་ཅིག་ཁོ་རང་གི་མི་ཁ་ཤས་ཀྱིས་ཁྲིད་འགྲོ། མི་གཅིག་གཙང་མ་ཆགས་ཚར། དཔེ་དེ་ཁོ་རང་མཉམ་དུ་འགྲོ་བསྡད་མཁན་ཅིག་ད་ཤུགས་ལྡན་སོགས་མེད་ལ་ནི་གཙང་མ་ཆགས་ཚར། དེ་ག་ག་ལ་ག་ཚོ་ཧ་གོ་རེད། ད་ད་ལྟ་ཅིག་གི་ཤུགས་ལྡན་ཚོགས་པ་ལ་ཡ་ད་མི་བསད་པའི་གི་ནག་ཉེས་མ་སོང་ན་ནག་འཛུགས་བྱས་གནས་ཚུལ་ཆེ་ཤོས་གཅིག་འདྲ་པོ་འདི་ད་ཡོངས་གྲགས་བཤད་བསྡད་དེ། མཚན་ཉིད་སློབ་དཔོན་གྲོངས་ཡའི་གནས་ཚུལ་འདི་ད་ཤུགས་ལྡན་ཚོགས་པས་གི་བྱས་པ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ངོས་ནས་འདི་འདྲའི་གས་ངོས་བྱེད་ཀྱི་མེད་ཟེར་ནས་ཡང་ཅིག་ངོས་ལེན་མ་བྱས་པའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྐབས་དེ་དུས་དཔེར་ན་ཅིག་བླ་མ་ཚེ་བཀྲ་རིན་པོ་ཆེ་ཡིན་ན་དེའི་ལས་ཀའི་ནང་དངོས་སུ་ཡོད་བསྡད་པའི་མི་གྲས་རེད་པ། རེད་རེད་རེད། ནས་ཁྱེད་རང་གིས་རྒྱུས་ཡོད་བྱས་པ་ཡིན་ན་འདི་ལྡི་ལི་ཤུགས་ལྡན་ཚོགས་པའི་གི་ཇུས་འགོད་འོག་ལ་བྱས་པ་ཅིག་རེད་པས་ག་འདྲས་རེད། དེ་རེད། ལྡི་ལི་ཤུགས་ལྡན་ཚོགས་པ་གི་ཇུས་འགོད་འོག་ལ་བྱས་ཤག་རེད། ཡིན་ན་ལྡི་ལི་ཤུགས་ལྡན་ཚོགས་པ་གི་བྱས་ག་དུས་ལ་ང་ལས་བྱེད་མ་རེད། འགན་འཁུར་མཁན་གང་མ་རེད། མཚན་ཉིད་རྒན་བཀྲོངས་ཚར་རེའི་གཞུག་ལ་ཡ་ཨ་ནི་ང་ལས་བྱེད་འཁེལ་འགྲོ་རྒྱུ་རེད། མཚན་ཉིད་རྒན་བཀྲོངས་ཡི་སྐབས་ལ་ཡ་ང་ལས་བྱེད་དེ་ཆགས་མ་རེད། ཡིན་ན་ཡང་ད་ལྟ་གསལ་པོ་ཅིག་ག་འདྲ་ཟེར་ཧ་གོ་བ་ལབ་ན། ཨ་ནི་བློ་བཟང་ཕུན་ཚོགས་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ད་མཚན་ཉིད་རྒན་བཀྲོངས་མཁན་གྱི་ནང་ལོགས་སེ་ར་ནང་ལོགས་མི་གསུམ་དེ་འདྲ་ཅིག་ཡོད་རེད། དགའ་ལྡན་ནང་ལོགས་གསུམ། དེ་བྱས་དུས་མི་དྲུག་གིས་མཚན་ཉིད་རྒན་བཀྲོངས་པ་ར། མཚན་ཉིད་རྒན་བཀྲོངས་བཅུག་མཁན་དང་། མི་ལ་བསྒྲིགས་ནས་གོ་སྒྲིག་བྱེད་མཁན་ཆ་ཚང་དེ་དཀོན་མཆོག་རྒྱལ་མཚན་ཁོ་རང་རང་རེད། ད་དེ་གཞུག་ལ་ཁོས་ཀྱི་དཔེ་ཆ་དེ་ཙམ་པ། མཚན་ཉིད་རྒན་བཀྲོངས་ཚར་དུས་དཔེ་ཆ་སྤྲད་ལ་ཡ་འཇོག་ར་གསལ་སྟོན་སྤྲད་འཇོག་དེ་ཏག་ཏག་སྤྲད་མ་ཐུབ་པ་བྱས་ནས་བློ་བཟང་ཕུན་ཚོགས་ཀྱིས་ཕྱི་ཁ་རྒྱ་མིའི་པ་སེ་གོན་ནས་བལ་ཡུལ་ལ་འོང་དཔེ་ཆ་སྐོར་ལེན་ས་འོང་། ད་དེའི་ཁ་མཆུ་ཚང་མ་དེ་ཕ་བོང་ཁ་རིན་པོ་ཆེ་དང་ཁོ་ཚང་གིས་ཤེས་པ་རེད་མ་གཏོགས་རྙོག་དྲ་ཆེན་པོ་ལྷག་ཚར་རེད། ད་དེ་དང་གསལ་པོ་གསལ་རྐྱང་རེད། ཡིན་ན་དེའི་སྐབས་ལ་ཡ་མཚན་ཉིད་རྒན་བཀྲོངས་ཡ་དེ་1996་ལོ་གི་ཕྱི་ཟླ་2་པ་ནང་ལ་ཡིན་ས་ཡོད། དེ་འདྲ་ཅིག་ལ་བཀྲོངས་པ་ར། ལོ་གསར་རྒྱབ་ཡིན་ན་དེ་འདྲ་ཅིག་ལ་བཀྲོངས་པ་རེད། ད་ང་སྤོ་འབོར་རོ་ནང་ལས་བྱེད་འཁེལ་བ་དེ་97་ལོ་ལས་བྱེད་འཁེལ་བ་རེད། ཡིན་ན་རྒྱ་མི་ལ་འབྲེལ་བ་བྱེད་ཡ་དེ་དང་། རྒྱ་མི་གུང་ཁྲན་ལ་འབྲེལ་བ་བྱས་ནས་97་ནས་ད་ལྟ་བར་དུ་ལ་ཁོ་ཚོ་གསང་བ་གི་སྐད་ཆ་ག་རེ་བཤད་ཡོད། ད་དེ་གི་དཔོན་པོ་ག་ཚོད་ཐུག་ཡོད། དེའི་གནས་སྟངས་དེ་ད་གངས་ཅན་རིན་པོ་ཆེ་བརྒྱུད་ནས་ང་རྒྱ་ནག་ལ་སོང་རེད། ད་ག་ལ་ག་ཚོད་ངས་གསང་བ་ཧ་གོ་རེད། བྱེད་དུས་གངས་ཅན་རིན་པོ་ཆེ་དང་ཁྱེད་རང་གཉིས་བར་དུ་འབྲེལ་བ་འདི་ཕལ་ཆེར་ད་རྒྱ་ནག་ལ་ཡ་འགྲོ་ཡ་འདི་ནས་ཆགས་པའི་བཟོ་འདྲ་ཅིག་རེད་འདུག་བ། མ་རེད་མ་རེད། དེ་སྔོན་ནས་འབྲེལ་བ་ཆགས་པ། ད་ག་ཚོད་དེ་སྔོན་ལ་ང་ཤུགས་ལྡན་ཚོགས་པའི་ཚོགས་གཙོ་ར། ཤུགས་ལྡན་ཚོགས་པའི་ཚོགས་གཙོ་མ་ཆགས་སྔོན་ལ་ངས་ངོ་ཤེས་མ་རེད། ད་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ཆགས་ཚར་དུས་ད་ངས་ངོ་ཤེས་པ་ཆགས་པ་རེད། ངོ་ཤེས་པ་ཆགས་མ་ཚད་ང་གྲྭ་ས་ལ་ཡ་བླ་མ་ཁྲི་སྟོན་བཟོ་ཡི་སྐབས་ལ་ཡ་ཁོ་རང་ང་ལ་སྦྱིན་བདག་ཞེ་དྲག་བྱས་པ་རེད། དངོས་གནས་དྲང་གནས་ཀྱི་ད་ཁོ་རང་གི་ལས་ཀ་བྱེད་སྟངས་དེ་མི་རིགས་དང་རྒྱལ་ཁབ་མི་དགོས་མཁན། དེ་ནས་ཤུགས་ལྡན་ཁ་ལ་ཁུར་ནས་རྒྱ་མི་གུང་ཁྲན་གྱི་ཚོའི་ལག་ཆ་འོག་ལ་ད་དཔེ་ཆ་མང་པོ་རག་པ་ར། དེ་ནས་ཁོ་རང་གང་ཡིན་ན་རང་རང་བཟོ་ཆེན་པོ་བཟོ་འགྲོ་ཆོག་ར། འོ་དེ་ཡི་དམིགས་ཡུལ་ཡིན་གང་དེ་ལས་ཀ་དེ་བྱས་དེ་རེད་མ་གཏོགས་སྔ་མ་ང་ཡིན་ན་ཁོ་རང་དགའ་པོ་དཔེ་བྱས་རེད། དཔེ་ཡིད་ཆེས་བྱས་རེད། ད་ཅི་ཁོ་རང་ཁྲིད་གི་ནི་མ་ངུ་ནི་ང་ཁྱི་ཁྲིད་གི་བསྡད་བཅུག་པ་རེད། དེ་ནས་དཔེ་ཁོ་རང་ཚོ་གི་ཡ་ལུགས་དེ་བལ་ཡུལ་ལ་ཁོ་རང་གི་དགོན་པ་ནང་མཛད་སྒོ་བཟོ་བཅུག་རེད། ང་ལ་ཡག་ཐག་ཆོད་ཡག་པོ་བཟོ་རེད། ད་ཡིན་ན་ཡིད་ཆེས་བྱས་པ་ད་2008་ལོ་དེ་པ་ལ་ཡ་ཨ་ནི་ཁྱོད་ཤུགས་ལྡན་སྐོར་ལ་ལས་ཀ་ཏིག་ཙམ་བྱེད་ཐུབ་ན་ཨ་རི་ལ་ཡག་པོ་འདུག་དེའི་ཕ་ལུས་ལ་ཤུགས་ལྡན་བསྟེན་ཉིན་འདི་ཚོ་ཚོགས་གཙོ་བྱེད་ཐུབ་ན་ཡག་པོ་འདུག་ལ་ང་ལ་ཁ་པར་བརྒྱབ་སྐད་ཆ་བཤད་དེ་འདྲ་མང་པོ་བཟོས་རེད། ངས་ཁས་ལེན་དེ་འདྲ་བྱས་ཡོད་མ་རེད། ད་བླ་མ་ཚེ་རིང་རིན་པོ་ཆེ་གི་ད་ལོ་རྒྱུས་ལ་ཕར་འདུག་སེ་བལྟས་དུས་ཙ་ནས་ད་དོལ་རྒྱལ་བསྟེན་མཁན་མཉམ་དུ་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། མཉམ་ག་རེ་ཟེར་དགོས་རེད། ད་ཅིག་མཉམ་འབྲེལ་བྱས་ནས་རྒྱ་ནག་ལ་ཕེབས། རྒྱ་མི་མཉམ་དུ་དཔོན་པོ་ཚོ་ཐུག་གང་ལྟར་ད་ཅིག་ད་ལྟ་བར་དུ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་འདུག་བ། ཡིན་ན་ཡང་ད་གློ་བུར་དུ་ཁྱེད་རང་ད་དེ་གནས་ཚུལ་དེ་གས་མ་ཕྱི་ལོགས་ལ་བཤད་ཡས་ད་དེ་འདྲའི་གི་འགྱུར་བ་ཅིག་འགྲོ་དགོས་ཡས་དེ། རྒྱུ་མཚན་རབ་ཅིག་ག་རེ་མཐོང་ནས་དེ་འགྱུར་བ་ཕྱིན་སོང་། ད་ལྟའི་ང་རང་ཚོའི་བོད་ཁ་བ་གངས་ཅན་ལ་ད་དགུང་ལོ་16་ནས་ད་དགུང་ལོ་80་བར་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བོད་མི་རིགས་དང་རྒྱལ་ཁབ་ལ་ཡ་དཀའ་ལས་དེ་འདྲ་ཅིག་བརྒྱབ་བསྡད་ཡོད་རེད། དེ་ནས་ད་དོལ་རྒྱལ་ཁ་ལ་ཁུར་ནས་རྒྱ་མི་གུང་ཁྲན་ལ་ལག་འབྲེལ་བཟོ་མཁན་གྱི་མི་དེ་ཚང་གིས་ལས་ཀ་དེ་འདྲ་ཅིག་བྱེད་འོང་དུས་འཛམ་མ་ག་ནས་མུ་མཐུད་ནས་ཚབས་ཆེ་རུ་ཆེ་རུ་ལས་ཀ་ཉེན་ཁ་ཆེ་རུ་ཆེ་རུ་བྱེད་འོང་དུས། ཨོ་ད་ངས་དེ་ཧ་གོ་ནས་དེ་ནས་བསྡད་དེ་ནས་འགྲིག་ས་མ་རེད། ད་ཚེ་དེ་ཅིག་མ་ཤེས་ན་རྩ་བ་ཉིད་ནས་ཡག་པོ་ཅིག་ཆགས་ས་མ་རེད་བསམ་ནས་དེ་ནས་ཅིག་མ་ཤེས་ཁ་མེད་འདྲ་པོ་ཅིག་ཨུ་ཐུག་ནས་ད་དངོས་གནས་དྲང་གནས་ཀྱི་ད་ཤེས་ན་ཡང་ཁོ་ཚང་གི་ཅིག་བྱེད་འོང་རེད་བསམ་ཡ་དང་པོ་ཞེད་སྣང་རེད། ད་ཅིག་གང་ག་སོང་ན་ཁོག་ཏུ་ཁོ་ཡ་ཡིན་ན་ད་ང་རང་ཚོའི་དངོས་གནས་དྲང་གནས་ཀྱི་གཅིག་གི་རྒྱ་མི་གུང་ཁྲན་གྱི་སོ་སོ་གི་ཉམས་མྱོང་ཐོག་ལ་ད་97་ནས་2008་བར་དུ་ཁོ་ཚོ་མཉམ་དུ་ལ་ལས་ཀ་བྱས་བཞག་ཡ་གང་ག་དེ་རྒྱ་མི་གི་ཟེར་ཡ་དེ་ལ་ད་དངོས་གནས་དྲང་གནས་ཀྱི་ང་ཚོ་གི་རྒྱལ་བ་རིན་པོ་ཆེ་མཐོང་ཆེན་པོ་ཡིན་པ། ཨ་ནི་བོད་མི་སྒྲིག་འཛུགས་ལ་དེ་ཧྲ་ཐག་ཐག་ཅིག་ཡོད་པ། ཁོ་ཚོ་དེ་ཞེད་སྣང་ཅིག་དང་དཀའ་ངལ་ཅིག་ཡོད་ནས་ད་དེ་ཚོ་གཏོར་བཤིག་བཟོ་ཡ་གི་རྐྱང་རྐྱང་སྐད་ཆ་བཤད་ནས་མ་གཏོགས་ཤུགས་ལྡན་སྒང་ལ་ཚོགས་འདུ་ཚོགས་ཡ་ཅིག་ཆབ་སྲིད་རྐྱང་རྐྱང་གི་མ་གཏོགས་ད་གཅིག་བྱེད་དགོས་དང་གཉིས་བྱེད་དགོས་དང་ཁ་བྲལ་གི་ལས་ཀ་བྱེད་ཡ་རྐྱང་རྐྱང་ལྷག་ད་དེའི་ནང་ལ་བསྡད་དེ་འདྲ་གི་ལས་ཀ་བྱས་ནས་སོ་སོ་བོད་པ་གི་བོད་མི་རིགས་ཅིག་གི་མི་ཁོ་ཚོ་གི་ནང་ལ་བསྡད་པ་ཡིན་ན་ཨོ་ད་ང་མགོ་ལོག་ཞེ་པོ་བཙལ་ཚར་དོ། ད་དེ་འདྲ་རྩ་བ་ཉིད་ནས་བསྡད་རྒྱུ་མི་འདུག་བསམ་བསམ་གྱི་དེ་ནས་2008་ལོ་ལ་ཡ་དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད། དེ་ནས་སེ་ར་སྨད་མཁན་པོ་དང་ཁོ་ཚོ་ཚང་མ་གི་ཁ་པར་འོང་དེ་ན་ནི་ད་ཅི་ཆོས་དང་ཟང་ཟིང་གི་འབྲེལ་བ་མ་བཅད་པ་ཡིན་ན་མུ་མཐུད་ནས་དོལ་རྒྱལ་བསྟེན་མཁན་མཉམ་དུ་ལས་ཀ་བྱས། དོལ་རྒྱལ་བསྟེན་པ་བསྡད་ཡིན་པ་ཡིན་ན་ད་ཁྱོད་རང་ཚོ་དངོས་གནས་དྲང་གནས་ཀྱི་དགོན་པ་ནང་ལ་སྐྱིད་སྡུག་སྤེལ་ཡ་དེ་འདྲ་རེད་འདུག་དེ་འདྲ་དེ་འདྲ་ན་པ་སོ་སོ་གི་མནའ་བཅད་དམ་བཅའ་བཟོ་ནས་ཁོ་ཚོ་མཉམ་དུ་ལས་ཀ་མ་བྱས་པ་བྱས་ནས་2008་ནང་ལ་གྲྭ་ཚང་ནང་ལོགས་ལ་གཙང་མ་གཙང་རྐྱང་ཆགས་པ་རེད། དེ་འདྲ་ན་ཨ་རིའི་ནང་ལོགས་ལ་ད་ལི་ཐང་སྐྱིད་སྡུག་གི་མི་མང་ཚོ་གི་མ་དགོས་དག་སྣང་བྱས་ནས་དེ་ནས་དེའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ར་མི་མང་གི་ཁོ་གཉིས་ཀྱི་མཉམ་དུ་བསྡད་མེད་ལ། སྲུང་མ་དམར་ནག་གཉིས་ཀྱི་བར་ལ་ཡ་ཚིག་བཙུགས་ནས་དེ་ནས་ཨ་སྟག་ཚེ་རིང་དང་སྣ་བུ་རྒྱ་མཚོ་མཉམ་དུ་བསྡད་མེད་ཟེར་ནས་ལི་ཐང་པ་ཚང་མ་ཁོ་གཉིས་ལ་ལོགས་ཀ་ཆགས། དེ་འདྲ་བྱས་ནས་དེ་འདྲ་སྤྱི་བཏང་གཙང་མ་བཟོ་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་རེད། དུས་འཁོར་དབང་ཆེན་ཚང་མ་ཞུ་རྒྱུ་རག་གི། དེ་ཡིན་ན་སེམས་པ་ནང་ལོགས་ཡ་དཀའ་ངལ་ཅིག་དང་སྡུག་བསྔལ་ཅིག་འདུག་དེ་ག་རེ་རེད་ཟེར་ན། ཤེས་འགྲོ་ན་ད་སོ་སོ་ལ་ཡ་ཉེན་ཁ་ཅིག་ཡོད་རེད། མ་ཤེས་པ་ཡིན་ན་ཨ་ཙི་ཡིན་ད་རུང་ས་མ་རེད་སོ་སོ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་བོད་བསྟན་པ་ཆབ་སྲིད་ལ་ད་བོད་དེ་ཤི་གསོན་དེ་འདྲ་ལ་སྐྱོབ་ཐུབ་མཁན་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ད་བོད་དེ་ཚར་རེད་སོ་སོ་ཅིག་ད་སོ་སོ་གི་ད་ལྟ་བར་དུ་ལས་ཀ་བྱེད་ཡས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་དག་ཐུགས་བསྟན་ཅིག་ཞུ། ཨ་ནི་ད་ང་ད་ལྟ་བར་དུ་བཤད་མ་ཐུབ་པའི་གང་ག་ད་ཅིག་རྒྱུ་མཚན་དང་སྐྱོན་མང་པོ་ཅིག་འཕྲད་སོང་། ད་དེ་འདྲ་གི་བཤད་མ་ཕོད་ལབ་ན་འགྲིག་འདུག་ད་དངོས་གནས་དྲང་གནས་ཀྱི་ཕར་ཕྱོགས་ཀྱི་མི་དེ་ཚོ་གི་དྲག་པོ་གི་ལས་ཀ་བྱེད་འོང་དུས་སོ་སོ་ལ་ཞེད་སྣང་ཅིག་འོང་བ་རེད། དེ་བྱེད་དུས་ད་ངས་ལས་ཀ་གང་ག་ངོ་གནོང་བཙལ་ནས་ཞེ་པོ་ཅིག་བྱས་ཚར་ཡོད་རེད། ད་ཁོ་ཚོ་མཉམ་དུ་འབྲེལ་བ་བྱེད་རེད། ཡིན་ན་ད་དེ་གཙང་མ་ཅིག་མ་ཤེས་པ་ཡིན་ན་ཅིག་སོ་སོ་གི་དགོངས་དག་ཐུགས་བསྟན་ཞུ་དགོས་ས་གི་དངོས་གནས་དྲང་གནས་ཀྱི་རང་མ་ཤི་ས་བ་འཇོག་ས་ཤི་ནས་རྣམ་ཤེས་བཀོད་ས་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་གཏོང་ཡ་ད་ང་རང་གི་ཁ་ཚོ་སྤྲད་སེ་ཟེར་ལ་ཡ་མཇལ་ཁ་དམིགས་བསལ་གྱི་མཇལ་ཁ་རག་དཔེ་དེ་སོ་སོ་གི་ད་སྔ་ད་མ་གཏོགས་ལས་ཀ་གང་བྱས་པ་དེ་ཨ་ནི་དགོངས་དག་ཐུགས་བསྟན་ལབ་ནས་སྐྱབས་མགོན་རིན་པོ་ཆེ་ཞུ། སྐྱབས་མགོན་རིན་པོ་ཆེ་དགོངས་པ་དང་དཔེ་མི་སྲིད་ཡག་པོ་ཆགས་སོང་། ཡིན་ན་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ བོད་པ་མང་པོ་ཅིག་གིས་ད་ཨོ་ད་ཁོ་དེ་འདྲ་ཞིག་ཤེས་འོང་དུས་དམིགས་ཡུལ་ག་རེ་ཡིན་ན། ད་འདྲ་མི་འདྲ་དྲན་གྱི་འདུག་བ། ད་ཡིན་ན་ལྷག་བསམ་རྣམ་དག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན། ང་ཚོ་མི་རིགས་ལ་ལ་རྒྱ་ཡོད་མཁན་མི་དེ་འདྲ་ཡིན་ན་སེམས་ཕམ་ན་ཡག་པོ་ཡོད་མ་རེད། ད་ངས་ད་ལྟ་བར་དུ་མ་ཤེས་ག་ཚོད་རྒྱུ་མཚན་དགོས་པ་མང་པོ་ཅིག་ཡོད། དེའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཨ་ནི་རྦད་དེ་སེམས་ཁྲལ་བཟོ་བ། ཨ་ནི་ང་དེ་འདྲ་གི་ལས་ཀ་ང་རང་གི་ལས་ཀ་བྱས་ག་རེ་མ་འགྲིག་ཡིན་ན་ངས་དགོངས་དག་ཐུགས་བདེན་ཟེར་འདི་བརྒྱུད་ནས་ཨ་ནི་རྦད་དེ་དེ་ཤོད་ཆོག་ད་ང་རང་ཚོ་དངོས་གནས་ཀྱི་བསམ་བློ་གཏོང་ཡ་གལ་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་དགུང་ལོ་80་བར་དུ་དཀའ་ལས་བརྒྱབ་རེད། དཀའ་ལས་བརྒྱབ་ལབ་ཡ་ཁ་ཙམ་ཞིག་མ་ཡིན་པ་གི་དོན་དག་དངོས་སུ་གི་ཐོག་ལ་ད་གཅིག་གི་གཞུང་གི་དབུ་ཁྲིད་ཡིན་ན་སུ་ཡིན་ན་ཡང་ཁ་གསལ་གཏིང་གསལ་གྱི་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ཡོད་པ་དེ་ད་ང་རང་ཚོ་གི་མཉམ་དུ་བྱས་ནས་སྒྲུབ་ཡ་གི་དུས་ཚོད་ཅིག་ལ་སླེབས་བཞག་དྲན་གྱི་འདུག་ད་རྒྱ་མི་ཟེར་ཡ་དེ་གི་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་བོད་མི་སྒྲིག་འཛུགས་ཟེར་ཡ་དེ་ཧྲ་ཐག་ཐག་བགྱིས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་རྐང་བ་དེ་སྒུག་པ་ཞིག་ཞུ་ཟེར་དུས་གོ་སྐབས་ཡག་ཤོས་ཅིག་ལ་བརྩིས་ནས་དེ་ནས་དཔེ་དེ་ད་དོལ་རྒྱལ་ཁ་ལ་ཁུར་མཁན་གྱི་མི་ངན་དེ་ཚོ་བེད་སྤྱོད་དང་དེ་ལ་ལྷག་པ་དང་མི་གཞན་དག་ག་ས་ག་ལ་ཡ་འཛུལ་ཞུགས་བྱས་ནས་དེ་ནས་སྤྱི་ཚོགས་ནང་ལ་ཡ་དེ་ནས་དཔེ་དེ་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ཟུར་ཟ་དང་དེ་འདྲ་བྱེད་འོང་ད། ད་དངོས་གནས་བྱས་ན་ད་རྒྱ་མི་གུང་ཁྲན་གྱིས་ང་རང་ཚོ་གི་བོད་རང་བཙན་འཕྲོག་པ་རེད། ད་དངོས་གནས་བོད་རྒྱལ་ཁབ་འཕྲོག་མཁན་རྒྱ་མི་རེད། ད་ང་རང་ཚོའི་ཁོར་ཡུག་རེད། ད་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ད་ལྟ་རང་དབང་ཅིག་ཡོད་མ་རེད། དྲག་པོ་གི་ལས་ཀ་རྒྱ་མི་གུང་ཁྲན་གྱི་དེ་འདྲ་གི་དྲག་པོ་གི་ལས་ཀ་ཅིག་བྱས་ཡོད་རེད། དེའི་བསམ་བློ་མ་བཏང་བ་བྱས་ནས་བོད་མི་རིགས་དང་རྒྱལ་ཁབ་ཁོ་རང་ལ་བསམ་བློ་མ་བཏང་ནས་དོལ་རྒྱལ་ཁ་ལ་ཁུར་ནས་མི་ངན་དེ་ཚོ་གི་རྒྱ་མི་མཉམ་དུ་ལས་ཀ་བྱེད། དེ་ལ་ཡང་ཁ་གཏད་མ་བཅག་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་ཡ་ལ་དེ་འདྲ་ཏིས་ཏིས་འདུག་ད་དུང་རྩ་གཉིས་ལ་བྱེད་རྒྱུ་ཡོད་ས་མ་རེད་དྲན་འདུག་བྱས་ཙང་ནི་ད་སྐུ་ཞབས་རང་གི་ཉམས་མྱོང་གི་ཐོག་ནས་ཅིག་གསུངས་པ་ཡིན་ན་ད། སྔོན་མ་ད་ཅིག་རྒྱ་མི་མཉམ་དུ་ཁ་ཚ་ད་ཅིག་དོལ་རྒྱལ་བསྟེན་མཁན་མཉམ་པོ་ཕྱིན། རྒྱ་མིའི་དཔོན་པོ་ཚོའི་རྩ་ནས་ད་གང་ལྟར་ཅིག་ལམ་སྟོན་ཞུས། ད་ལས་ཀ་མང་པོ་ཞེ་པོ་ཅིག་གནང་བ་རེད་བ། དེ་གནང་བ་འདི་གའི་འདི་གི་ཅིག་ཕར་ཕྱི་མིག་བལྟས་པ་ཡིན་ན་དེ་ག་འདྲ་རེ་བྱུང་ཤག་དགོངས་ཀྱི་འདུག་ད་ལྟ་ངས་ནོར་འཁྲུལ་ཞེ་པོ་ཅིག་རེད་དྲན་འདུག་ནོར་འཁྲུལ་རེད་རེད། ད་སྐད་ཆ་བཤད་ས་གང་ག་དཔེ་ཆ་ལ་བལྟས་ནས་སྐད་ཆ་བཤད་དགོས་པ་རེད། རྒྱ་མིའི་ངོ་ཅིག་ཨ་ཡང་ད་རྒྱ་མིའི་གུང་ཁྲན་ག་རེ་བཤད་ན་དེ་ལས་ཀ་བྱེད་དགོས་རེད་མ་གཏོགས་མི་རིགས་འདི་བླ་མ་ཟེར་ཆོས་ཟེར་སེམས་པ་ནས་དྲན་ས་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། ཁྱོད་དཔེ་ཆ་དེ་ལྟ་ནས་ལས་ཀ་དེ་བྱེད་ས་རེད། དཔེ་ཆ་དེ་ལྟ་ནས་ལས་ཀ་བྱེད་ས་དུས་མི་གི་བུ་ཤོས་ག་རེ་བཏང་ན་དེའི་འོག་ལ་འགྲོ་དགོས་རེད་མ་གཏོགས་ཁྱོད་ཤུགས་ལྡན་བསམ་ཆོག་མི་ཆོག་གི་སྐད་ཆ་དེ་ཡོད་མ་རེད། རྒྱ་མི་གུང་ཁྲན་ག་རེ་ཡོད་དགོས་རེད་ཟེར་ན་ང་རང་ཚོ་བོད་ཆོལ་ཁ་གསུམ་ནང་ལོགས་ལ་99%་དང་ཚེག་དགུ་དེ་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཡིན་པ་ཁོ་ཚོ་ཧ་གོ་བ་རེད། དེ་གི་ནང་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་བླ་ཆེན་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སྩལ་བ་དེ་ཁོ་ཚོ་ཧ་གོ་བ་རེད། དེ་གི་ནང་ང་རང་ཚོ་གི་མི་དྲག་བླ་དྲག་ད་ཅི་བོད་ནང་ལོགས་ལ་ཡ་དགོན་པ་དགོན་སྡེ་ཁག་གི་བླ་ཆེན་ཡོངས་ཆེན་ཚང་མ་དེ་ཡ་རྒྱ་གར་ལ་དཔེ་ཆ་ལྟ་ས་ཕེབས་ཏེ་སྐྱབས་མགོན་རིན་པོ་ཆེ་བར་ཆོས་གོས་དབང་དགོས་ཟེར་ནས་རྡོག་རྩ་གཅིག་སྒྲིལ་ཆགས་དེ་ཡ་དེ་བོད་ཕྱི་ནང་གཉིས་ཀ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཆགས། དེ་གི་ནང་ད་འཛམ་བུ་གླིང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་མགོ་ལ་མཐུན་སྒྲིལ་བྱས། འཛམ་བུ་གླིང་ཡ་ལ་ཞི་བདེ་འོང་ཡ་གི་ལས་ཀ་བྱས། སྐྱབས་མགོན་རིན་པོ་ཆེ་མཚན་འདི་དང་བརྗོད་བྱ་ང་རང་ཚོ་དབུ་མ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་ཡ་འཛམ་བུ་གླིང་ལ་བརྗོད་བྱ་ཤུགས་ཆེར་ཆེར་བཟོ་དེ་འདྲ་ལས་ཀ་ཅིག་བྱས་འོང་དུས་ད། དེ་མ་མུག་པ་བཅག་ཡ་གི་དོན་དག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་མེད་པ་བཟོ་ཨ་ཐུབ་ལྟ་ཡ་དང་བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་བཟོ་ཨ་ཐུབ་ལྟ་ཡ་ད་ལས་ཀ་དེ་རེད་ཤག་ཤུགས་ལྡན་ཚོགས་པ་ལ་སྤྲད་ཡ་ལས་ཀ་ད་དེ་རྒྱ་མི་གི་ཧ་གོ་སོང་། དེ་ལ་ཞེད་སྣང་ཅིག་སྐྱེས་ནས་ད་བོད་ནང་ལོགས་ལ་དྲག་པོ་གི་ལས་ཀ་ག་ཚོད་བྱས་ག་ཚོད་དེ་བྱས་པ་ཡིན་ན་ག་དངོས་གནས་དྲང་གནས་ཀྱི་རང་ལུས་མེར་སྲེག་བཏང་ནས་ད་རྒྱ་དེ་གི་ཅིག་ཞེ་གཉིས་བྱུང་ཚར། དེ་ཚོ་གང་ག་གི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ལ་ད་དྲག་པོ་གི་ལས་ཀ་ག་ཚོད་བྱས་ན་དངོས་གནས་དྲང་གནས་ཀྱི་ད་མི་གི་སྲོག་བློས་བཏང་བ་ར་ད་སོ་སོ་གི་ང་དཔེ་ཆ་ཅིག་ལ་ལྟ་ནས་རྒྱལ་ཁབ་དང་མི་རིགས་ལ་གནོད་ཡའི་ལས་ཀ་ཅིག་བྱས་པ་ཡིན་ན་དེ་གི་ན་བླ་མ་གི་མིང་ཅིག་བཀོད་ད་ང་ད་ཞེ་པོ་ཅིག་ངོ་གནོང་རྩེ་ཚ་བཞག་སོང་སོང་ཅིག་ད་སོ་སོ་གི་གང་བྱས་མྱོང་པ་ནི་ངས་དང་པོ་འདི་ལ་ངས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཐུགས་བདེན་ཞུས་ནས་ང་ག་རེ་ནོར་འཁྲུལ་ཡོད་པ་ཡིན་ན་དགོངས་པ་གཏོང་རོགས་ལབ་ཡ་ཅིག་དང་། གཉིས་པ་དེ་མི་རིགས་དང་རྒྱལ་ཁབ་ལ་ཡང་ཤ་ཞེན་དང་ལྷག་བསམ་རྣམ་དག་གི་ལས་ཀ་བྱེད་མཁན་དེ་ཚོ་ལ་ངས་དགོངས་དག་ད་ལྟ་བར་དུ་མི་ལབ་ཡ་དེ་ལ་ང་ལ་རྒྱུ་མཚན་དགོས་པ་མང་པོ་ཡོད། ང་དེ་ཞུ་འདོད་དཔེ་ཅིག་བྲིས་ད་མང་པོ་ཅིག་གི་གསུང་ཚུལ་འདུག་བ་དེ་ལ། ལགས་སེ། ལགས་སེ། དེ་རིང་དེ་ང་ཚོའི་ལས་ཁུངས་ལ་ཕེབས་འདི་ད་ཅིག་སོ་སོའི་གི་མྱོང་བ་དང་ད་ཅིག་གི་གནས་ཚུལ་དེ་གའི་སྐོར་ལ་ཡ་གསལ་བཤད་འདུག་སེ་གནང་ཡས་ཀྱི་འདུག་སེ་དུས་ཚོད་གནང་བ་དེ་ལ་ཡ་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གོང་དུ་བཅར་འདྲི་གླེང་མོལ་ཞུས་པ་དེའི་ནང་ལས་བླ་མ་ཚེ་རིང་རིན་པོ་ཆེ་གིས་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཀྲུའུ་ཝེན་ཅི་སོགས་ཀྱིས་དངུལ་གྱི་རོགས་རམ་བྱས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་དཀྲུག་རྐྱེན་བཟོ་དགོས་པའི་སྐུལ་མ་བྱས་པ་སོགས་ཀྱི་གནས་ཚུལ་འགྲེལ་བཤད་གནང་བ་དེའི་སྐོར་ཡང་འདི་ག་ཝ་ཤིང་ཊོན་ནང་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་གསར་འགོད་དང་སྤྱི་ཚོགས་ལས་དོན་དྲུང་ཆེ་དང་པོ་ ཆིང་རི་ཝུ་ཧན་ལ་ཡང་ང་ཚོས་འབྲེལ་བ་བྱེད་ཐབས་བྱས་པ་ཡིན། ཨ་ནི་རྒྱ་ནག་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱིས་དེ་ལྟར་བྱས་ཡོད་མེད་སྐོར་ལ་ཡང་ང་ཚོས་དངོས་བདེན་གང་ཡིན་གནས་ཚུལ་གསལ་བཤད་ཡོང་ཐབས་བྱས་པ་ཡིན། ཡིན་ན་ཡང་ད་བར་དུ་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱིས་ལན་འདེབས་གང་ཡང་འབྱོར་མ་བྱུང་། ཨ་ནི་གལ་སྲིད་རྗེས་སུ་གསལ་བཤད་ལན་འདི་འདྲ་འབྱོར་བ་ཡིན་ན་ང་ཚོས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ལི་ཐང་བླ་མ་ཚེ་བཀྲ་རིན་པོ་ཆེ་ཡིས་རྒྱ་ནག་གཞུང་མི་སྣ་དང་ལག་འབྲེལ་གྱི་ལས་ཀའི་ནང་མཉམ་ཞུགས་བྱས་པ་སོགས་མི་ཚེའི་མདུན་ལམ་ཀྱག་ཀྱོག་གི་ཉམས་མྱོང་བསགས་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱིས་བླ་མ་ཚེ་བཀྲ་རིན་པོ་ཆེ་ཁོང་གི་ཉམས་མྱོང་དང་འབྲེལ་བའི་གནས་ཚུལ་སྐོར་ལ་ཡང་གླེང་མོལ་ཞུས་པའི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། བླ་མ་ཚེ་བཀྲ་རིན་པོ་ཆེ་དེ་རིང་དེ་ཨ་རིའི་རླུང་འཕྲིན་ཁང་ལ་ཡང་ཕེབས་ནས་ང་ཚོ་འདུག་བྱས་བཅར་འདྲི་གནང་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཐོག་མར་ངས་ཅིག་དགའ་བསུ་དང་ཨ་ནི་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ད་དང་པོ་བླ་མ་ཚེ་བཀྲ་རིན་པོ་ཆེ་ང་ལ་ཡང་འདི་ཅིག་ངོ་སྤྲོད་གནང་རོགས་གནང་། བླ་མ་ཚེ་བཀྲ་རིན་པོ་ཆེ་ད་ཅིག་ཐོག་མར་འཁྲུངས་ས་ག་པར་འཁྲུངས་པ་དང་ཨ་ནི་ཅིག་སློབ་གཉེར་དང་ཆོས་ཞུགས་གནང་ས་དང་དེ་ཚོ་ག་འདྲས་ར་ཅིག་གནང་ཡོད་ན་འདི་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ད་ད་རེས་ཀུན་གླེང་གཟིགས་མཁན་དང་གསན་མཁན་བོད་རིགས་སྤུན་ཟླ་བོད་ཕྱི་ནང་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རྣམ་པ་ཚོ་ད་རེས་ང་ལ་གོ་སྐབས་གནང་བ་ལ་ངས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་ད་ང་ཕ་ཡུལ་ལི་ཐང་རེད། དེ་ནས་ད་ལོ་16་ཙམ་ལ་ཡ་རྒྱ་གར་ལ་བྲོས་འོང་རེད། དེ་ནས་ངས་རྒྱ་གར་ལ་བྲོས་འོང་ཡ་དེ་ད་དེ་དུས་ངའི་ཨ་མ་དེ་གྲོངས་འགྲོ་སོང་། ཨ་མ་དེ་གྲོངས་ནས་དེ་ནས་བསྡད་ཉན་མ་འགྲིག་ནང་ལ་བསྡད་ཉན་མ་འགྲིག་པ་བྱས་ནས་དེ་ངའི་ཨ་མ་གི་ནང་མི་དེ་ཨ་མ་མ་ཚང་དེ་སྡེ་གཞུང་དཔོན་ཚང་ཟེར་ནས་ང་ཚོ་ད་ལི་ཐང་པ་ནང་ལོགས་ལ་འབྲོག་པ་གི་སྡེ་ཅིག་ཡོད། དེ་སྡེ་གཞུང་དཔོན་ཚང་ཟེར་ནས་དེ་ཚོ་ནང་ལོགས་རེད། ངའི་ཨ་མ་གི་མ་ཚང་དེ་ཨ་མ་གི་ཕ་རྒན་དེ་ད་མ་ལ་ཨ་འགྲུབ་ཟེར་དེ་ད་ཨ་འགྲུབ་མགོན་པོ་བཀྲ་ཤིས་ཡོད། ཁོ་ཚོ་ནང་ལ་རེད། ད་ལྟ་ཨ་འགྲུབ་ཆོས་སྐྱིད་ལ་ཁོ་ཚོ་ཕ་རྒན་གཅིག་པ་ཆགས་བསྡད་ཡོད་རེད། འདུག་སེ་བྱས་དེ་ནས་ཨ་མ་དང་གྲོངས་འགྲོ་དུས་ནང་ལ་བསྡད་ཉན་མ་འགྲིག་པ་བྱས་ནས་དེ་ནས་ང་ལོ་16་ཙམ་གོང་རེད། ད་དེ་ནས་རྒྱ་གར་ལ་ཡར་བྲོས་པ་ཡིན། དེ་རྒྱ་གར་ལ་བྲོས་འོང་ནས་དབྱར་ཁ་ཅིག་ལ་ཡར་བྲོས་ནས་གངས་རིན་པོ་ཆེ་བརྒྱུད་ནས་དེ་ནས་བལ་ཡུལ་ལ་སླེབས་སོང་། དེ་ནས་བལ་ཡུལ་ནས་མར་ང་དང་པོ་དེ་ང་ཚང་གི་ཁོངས་གཏོགས་དེ་ད་སྡེ་གཞུང་དཔོན་ཚང་གི་རིགས་རེད། ཨ་ནི་ས་ཆ་ཁེལ་དེ་ཡོད་རེད། སྡེ་གཞུང་དཔོན་ཚང་ས་ཆ་གཙང་མ་རེད། དེ་བྱས་དུས་ཨ་ནི་ང་དང་པོ་ས་སྐྱ་ཆོས་ཚོགས་ལ་འགྲོ་བ་ཡིན། ས་སྐྱ་ཆོས་ཚོགས་ནང་ལོགས་ལ་ལོ་གཅིག་གཉིས་ཅིག་བསྡད་ནས་དེ་ནས་མར་རྒྱ་གར་ལྷོ་ཕྱོགས། ཨ་ནི་སེ་ར་དགོན་པར་འགྲོ་བ་ཡིན། སེ་ར་དགོན་པར་འགྲོ་ད་ང་འགྲོ་ས་དེ་ཁོངས་གཏོགས་འདྲ་པོ་དེ་སེ་ར་སྨད་སྤོ་འབོར་ཁང་ཚན་ཟེར་ནས་དེ་ནས་སྤོ་འབོར་ཁང་དེ་ནས་སྤོ་འབོར་ཁང་ཚན་ཟེར་དེ་ནང་དེ་ནས་འཛུལ་ཞུགས་བྱས་པ་ཡིན། ལགས་སེ། བྱེད་དུས་ཅིག་རིན་པོ་ཆེ་གི་ད་ལོ་རྒྱུས་དང་ཚོ་བལྟས་དུས་ད་ཅིག་ཨ་ད་ཅིག་ཤུགས་ལྡན་ཚོགས་པ་དང་དེ་འདྲའི་བར་ལ་ཡ་ད་འབྲེལ་བ་རྒྱུན་རིང་པོ་ཞེ་པོ་ཅིག་གནང་བཞུགས་ཤག་བྱས་ཙང་། ཅིག་གི་ད་མ་གི་སྤོ་འབོར་ཁང་ཚན་འདི་ད་ནང་ལ་ད་ཅིག་གྲྭ་པ་མང་བ་ཅིག་ད་དོལ་རྒྱལ་བསྟེན་གསོལ་ཞུ་མཁན་ད་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་པ་ཅིག་བྱུང་བ་ཡིན་ན་འདི་འབྲེལ་བ་ཆགས་སྟངས་དེ་ག་འདྲ་ཆགས་པ་རེད། ད་ང་རང་དོལ་རྒྱལ་གསོལ་མཁན་ནི་བསྟེན་མཁན་དེ་འདྲ་གས་ཆགས་མ་རེད། བོད་ནང་དོལ་རྒྱལ་ཟེར་འདྲ་ཧ་གོ་ར་གོ་མ་མྱོང་། དེ་རྒྱ་གར་སླེབས་ནས་ས་ཆ་ནང་ན་དེ་ཧ་གོ་ར་གོ་ཡ་མི་འདུག་དེ་ནས་ད་སེ་ར་དགོན་པ་ནས་སླེབས་ནས་སེ་ད་ང་རང་གི་ཁོངས་གཏོགས་འདྲ་པོ་དེ་སྤོ་འབོར་ལ་ཡིན་དུས་ད་སྤོ་འབོར་ཟེར་དེ་ནང་ལོགས་ལ་ཡ་ད་དེ་ད་ཚོ་བརྒྱ་ཆ་90་ཐམ་པ་ཤུགས་ལྡན་གསོལ་མཁན་རེད་ཤག་ཨ་ནི་ད་དེའི་ནང་ལོགས་ལ་འཛུལ་ཞུགས་བྱས་དེ་བྱས་དུས་དེ་སེ་ར་སྨད་ཁོངས་གཏོགས་རེད་འདུག་དེ་ནས་སེ་ར་སྨད་ནང་ལོགས་འཛུལ། དེ་ནས་ད་ང་དཔེ་ཆ་འདི་འདྲ་གས་ལྟ་ཐུབ་ས་མ་རེད་བསམ་ནས་དང་པོ་སེ་ར་སྨད་གྲྭ་ཚང་ནང་ལོགས་ལ་ཐོ་ཚང་ནང་ལོགས་མ་འཇོན་གི་ལས་ཀ་བྱས་རོགས་པོ་ད་ལོ་གསུམ་ཙམ་དེ་འདྲའི་རོགས་པོ་བྱས་ནས་བསྡད་པ་ཡིན། དེ་འདྲ་ཟེར་བསྡད་དུས་དེ་ནས་ད། ལས་ཀ་ལས་གཉེར་ལ་ཡ་མཛད་གྲྭ་ཅིག་དགོས་རེད་ལབ་ནས་དེ་ནས་སེ་ར་སྨད་ཨ་ནི་རྗེ་རིན་མཁན་ཟུར་རིན་པོ་ཆེ་གིས་ང་ལ་ཡ་ཨ་ནི་མཛད་གྲྭ་ཅིག་ལ་ཕབ་དགོས་ཟེར་ནས་དེ་ཕར་ཕྱིན་མཛད་གྲྭ་ལ་ཡ་ཕབ་བཅུག་ཕར་ཕྱིན་གྱི་མཛད་གྲྭ་གི་ནང་ལ་གཏོང་སྒོ་ཅིག་བྱས་ཡོད་རེད། དེ་བྱས་ནས་དེ་ནས་ང་ཕར་ཕྱིན་མཛད་གྲྭ་ཟེར་དེ་ནས་ཡ་ཕབ། དེ་ནས་བྱས་ཚར་དུས་དེ་ནས་སེ་ར་སྨད་སྤོ་འབོར་ཁང་ཚན་ཁོ་རང་གི་འགྲོ་སྟངས་འདྲ་པོ་དེ་དེ་ནས། ཐེ་ཝན་ནང་ལོགས་ལ་ཡ་པ་ལུང་སྐུ་རྟེན་ཟེར་གྱི་ཡོད་རེད། དེ་ཚོ་ཡ་དེ་ནི་སྤོ་འབོར་རུ་གི་ལས་གཞི་མི་བཞི་རེ་བཞི་རེ་སྐུ་རྟེན་གྱི་བསྐོ་དགོས་པ་རེད། ད་ཤུགས་ལྡན་གྱི་ཕྱག་རྟགས་འདྲ་ཅིག་བཏབ་ནས་ཕ་ལུ་ཐེ་ཝན་ནང་ཙོང་ཁ་པ་ཆོས་ཚོགས་ཟེར་གྱི་ཡོད་རེད། དེའི་ནང་ལ་ཕར་བཏང་སྤོ་འབོར་རུ་དེ་ཚོ་བཏང་དུས་ཨ་ནི་ང་97་ལོ་ལ་ཡ་ལས་གཞི་ད་སེ་ར་སྨད་སྤོ་འབོར་རུ་ཁང་ཚན་གྱི་མི་བཞི་གི་ནང་ལོགས་ལ་གཅིག་རེད། དེ་ནས་99་ལོ་ལ་ཡ་དེ་ནས་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་དེ་ནས་ད། ཤུགས་ལྡན་གྱི་ཡང་ ཐེ་ཝན་ལ་ཕར་མིང་དེ་ཚོ་ཕར་བཏང་དུས་དང་ཤུགས་ལྡན་གྱིས་ཁོ་རང་གི་ཤུགས་ལྡན་ལ་ཞུ་ཡིན་ལབ་དུས་ད་ཕ་རོལ་དེ་ལ་ཡ་ད་ལྟ་སྤང་ལུང་སྐུ་རྟེན་གྱི་ཡང་ད་ལྟ་ཤུགས་ལྡན་གྱི་ཕྱག་རྟགས་དེ་ལ་ནི་ད་ལྟ་ཆི་ལ་ཁུར་99ལོ་ལ་ཡ་ཨ་ནི་ཤུགས་ལྡན་གྱི་ཚོགས་གཙོ་དེ་འབྲེལ་བ་ཆགས་སྟངས་འདྲ་པོ་དེ་འདྲ་ཆགས་པ་རེད། ཚོགས་གཙོ་འདི་མ་གི་ཅིག་དཔོན་པོ་ར་ཁང་ཚན་རང་གི་འདི་གི་སྒྲིག་འཛུགས་འདི་གི་ཚོགས་གཙོ་རེད་པས། ཡང་མིན་ན་ཅིག་ལྷོ་ཕྱོགས་ཁུལ་གྱི་ཡང་འདི་གི་རེད། སྒྲིག་འཛུགས་ཀྱི་རེད། ཅིག་གི་ཚོགས་གཙོ་འདི་སྡེ་ཚན་གང་གི་ཁོངས་ལ། ད་ལྟ་སྦེང་ལོར་དགོན་པའི་དཔོན་པོ་ར་ཁོངས་གཏོགས་འདི་མི་སྐྱ་དང་ཨ་བོ་འདི་ད་ག་ལ་སྐྱ་སེར་ཚང་མ་གི་ཁོངས་གཏོགས་རེད། ད་ཚོགས་གཙོ་ཆགས་འགྲོ་བ་རེད། ད་ཅིག་ཉེ་ཆར་ད་ཅིག་གི་ཕལ་ཆེར་དེ་ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ཕལ་ཆེར་ད་ཅིག་གི་ལས་སྣེ་གྲས་ཡིན་པ་ཡོད། དཀོན་མཆོག་རྒྱལ་མཚན་གྱིས་འགྲེལ་བཤད་བརྒྱབ་པ་ཅིག་ནང་ལ་ཡ་ཅིག་གི་རིན་པོ་ཆེ་གི་ད་ལྟ་ཅིག་གི་དོལ་རྒྱལ་ཚོགས་པའི་གི་ད་ཅིག་གི་ལས་སྣེ་གི་གྲས་ལ་ཡ་ཕྱག་ལས་གནང་ཡོད་མ་རེད་ཟེར་བྱས་དེ་འདྲ་ཞིག་ལབ་བཞག་འདི་ག་འདྲ་ཡིན་ན། ད་ལྟ་ད་ཁོ་གི་རྫུན་གཏམ་བཤད་དེ་ཡོད་ར། ད་ང་99ལོ་ཡ་ཤུགས་ལྡན་ཚོགས་པའི་ཚོགས་གཙོ་ཆགས་མ་ཚད་ལྡི་ལིའི་ནང་ལོགས་ལ་ཡ་ཤུགས་ལྡན་ཚོགས་པ་གི་ནང་ལོགས་ལ་ཡ་མཛད་སྒོ་བཟོ། ཤཱ་ཏྲི་ཡེ་ཤེས་རེད། དཀོན་མཆོག་རྒྱལ་མཚན་རེད། ཁོ་རང་ཚོ་ཚང་མ་གི་མཎྜལ་རྟེན་གསུམ་བཅར་མཛད་སྒོ་བཟོ་ཡི་ཆ་ཚང་ཡོད་རེད། ད་གལ་ཆེ་ཤོས་ཀྱི་ངས་ད་97 96ནས་ད་ལྟ་བར་དུ་ལ་རྡོ་རྗེ་གདན་མཁན་གྱི་མཉམ་དུ་ལ་ཡ་འབྲེལ་བ་བྱས་ལས་ཀ་བྱས་དེ་ཆ་ཚང་གསང་བ་ཚང་མ་གྱི་ཧ་གོ་འོང་དུས། ད་ཁོས་དེ་ཅིག་ཡིད་ཆེས་མ་འོང་ཡས་ཀྱི་ཐབས་ཤེས་འདྲ་པོ་ཅིག་བཏང་ནས། དེ་ནས་ཁོས་ག་ཞིག་མ་ཞིག་ཏིག་ཙམ་བཤད་ཀྱི་འདུག་བ། ད་ང་ཁོའི་མཉམ་དུ་ལ་རྒྱུས་ཡོད་མཁན་དང་། ད་ཁོས་དངོས་གནས་ཀྱི་རྒྱུས་ཡོད་ཆེ་ཤོས་ཀྱི་ད་ང་དཔང་རྟགས་དང་མ་སོང་ན་ང་ཆགས་བསྡད་ཡོད་རེད། བྱས་ཙང་ནས་དེ་དུས་ད་རྣམ་པ་ཚོ་ཅིག་གི་ཕྱག་ལས་མ་སོང་ན་དེ་གཙོ་བོ་ག་རེ་ར་ཅིག་གནང་བཞུགས་ཡོད་རེད། ད་དེ་སྐོར་ལ་དང་པོ་ད་ཕྱག་ལས་ཟེར་ནས་ཤུགས་ལྡན་གྱི་ལས་ཀ་ཟེར་བསྟན་དེ་འདྲ་སྐོར་ལ་ལས་ཀ་ཟེར་དམིགས་བསལ་གལ་ཆེ་ཟེར་གྱི་ཡོད་མ་རེད། ད་ཁོ་རང་ཚོ་གིས་ལྡི་ལི་ཤུགས་ལྡན་ཚོགས་པ་བཙུགས་པ་རེད། ད་དེ་འདྲ་ན་1997ལོ་ལ་ཡ་དེ་ནི་རྒྱ་ནག་ལ་ཡ་འབྲེལ་བ་ཐེངས་པོ་དང་པོ་དེ་བྱས་པ་རེད། ཨ་ནི་ད་དཀོན་མཆོག་རྒྱལ་མཚན་གྱིས་དེ་ད་ལྟ་ཁ་སང་གོང་ནས་ངས་ལབ་ནང་བཞིན་ཨ་ནི་ཟམ་སེ་དང་ང་ཚང་སོང་ཨ་ནི་ཤུགས་ལྡན་ཚོགས་པ་གི་ཚབ་བྱས་ནས་དེ་ནས་བལ་ཡུལ་ལ་ཡ་རྒྱ་མི་གི་གསང་བ་ལས་ཁུངས་ཀྱི་དཔོན་པོ་ཐུག་ས་འགྲོ་རེད། ད་གསང་བ་ལས་ཁུངས་དཔོན་པོ་ཐུག་ཡ་དང་རྒྱ་མི་མཐོ་ཤོས་ཀྱི་དཔོན་པོ་ཐུག་ཡ་ཚང་མ་དེ་གངས་ཅན་གྱི་གོ་སྒྲིག་བྱས་བཞག་ཡོད་རེད། གངས་ཅན་རིན་པོ་ཆེ་ཁོ་རང་གིས་གོ་སྒྲིག་བྱས་ནས་དེ་ནས་ང་ཚང་ཡར་ལུས་བལ་ཡུལ་ལ་འགྲོ། བལ་ཡུལ་ལ་ཡ་ཨ་ནི་ལྷ་ས་ལ་ཚུར་འོང་བའི་དཔོན་པོ་ལི་སང་ཟེར་དང་ཕེ་ནང་ཟེར་དང་ལྷ་ས་ལ་ཚུར་འོང་། དེའི་སྐབས་ལ་ཡ་དེ་ནས་དཀོན་མཆོག་རྒྱལ་མཚན་དང་རྒན་ཟམ་སེ་ཟེར་དང་ང་ཚང་ཡ་ཡར་ལུས་དེ་བལ་ཡུལ་ལ་འགྲོ། དེ་བལ་ཡུལ་ལ་ཡ་ཁོ་རང་གིས་དེའི་ཐག་སོ་ད་རྒྱ་ནག་ལ་ཡ་སྙན་ཞུ་རྒྱག་ཡ་རྒྱག་ར་ཚང་མ་དཀོན་མཆོག་རྒྱལ་མཚན་ཁོ་རང་གིས་ལག་པ་གིས་བྲིས་རེད། ལག་པ་གིས་བྲིས། ཨ་ནི་དེའི་ཐོག་ལ་མ་གཏོགས་ཤུགས་ལྡན་སྐོར་ལ་ཁོ་ཚོ་གི་ཁ་ཙམ་ཙམ་རེད་མ་གཏོགས་དོན་དག་དངོས་གནས་དེ་ད་རྒྱ་མི་གི་གཡོ་སྒྱུ་བ་ལ་ཚུད་ནས་བོད་མི་རིགས་གཏོར་བཤིག་བཟོ་ཡ། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྗོད་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ཡ་ལས་ཀ་བྱེད་མཁན་དེ་ཚོ་ཆ་ཚང་བྱས་ཚར། ད་སྤྱི་ཡོངས་སྐོར་ལ་ལྟ་མཁན་དེ་གངས་ཅན་བླ་མ་ར། ཨ་ནི་གངས་ཅན་བླ་མའི་འོག་ལ་ཡ་ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་ཆགས་པ་རེད། ད་དེའི་ནང་ལོགས་ལ་ད་ལྟ་དབྱིན་ལན་ལ་ཡ་དགེ་བཤེས་རྫུན་མ་དེ་སྐལ་བཟང་རྒྱལ་མཚན་ཟེར་ཡ་དེ་ད་དེ་ཚོ་ཚང་མ་གི་ད་ཁོ་ཚོ་གི་རྒྱ་གར་ལ་ཡ་དེ་ནི་ང་བླ་མ་ཟེར་ནས་སྐུ་མདུན་ནས་རྫུན་མ་བརྗོད་ཡོད་རེད། ད་ང་བླ་མ་ང་བླ་མ་ལ་དེ་བྱས་ཐེ་ཝན་ལ་ཁྲི་ཀྲུའུ་ཟེར་ཡ་དེ་ཨ་ནི་སྤང་ལུང་སྐུ་རྟེན་ཆོས་རྒྱལ་ཟེར་ཡ་དེ་ད་ཁོ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་མ་དགའ་ཡ། གི་ཁོ་རང་ཚོ་སྒེར་གྱི་མ་དགའ་ཡ་བྱས་དེ་གི་ནི་ད་རྒྱ་མི་གི་ལ་ཡ་རྦད་དེ་གོ་སྐབས་ཡག་ཤོས་ཀྱི་བརྩིས་ནས་ཁོ་རང་ཚོ་གི་ཤུགས་ལྡན་ཁ་ལ་གི་དེ་ནི་ལག་འབྲེལ་བྱས་ནས་ད་བེད་སྤྱོད་གཏོང་རེས་བྱས་ནས་དེ་ནི་ད་རྒྱ་མི་གི་གུང་ཁྲན་གི་ད་ཁོ་ཚོ་བེད་སྤྱོད་ཡག་པོ་ཅིག་འདུག་ས། ཁོ་ཚོ་གི་དེ་ཚོ་ལ་ཡང་དཔེ་ཆ་མང་པོ་སྤྲད་མ་དགོས་བྱས་དཔེ་ཆ་མང་ཤོས་དེ་ད་གངས་ཅན་བླ་མ་དང་དཀོན་མཆོག་རྒྱལ་མཚན་ཁོ་རང་ཚོ་ཟ། དེའི་ཁོག་ལ་སྣ་བུ་རྒྱ་མཚོ་དང་ཁོ་ཚོ་གི་ཨ་ད་ཚེ་རིང་དེ་ད་ཁོ་ཚོ་ཟ་དེ་ཡོད་རེད། དེ་འདྲ་བྱས་ནས་དེ་ནི་ད་ད་ལྟ་དེ་པ་སྐད་བརྗོད་ཀྱི་ཁ་ཤས་ཀྱི་དེ་ཞེ་སྒོ་དེ་སེམས་ཤུགས་འགྲོ་དེ་ཡོད་རེད་མ་གཏོགས་དྲང་མོ་བཤད་ན་མི་ཁྲི་གཉིས་ལྷག་ཙམ་1997ལོ་ལ་ཡང་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་བརྒྱུད་ནས་ཚང་མ་བཙོངས་ནས་རིན་པ་ལེན་ཚར་རེད། བྱས་ཙང་ནས་ད་དཔེར་ན་ཁོ་རང་ཚོས་ཀྱི་ད་གཏམ་བཤད་བྱས་པ་དང་དུ་བ་གནས་ཚུལ་ཁྱབ་སྤེལ་བྱས་པ་དེ་ཚོ་ནང་ལ་ཡང་ག་དུས་ཡིན་ནའི་རྒྱ་ནག་གཞུང་ནས་དངུལ་ལེན་གྱི་མེད། རྒྱ་མི་གཞུང་ཚབ་ནས་དངུལ་ལེན་གྱི་མེད་ཟེར་བྱས་དེ་འདྲའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་མར་འགྲེལ་བསྡད་ཀྱི་འདུག་ད་སྐུ་ཞབས་ཁོ་ཚོ་མཉམ་དུ་ཕེབས་ནས་དངུལ་ལེན་མཁན་གྲས་ལ་ཡོད་གསུངས་འདུག་ཙང་ནས་སྐུ་ཞབས་ཁྱེད་རང་ལ་དེ་དུས་གཅིག་བྱས་ན་ཁོ་ཚོ་དངུལ་དེ་འདྲ་སྤྲད་ཡོད་ཀྱི་རེད་བ། དེ་འདྲའི་གནས་ཚུལ་བྱུང་བ་རེད་བྱུང་བ་མ་རེད། ད་ནི་གནས་ཚུལ་བྱུང་ཡོད་རེད། ད་ཁོ་ཚང་གི་འགྲོ་སོང་ཆ་ཚང་ཁོ་ཚང་གིས་བཏང་ཡོད་རེད། ཨ་ནི་རོགས་རམ་བྱས་ཡོད་རེད། ད་ང་ལ་རོགས་པོ་ཁོ་རང་ཚོས་ག་ལ་གང་འཚམ་བཟོ་ཡོད་རེད། མཉམ་དུ་ལེན་པ་རེད་དེ། དངུལ་ལེན། ད་ཡིན་ན་སྒེར་པ་ལ་སོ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 ་སྤྲད་ཀྱི་ཡོད་རེད། ད་སྒེར་སོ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 ་སྤྲད་ཀྱི་ཡོད་རེད། ད་ངའི་སྐེ་ལ་དེ་སྒེར་སོ་སོ་ལ་སྤྲད་ཡ་གི་སྐེ་ལ་དེ་རག་ཡོད་རེད། ཨ་ནི་ཅིག་ཕར་ཚུར་འགྲོ་སོང་ཅིག་ཡོད་ར། དེ་ཁོ་རང་ཚོ་ཀྲུང་དབྱང་གིས་བཏང་བ་རེད། ད་ང་ཚོ་ཚོགས་པ་ལ་སྤྲད་ཀྱི་ཡོད་ར། དཔེར་ན་ད་དེའི་སྐབས་ལ་ཡ་96་ནས་ད་དེ་97་ནས་དེ་ནས་ཡ་ལྡི་ལི་ཤུགས་ལྡན་ཚོགས་པ་ལ་དཔེ་ཆ་དེ་ཁ་ཐུག་ཁོ་རང་འགྲོ་སོང་གང་ག་དེ་ཀྲུང་དབྱང་གིས་ཁ་ཐུག་བཏང་འོང་ར། ད་དགོན་པ་ཁག་ཡིན་ན་དགོན་པ་ཁག་ལ་ཡ་འཕེལ་རྒྱས་ལས་སྣེ་ཡིན་ན་མཁན་པོ་ཁོ་རང་ལ་ཁ་ཐུག་སྤྲད་འགྲོ་ར། ད་དཔོན་པོ་རང་འདྲ་བ་ཡིན་ན་སྐུ་ཞབས་ཆོས་རྒྱལ་ཟེར་དེ་གིས་ཁོ་རང་ཁ་ཐུག་ལེན་འགྲོ་ར། ད་ཚོགས་པ་ཁག་གིས་ཁོ་རང་ཚོ་ཚོགས་པ་ཁོངས་གཏོགས་ཁོངས་གཏོགས་ལ་ལེན་མཁན་ཡོད་རེད། ད་དེ་ཧོང་ཀོང་བརྒྱུད་ནས་བཏང་འོང་རེད། གངས་ཅན་བླ་མ་བརྒྱུད་ནས་བཏང་འོང་རེད། གཞུང་ཚབ་བརྒྱུད་ནས་བཏང་འོང་རེད། ད་དེ་ངའི་ལག་པ་ལ་རག་ཡ་གང་ཡོད་མ། ད་ངའི་རག་ཡ་དེ་ཁོ་ཚོ་མཉམ་དུ་འགྲོ་དུས་ད་ང་ཚོ་མི་གདན་རྒྱས་ག་ཚོད་ཡོད་ན་དེ་ལ་ནོར་འཁྲུལ་ཅི་ག་ཅི་ད་ཁ་ལག་གི་འགྲོ་སོང་ད། དེ་ནས་ཁོ་རང་ཚོ་གི་ད་ཅི་རྔན་པ་འདྲ་པོ་ད་དེ་འདྲ་ང་ཚོ་ཚང་མ་ལ་སྤྲད་པ་རེད། ད་སྒེར་དུ་གཅིག་གང་ལོགས་ཀ་བྱས་ནས་ཁོ་ཚོ་གི་དཔེ་ཆ་ད་ལོགས་ཀ་སྤྲད་པ་རེད། བྱས་ཙང་ནས་ད་དཔེར་ན་ཅིག་གི་ཤུགས་ལྡན་ཚོགས་པའི་གི་ངོ་བོའི་ཐོག་ནས་ད་ཅིག་བླ་མ་ཚེ་རིང་རིན་པོ་ཆེ་ཡིན་ན་བོད་ལ་ཡང་ཕེབས་ཡོད་རེད། རྒྱ་ནག་ལ་ཐེངས་མང་པོ་ཕེབས་འདུག་བ། དེ་དུས་ད་ལྟ་གོང་དུ་གསུང་ཡས་ཀྱི་མི་དེ་ཚོ་མཉམ་དུ་རྟག་པར་ཕེབས་ཀྱི་ཡོད་ན་ཡང་ཕེབས་དུས་ཙམ་ནས་མ་འདྲ་མ་འདྲ་ཕེབས་ཀྱི་ཡོད་ན། ཨ་ནི་ཕ་གིར་ཕེབས་པའི་སྐབས་ལ་ཡ་ཅིག་ཤུགས་ལྡན་ཚོགས་པའི་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ག་རེ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཚུར་མངགས་ཆ་གཙོ་བོ་རུ་ཅིག་དང་ལས་ཀ་བྱེད་མཁན་ག་རེ་ཅིག་མངགས་ཀྱི་ཡོད་རེད། རེད། ད་དེ་མ་འདྲ་ཡང་མང་པོ་འགྲོ་རེད། པ་སེ་ཐོག་ལ་མ་འདྲ་བའི་མཚམས་མཚམས་དུག་ལོག་དཀྱུས་མ་གོན་འགྲོ་རེད། མཚམས་མཚམས་གྲྭ་ཆས་སྤྲས་འགྲོ་རེད། མཚམས་མཚམས་མངོན་གསལ་དོད་པོ་འགྲོ་རེད། མཚམས་མཚམས་གསང་བ་ཐོག་ལ་འགྲོ་རེད། ད་དེ་ཁོ་རང་ཚོ་གི་ཕ་ལུགས་རྒྱ་མི་གི་ག་འདྲ་གོ་སྒྲིག་བྱས་པ་དེ་ག་འདྲ་ཤོག་ལ་ན་འགྲོ་ཡ་རེད། དཔེར་ན་སྐུ་ཞབས་ཆོས་རྒྱལ་དང་ང་གཉིས་འགྲོ་དུས་ཐེ་ཝན་པ་ནུ་སྐུ་རྟེན་དུ་བལ་ཡུལ་སླེབས། བལ་ཡུལ་ནང་པ་སེ་གང་ག་བརྗེ་པོ་བརྗེ་བ་ང་ཚོ་ཚང་མ་ནེ་པ་ལི་པ་སེ་ཐོག་ལ་འགྲོ། ཟམ་ཤེས་བརྒྱུད་ནས་དེ་ནས་བཟུང་རྒྱ་ནག་འགྲོ་དགོས། དེའི་ཐག་སུ་གང་ག་དུག་ལོག་ཚང་མ་དེ་མི་སྐྱ་གི་དུག་ལོག་གོན་འགྲོ་བ་རེད། ད་ལྟ་རྒྱ་ནག་གི་ག་འདྲ་ཤོག་ལ་གསང་བ་ག་འདྲ་སེ་འགྲོ་དགོས་ན་དེ་ལ་བཟོ་འགྲོ་དགོས་ར། ད་ཁོ་ཚོས་གལ་ཆེ་ཤོས་དེ་ད་ལས་ཀ་གལ་ཆེ་ཤོས་དེ་ད་ང་རང་ཚོའི་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་འདི་ད་རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཡིན་པ་ཅིག་དང་བོད་ནང་ལོགས་བོད་མི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དང་ཡིད་ཆེས་དང་རེ་བ་ཡོད་པ། ཨ་ནི་ད་འཛམ་བུ་གླིང་སྒང་ན་ཡང་རྒྱལ་བ་རིན་པོ་ཆེ་རྩིས་ཐང་དེ་ཆེན་པོ་བྱས་པ་དེ་གི་ནང་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་ཡོད་པ། ད་དེ་ཚང་ཚང་མ་དེ་རྒྱ་མིས་ཧ་གོ་འོང་དུས་ད་དེ་གཏོར་བཤིག་བཟོ་ཡ་ལ་ཡ། ད་ག་འདྲ་ཁ་གི་དམག་བརྒྱབ་ན་ཨ་དགའ་འདུག་དོན་དག་གི་དམག་བརྒྱབ་ན་ཨ་དགའ་འདུག་ད་ག་འདྲ་སེ་དགའ་འདུག་ད་ནི་དེ་ནི་འདོད་རྒྱལ་ཁ་ལ་ཁུར་ནས་ད་ལྟ་ངས་མིང་བཏགས་མྱོང་མི་ངན་དེ་ཚང་ད་བེད་སྤྱོད་བཏང་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་ཁྲིམས་ཁང་ལ་གཏུག་ཐུབ་ཡ་འདྲ་བོ་དང་། ད་སྐྱབས་མགོན་རིན་པོ་ཆེ་གལ་སྲིད་ཁྲིམས་ཁང་ལ་གཏུག་ཐུབ་པ་ཡིན་ན་ད་ཁོ་ཚོ་གི་རྒྱ་མི་གུང་ཁྲན་གྱི་གསང་འདུས་དེ་འགྲུབ་འགྲོ་བ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལེ་ཅིག་བྱེད་ཐུབ་རོགས་བྱས་ན་ད་ཁྱོད་རང་ཚོ་ལ་ཉི་མ་ཤར་བ་ལ་ཀྲུའུ་པུའུ་ཀྲང་ཁོ་རང་གི་འདོད་རྒྱལ་བསྟེན་མཁན་དེ་ཚོ་ལབ་ཚར་རེད། རྒྱལ་བ་རིན་པོ་ཆེ་ཉེས་པོ་ཅིག་བྱེད་ཐུབ་ན་ཁྱོད་རང་ཚོ་ལ་དཔེ་དེ་ད་ནི་ཉི་མ་ཤར་ཚར་རེད་ལབ་ནས་ལབ་འོར། ད་དེ་འདྲ་གི་ལས་ཀ་ཁས་ལེན་བྱས་ནས་དཀོན་མཆོག་རྒྱལ་མཚན་ཟེར་དེ་དང་གངས་ཅན་བླ་མ་འདི་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་ཉེན་ཁ་ཡོད་ལེ། བོད་མི་རིགས་འདི་རྒྱལ་ཁབ་ལ་ཡང་དངོས་གནས་དྲང་གནས་ཀྱི་གཏོར་བཤིག་བཟོ་ཡ། ད་དེ་འདྲ་གི་ལྷག་པར་དུ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་རང་ལུས་མེར་སྲེག་བཏང་མཁན་འདི་ཚོ་ལ་ད་ཁོ་རང་ཚོ་གི་བོད་མི་སྒྲིག་འཛུགས་ནས་བཟུང་ནས་ད་ང་རང་ཚོ་བོད་ཀྱི་རྩ་དོན་དང་མི་རིགས་ལ་ལས་ཀ་བྱེད་མཁན་སུ་ཡོད་པ་ཡིན་ན་དེ་ལ་ཡང་མིང་འདྲ་མི་འདྲ་བཏགས་ནས་ད་ལྟ་བར་དུ་ལ། རྒྱ་མི་གི་གུང་ཁྲན་གྱི་ཚབ་བྱས་ནས་དེ་ནི་འཛམ་བུ་གླིང་ནང་ལོགས་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཚང་མ་རྒྱ་མིའི་གཞུང་གིས་སྤྲད་པ་རེད། ཨ་ནི་འདི་ནས་སྐུ་ཞབས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་སྔས་མ་ཡིན་ན་དོལ་རྒྱལ་ཚོགས་པའི་ལས་ཁུངས་ཨ་མ་འདི་ལྡི་ལི་ལ་ཡ་ཡོད་རེད། འདི་ནས་ད་ལྟ་གོང་དུ་འགྲེལ་བཤད་བསྐྱོན་པའི་ནང་ལ་ཡ་གསུངས་པ་ནས་བྱས་ནས་རྣམ་པ་ཚོ་ཡ་བལ་ཡུལ་ལ་སྤོས་ནས་ལས་ཀ་མང་ཆེ་བལ་ཡུལ་ནང་ཡིན་གསུང་གི་འདུག་ཨ། བལ་ཡུལ་ལ་ཡ་སྤོས་དགོས་ཡས་དེ་རྒྱ་གར་ནང་ལ་ཡ་དེ་དཀའ་ངལ་འཕྲད་ནས་སྤོས་པ་རེད་པས། ཡང་ཡ་གའི་ཅིག་ཕྱག་ལས་གནང་ས་དང་དེ་གའི་དེ་སྟབས་བདེ་ཡོད་པ་དང་དེ་འདྲའི་རྒྱུ་མཚན་བརྟེན་ནས་སྤོས་པ་རེད། བལ་ཡུལ་སྤོས་ཡས་དེ་ལོ་དུས་ག་ཚོད་སྤོས་པ་རེད། སྤོས་དགོས་ཡས་གནས་སྟངས་ག་རེ་ཆགས་པ་རེད། དེ་བལ་ཡུལ་ལ་སྤོས་ཡོད་མ་རེད། ཚོགས་པ་ལོགས་ཀ་གསང་བ་གི་ཚོགས་པ་ཅིག་ཡོད་ར། དེ་བལ་ཡུལ་ལ་བཙུགས་པ་རེད། བལ་ཡུལ་ལ་ཤུགས་ལྡན་ཚོགས་པ་གཅིག་ཡོད་རེད། ལྡི་ལི་ཤུགས་ལྡན་ཚོགས་པ་དེ་རང་འཇགས་བསྡད་ཡོད་རེད། དེ་གི་ནང་ད་ཁོ་ཚོ་སྔ་མ་ཡིན་ན་ཤ་ཕྲེང་མགྲོན་ཁང་ཟེར་ནས་ཤ་ཕྲེང་སྐྱིད་སྡུག་གི་ཤ་ཕྲེང་པ་གི་མགྲོན་ཁང་ཅིག་འདུག་དེ་ཤུགས་ལྡན་ཚོགས་པ་ལ་གཡར་ཡོད་རེད། དེ་གཞུག་ལ་ཡ་ཤུགས་ལྡན་ཚོགས་པ་གི་རྒྱ་ནག་ལ་རང་རང་རག་དུས་ཁང་པ་ཅིག་ཉོས་ཡོད་རེད། ཁོ་ཚོ་ལྡི་ལི་ལ་ཡ། བྱས་ཙང་ལྡི་ལི་ལ་ཡ་ཤུགས་ལྡན་ཚོགས་པ་དེ་ཡོད་པ་རེད། ད་ག་རེ་བྱས་ནས་གསང་བའི་ཐོག་ལ་ལས་ཀ་བྱས་བདེ་པོ་དེ་བལ་ཡུལ་ཆགས་རེད། བལ་ཡུལ་གཞུང་དེ་རྒྱ་ནག་གཞུང་གིས་ཟིན་ཡོད་དུས་དོལ་རྒྱལ་ཚོགས་པ་ལ་དཀའ་ངལ་ཅིག་བལ་ཡུལ་གཞུང་ལ་འཕྲད་པ་ཡིན་ན་རང་བཞིན་གྱིས་དཔེར་ན་ནེ་པ་ལི་ནང་ལོགས་ལ་དཀའ་ངལ་དེ་སེལ་ཐུབ་པ་རེད། ག་ཟེར་ན་རྒྱ་མི་གི་གནོན་ཤུགས་འོག་ལ་བསྡད་ཡོད་རེད། ད་ང་ཚོ་འདྲ་པོ་ཅིག་ཡིན་ན་ད་ངས་སློབ་སྦྱོང་ཡོད་མ་རེད་ཟེར། ད་ནེ་པ་ལི་རྒྱལ་པོ་རེད། ནེ་པ་ལི་སྲིད་འཛིན་རེད། ཚང་མ་ག་ཚོད་ཐུག་ཐུག་རེད། ག་རེ་བྱས་རེད། ད་དེ་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་ད་ང་ཚོ་ག་རེ་ཤེས་ན་དེ་རྒྱ་མི་གཞུང་ཚབ་ཀྱིས་ལབ་དུས་རྒྱ་མི་གཞུང་ཚབ་ཀྱིས་དེ་ནེ་པ་ལི་གི་ནང་ལོགས་ལ་ཡ། རང་རང་དང་ནེ་པ་ལི་ནང་ལོགས་ལ་དཀའ་ངལ། དཔེར་ན་ནེ་པ་ལི་ནང་ལོགས་ལ་པ་སེ་གསང་རིག་གི་རེད། ཁོ་ནེ་པ་ལི་གཞུང་ཧ་གོ་ནས་འཇུག་མ་རེད། ག་རེ་བྱས་རེད། ད་དེ་རྒྱ་མི་གཞུང་གིས་གནོན་ཤུགས་སྤྲད་པ་ར། བྱས་ཙང་དཔེར་ན་ད་བལ་ཡུལ་གཞུང་གི་ད་དཔེར་ན་ཅིག་བླ་མ་ཚེ་རིང་རིན་པོ་ཆེ་ན་བལ་ཡུལ་གྱི་སྲིད་བློན་དང་བལ་ཡུལ་ད་ཅིག་དཔོན་པོ་མཐོ་རིམ་མཐོ་ཚད་དེ་གས་དེ་མཇལ་འཕྲད་གནང་ནས་ད་ཕྱག་ལས་གནང་ཡོད་རེད་པ། ད་ནང་བཞིན་ཁོང་ཚོ་གཞན་དག་ཚོ་གིས་ཕལ་ཆེར་ད་ཁོང་ཚོ་ཐུག་ནས་ཕྱག་ལས་གནང་ཡོད་ཀྱི་རེད། ཁོ་བལ་ཡུལ་གཞུང་གི་མི་སྣ་དེ་ཚོའི་རྣམ་པ་ཚོ་ལ་ཡ་ཡིད་ཆེས་བྱས་དང་དེ་འདྲའི་ཐུག་འཕྲད་གནང་ཡས་དང་དེ་འདྲའི་གི་ཆ་རྐྱེན་འདྲ་པོ་དེ་སྤྱིར་བཏང་བྱས་ན་ལས་སླ་པོ་ཅིག་ཡོད་མ་རེད་པ། དེ་འདྲའི་སྟབས་བདེ་པོ་འདྲ་པོ་དེ་ཡོང་ཡས་ག་འདྲས་སེ་ཡོང་བསྡད་ཀྱི་ཡོད་རེད། ད་གཅིག་རྒྱ་མི་གི་གནོན་ཤུགས་ལ་འོང་བ་རེད། གཉིས་ལ་ད་རྒྱ་མི་གི་ཤུགས་ལྡན་ཚོགས་པ་ལ་པེ་ཤ་སྤྲད་དེ་ཙམ་ལ་ཡང་རྔན་པ་སྤྲད་དགོས་པ་རེད། དཔོན་རིགས་ཁག་ལ་རྔན་པ་སྤྲད་སྐད་བཏང་། ད་དེ་ནས་དཔེར་ན་བལ་ཡུལ་ལ་ཤུགས་ལྡན་ཚོགས་པ་བཙུགས་དུས་ཚོགས་པ་བདེ་སྐྱིད་ཅེས་ནེ་པ་ལི་གི་དཔོན་པོ་སྐད་བཏང་ཚགས་པར་རྒྱབ་མང་པོ་བྱས་པ་རེད། ད་མང་ཆེ་ཤོས་ཀྱིས་དེའི་ཐོག་ལ་ས་ཡིག་ཆ་ཚང་བརྒྱབ་ནས་དེ་ནས་རྒྱ་མི་ལ་ཕར་ཀྲུང་དབྱང་ལ་ཕར་སྤྲད། ད་དེའི་གཞུག་ལ་ཡ་དེ་ནས་རྒྱ་མི་གིས་ཁྱོད་རང་ཚོ་མཐོ་ཤོས་གཅིག་གྱུར་ལ་འབྲེལ་བ་འདུག་གསང་བ་ལས་ཁུངས་ད་ཞིབ་འཇུག་ཆ་ཚང་བྱས་ཚར་འདུག་དེ་བྱས་ཚར་དུས་ད་ཁྱོད་རང་ཚོ་གི་ཁ་ཐུག་ཨ་ནི་ཐོང་དྲག་པོ་ལ་འབྲེལ་བ་ཆགས་ཚར་འདུག་ཁྱོད་རང་ཚོ་ལྡི་ལི་ཤུགས་ལྡན་ཚོགས་པ་དེ་ཐོང་དྲག་པོ་ལ་འབྲེལ་བ་ཁ་ཐུག་བྱས་ན་འགྲིག་རེད། ད་གསང་བ་གི་རིགས་གནས་ཚུལ་དེ་དག་ལས་ཀ་བྱས་དེ་ད་ང་ཚོ་གསང་བ་ལས་ཁུངས་བརྒྱུད་ནས་འབྲེལ་བ་བྱས་རེད་ཟེར་ནས་དེ་ནས་97ལོ་ནས་ཡ་ད་རྒྱ་མི་ཡི་ལ་ཡ་འབྲེལ་བ་གཙང་མ་ཆགས་ཚར་རེད། དཀོན་མཆོག་རྒྱལ་མཚན་ཁོ་རང་ད་གངས་ཅན་བླ་མ་བརྒྱུད་ནས་ད་ཤུགས་ལྡན་བསྟེན་མཁན་ཡོངས་སུ་རྫོགས་པ་དེ་རྒྱ་ནག་ལ་བཙོངས་ཚར་རེད། དེའི་ཐག་སུ་མི་ཁྲི་གཉིས་ལྷག་ཙམ་ཡོད། ད་ང་ཚོ་ཕར་རྒྱ་ནག་ལ་འོང་ཡིན་ཟེར་ལབ་ནས་ཁོ་རང་ཚོ་སྙན་ཞུ་བརྗོད་ཡོད་རེད། རྒྱ་མི་ཡི་གཞུག་ལ་ཡ་ད་ཁྱོད་རང་ཚོ་ཕར་རྒྱ་ནག་ལ་མ་འོང་ན་ཕན་ཐོགས་ཆེ་འདུག་ཨ་ནི་ཁྱོད་རང་ཚོ་ཕར་ཕྱི་ལ་རྒྱལ་ཁབ་ཕྱི་ལོགས་བསྡད་ན་ཨ་ནི་ཀྲུང་དབྱང་ལ་ཕན་ཐོགས་ཆེ་འདུག་ཨ་ནི་ཁྱོད་རང་ཚོ་ལ་དཀའ་ངལ་འདི་རང་རང་ག་རེ་དགོས་ན་ཨ་ནི་ང་ཚང་གིས་བཟོ་དགོས། ཨ་ནི་ད་བོད་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་གི་རྡོ་རྗེ་བསྟེན་མཁན་ལ་ཡ་སྲིད་ཇུས་གང་ཡང་རེད། དེ་ཚོ་ཚང་མ་ཐོག་ལ་ཡ་ང་ཚང་གིས་བསམ་བློ་གཏོང་དགོས་ཟེར་ལབ་ནས་ཀྲུང་དབྱང་ཐོང་དྲག་པོ་གིས་ལན་འདི་ཚོ་བརྒྱབ་ཡོད་རེད། དེ་དུས་ཐོང་དྲག་པོ་གི་ཅིག་ལས་བྱེད་རྣམ་པ་ཚོ་སུ་སུ་ཐུག་ཡིན་ན། དེ་ཐག་སུ་ཐོང་དྲག་པོ་གི་ལས་བྱེད་དེ་ཡོད་མ་རེད། ད་ངས་མཉམ་དུ་བཟོ་ནས་ད་ལན་མཉམ་དུ་བརྗོད་འགྲོ་ཤག་རེད་མ་གཏོགས་དང་པོ་ཐུག་ཡས་དེ་ལ་དཀོན་མཆོག་རྒྱལ་མཚན་གྱི་ཐུག་ཡས་དཔོན་པོ་དེ་ལ་ལྷ་ས་གསང་བ་ལས་ཁུངས་ཀྱི་ལི་ཧྲན་ཟེར་དེ་ཕེ་ནང་ཟེར་དེ་ཐུག་པ་རེད། ཨ་ནི་ད་དེ་མདོ་དོན་ད་རྒྱ་མིའི་ཀྲུང་དབྱང་ནང་ལོགས་ད་གསང་བ་ལས་ཁུངས་ཀྱི་ཁོ་ཚོ་གི་ཞིབ་འཇུག་དེ་ཆ་ཚང་བྱས་ཚར་དུས་ད་གནས་ཚུལ་གསང་བ་གི་རིགས་དེ་གསང་བ་ལས་ཁུངས་འབྲེལ་བ་བྱས། ཨ་ནི་ད་ལྟ་ལྡི་ལི་ཤུགས་ལྡན་ཚོགས་པ་ཨ་མ་དེ་ད་ལས་ཀ་བྱེད་ཕྱོགས་སྐོར་མ་འོངས་པ་དེ་ཚོ་ད་ཅིག་མི་ཁྲི་གཉིས་ལྷག་ཙམ་ཡོད། དེ་ཕར་མ་འོངས་ལ་ཡ་གང་ག་དེ་རྒྱ་མིའི་དབུས་གཞུང་ཐོང་དྲག་པོ་ཁོ་རང་གིས་ལས་ཀ་སྤྲད་ཤག་རེད། ད་དཀོན་མཆོག་རྒྱལ་མཚན་ཁོ་རང་རྒྱ་ནག་ལ་ཡ་ཐེངས་མ་མང་པོ་འགྲོ་ཚར་རེད། དེ་ནས་པ་སི་ག་རྒྱ་མིའི་པ་སི་རེད། ནེ་པ་ལི་པ་སི་རེད། རྒྱ་གར་པ་སི་ཚང་མ་ཡོད་རེད། ད་དེའི་ནང་ལོགས་ལ་ད་རྡོ་རྗེ་བསྟེན་མཁན་གྱི་ནང་ལོགས་ལ་ཡ་གངས་ཅན་བླ་མ་མཐོ་ཤོས་རེད། དེ་ནས་ཨང་གཉིས་པ་དེ་ཁོ་རང་ཆགས་ཡོད་རེད། ད་ཅི་རྒྱ་གར་བལ་ཡུལ་དང་ད་ག་ས་ག་ལ་ཡ་ཅི་ཆབ་སྲིད་འཁྲབ་ནས་དེ་ནས་དཔེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་ཡ་ཉེན་ཁ་ཡོད་ལ་དང་། ད་ཅི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཏོར་བཤིག་བཟོ་ཡ་གི་དེ་ལས་ཀ་ཆེ་ཤོས་དེ་ད་ཁོ་རང་གི་ལས་འགུལ་སྤེལ་རུ་ཁུར་རྒྱུ་ནས། ད་དཔེར་ན་ཁྱིའི་འོད་ལ་མ་ཨ་ཀྲུག་ད་ཁ་སང་སྔ་མ་ངས་མིང་བཏགས་ན་སྣང་བ་རྒྱ་མཚོ་ཟེར་ཡ་འདྲ་བོ་དང་ཨ་དར་ཚེ་རིང་ཟེར་ཡ་འདྲ་བོ་དང་ད་དེ་ཚོ་ཚང་མ་དེ་ཨ་ནི་ཁྱིའི་འོད་ཀྱི་མི་རེད། ད་ཡིན་ན་ཁོ་རང་ཚོ་གི་རྒྱ་མི་གུང་ཁྲན་ལ་ཡ་མགོ་བཏགས་དང་མ་སོང་ན་ད་ལག་ཆ་དང་མ་སོང་ན་97ལོ་ནས་ཡ་རྒྱ་མི་ལ་ཡ་འབྲེལ་བ་བྱས་ནས་གན་རྒྱ་བཞག་ནས་ད་ད་ལྟ་བར་དུ་ལས་ཀ་བྱས་ནས་དེ་འདྲ་བཟོ་འགྲོ་བསྡད་ཡོད་རེད། ཡིན་ནའི་ཅིག་གི་དཀོན་མཆོག་རྒྱལ་མཚན་ལགས་ཀྱིས་ཅིག་འགྲེལ་བཤད་བརྒྱབ་པ་གཅིག་གི་ནང་ལ་ཡ། ལྡི་ལི་ཤུགས་ལྡན་ཚོགས་པ་དང་རྒྱ་ནག་བར་འབྲེལ་བ་རྩ་བ་ནས་མེད། ལྡི་ལི་ཤུགས་ལྡན་ཚོགས་པས་རྒྱ་ནག་གི་རྩ་ནས་དངུལ་རྩ་བ་ནས་ལེན་མ་མྱོང་། དེ་འདྲའི་འགྲེལ་བཤད་བརྒྱབ་འདུག་དེ་སྐུ་ཞབས་ཀྱིས་མཁྱེན་ཚོད་བྱས་པ་ཡིན་ན་དེ་བདེན་པ་རེད་པས་ག་འདྲ་རེད། དེ་བདེན་པ་རྩ་བ་ཉིད་ནས་མ་རེད། ད་དེ་ཁོས་ལབ་རེད། ཁོས་རྫུན་མ་དཔེ་ཞིག་འདུག་ཁོ་ཚོ་སྒོ་ཁ་ལ་ཡ་སེ་ག་ལེ་མེད། རྒྱ་གར་གསང་བ་ལས་ཁུངས་ཀྱི་སེ་ག་ལེ། ཨ་ཙི་ཁྱོད་ཚོ་ཅི་བ་ལ་དེ་ལ་རྒྱ་གར་གསང་བ་ལས་ཁུངས་ཀྱི་གསང་བ་ལས་ཁུངས་མི་གཅིག་གིས་དེ་ལབ་ས་གང་འགྲོ་རེད། སྤྱིར་བཏང་ལས་ཀ་བྱེད་སྟངས་ཁོ་རང་དེ་འདྲ་མ་རེད། དེའི་རྐྱེན་ནས་ཁོ་རང་ཚོ་གི་དམག་གྲུ་ཁ་ཏ་ཟེར་དེ་ནང་ལ་ཨ་དར་ཚེ་རིང་དང་བདེ་ཆེན་བླ་མ་གཉིས་དེ་གི་མ་ལ་བུ་རྫི་ཡོད། ང་ཚོ་རྒྱུ་ཡོད་དཔལ་འབྱོར་ཡོད་ལབ་ནས་ཁོ་རང་ཚོ་སྐད་ཆ་བཤད་ཚར་རེད། ད་ཁོ་རང་ཚོ་གི་ཁ་ཁ་ཤས་ནང་ལོགས་ལ་ངས་གི་དེ་སྐད་ཆ་དེ་བཤད་ཚར་རེད། ཁོ་ཚོ་རྒྱ་མི་གི་སོ་པ་རེད། རྒྱ་མི་གུང་ཁྲན་དང་ལག་འབྲེལ་བྱས་ནས་རྒྱ་མི་གུང་ཁྲན་གི་ཚབ་བྱས་ནས་ང་ཚོ་བོད་མི་རིགས་ལ་གཏོར་བཤིག་བྱུང་ལབ་ནས་སྐད་ཆ་དེ་བཤད་ཚར་དུས་ཁོས་ཧོ་ལེ་མ་དང་ཕ་ལུ་ལ་ཡ་ཨ་ནི་ཁོ་ཚོ་ལ་རྒྱུ་མེད་ཅི་མེད་སེ་ག་ལེ་མེད་སྐད་ཆ་བཤད་པ་རེད། དེ་སྔ་ལ་ཁོ་ཚོ་ཡོད་མ་དང་བུ་འཇིག་ལ་བཤད་དེ་ཡོད་རེད། དེ་གི་ད་དཀོན་མཆོག་རྒྱལ་མཚན་ཁོ་རང་རྒྱ་མི་ལ་ཡ་འབྲེལ་བ་ཡོད་པ། ཨ་ནི་རྒྱ་མི་གུང་ཁྲན་གྱི་རྒྱུག་ཁྱི་ཡིན་པ། ད་རྒྱ་མི་མཐོ་ཤོས་གཅིག་གྱུར་གྱི་ཁོ་བེད་སྤྱོད་བཏང་ནས་ཁོ་ད་ལྟ་བོད་མི་རིགས་དང་རྒྱལ་ཁབ་བཙོང་མཁན་ཡིན་པ། ད་རྒྱ་མི་གུང་ཁྲན་ལ་ལས་ཀ་བྱེད་མཁན་ཡིན་པ། ད་ངས་དཔང་རྟགས་ཁུངས་སྐྱེལ་ག་གཏུག་དགོས་ན་ངས་གཏུག་ཐུབ། ག་བཤད་དགོས་ན་ངས་བཤད་ཐུབ། སྤོབས་པ་ཆེན་པོ་དགོས་ན་མི་ཁོ་གི་རྒྱུག་ཆེ་ཤོས་རྒྱ་མི་གུང་ད་མཚན་ཉིད་རྒན་བཀྲོངས་མཁན་རེད། ད་ཚང་མ་ཅིག་མཚན་ཉིད་རྒན་བཀྲོངས་ཡ་གི་གོ་སྒྲིག་བྱེད་མཁན། མི་མི་ལ་སྒྲིག་མཁན། ཆ་ཚང་ཁོ་རེད་དེ། ད་དེ་གཞུག་ལ་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་འོང་ཡག་གི་ལས་ཀ་བྱེད་མཁན་ཨ་ནི་ཀྲུང་དབྱང་གི་མཐོ་ཤོས་གཅིག་གྱུར་གྱི་ཨ་ནི་ཀྲུའུ་པུའུ་ཀྲང་ཟེར་དང་སི་ཐག་དང་ཁོ་ཚང་ཚོ་ལས་འགན་གང་ག་ལེན་མཁན་ཆ་ཚང་ཁོ་རེད། ཨ་ནི་སྐུ་ཞབས་དེ་འདྲ་ཞིག་གསུངས་འདུག་བ། ཅིག་བོད་ནང་ལ་ཡ་རེད། ད་ག་ནས་རྒྱ་ནག་ལ་ཡ་ཐེངས་མང་པོ་ད་དོལ་རྒྱལ་ཚོགས་པའི་ལས་ཀ་བྱས་ནས་ཕེབས་པ་ཡིན། དེ་འདྲ་ཞིག་གསུངས་ཤག་དེ་དུས་སྐུ་ཞབས་སྐུ་རྐྱང་ཕེབས་ཡོད་ན་ཡང་རོགས་པ་གཞན་དག་སུ་མཉམ་དུ་ཕེབས་ཡོད་ན། ཕ་གིའི་ཐུག་ས་སུ་ཐུག་ཡོད་ན། ཅིག་ཕ་གིར་འགྲོ་དགོས་ཡས་ཀྱི་ལས་དོན་གཙོ་བོ་ཅིག་ག་རེ་དོན་དག་ལ་ཕེབས་ཡོད་རེད། ད་དེ་རྒྱ་མི་དེ་གྲོགས་དེ་ཀླན་ཀ་ཆེན་པོ་དཔེ་རེད། ད་ང་ད་ལྟ་ཁོ་ཚང་གི་2000་ནས་2005་བར་དུ་ལ་ཡ་བལ་ཡུལ་ལ་ཡ་བཀྲ་ཤིས་བདེ་སྐྱིད་རྒྱལ་མཚན་གླིང་ཟེར་ནས་གསང་བ་གི་ཚོགས་པ་ཅིག་ཡོད་རེད། ཤུགས་ལྡན་ཚོགས་པ་ལ་ཡ། དེའི་ནང་ལོགས་ལ་ཡ་དེ་འདྲའི་རྒྱ་ནག་ནང་ལོགས་ལ་ཤུགས་ལྡན་ཚོགས་པ་གི་མི་གནད་ཡོད་མི་སྣ་ཚང་མ་དེ་རྒྱ་ནག་ལ་འགྲོ་རེད། ང་འགྲོ་དགོས་པ་རེད། དེ་བྱེད་དུས་ཨ་ནི་ཁོ་ཚང་གི་ཕ་བོང་ཁ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་རེད། ང་དེ་མཉམ་དུ་འགྲོ་བ་རེད། ད་ག་ནང་བཞིན་གྱི་ཤར་མཚོ་བློ་བཟང་ཡེ་ཤེས་ཟེར་ནས་ད་སྤོ་འབོར་ཁང་ཚན་ནང་ལོགས་ལ་ཡ་གོ་གནས་མཐོ་ཤོས་དེ་རེད། ཁོ་ཕེབས་པ་རེད། ཁོའི་མཉམ་དུ་ད་ཁོ་བོད་ལ་ཕལ་ཆེར་ཕལ་ཆེར་ཕེབས་པ་རེད། ཁོ་མཉམ་དུ་ང་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཕལ་ཆེར་ལ་མཁན་པོ་རེད། ད་ཐེ་ཝན་ནང་ལོགས་ལ་ཤུགས་ལྡན་བོད་དེ་གའི་ཁོ་རང་དཔའ་ལུང་སྐུ་རྟེན་སྐུ་ཞབས་ཆོས་རྒྱལ་ཟེར་དུ་ང་གཉིས་ཐེངས་མ་གཉིས་ཕྱིན་པ་རེད། ད་དེ་འདྲ་ཅིག་ང་ཁོ་ཚང་གི་མཉམ་དུ་ལ་རྒྱ་མིའི་དཔོན་པོ་ཐུག་ས་ལ་ད་70%་ང་སླེབས་བསྡད་ཡོད་རེད། དེ་བྱས་དུས་རྒྱ་མིའི་དཔོན་པོ་གི་མར་སྐད་ཆ་ག་རེ་བཤད་སོང་། ཁོ་ཚོ་ཡར་ག་རེ་ཞུས་སོང་། ལས་ཀ་ག་འདྲ་སྤྲད་ཀྱི་འདུག་ད་ཆ་ཚང་དེ་ད་ངས་ཧ་གོ་བསྡད་ཡོད་རེད། ད་ཀྲུའུ་ཡུས་ཅུན་ཟེར་དེ་ད་སྤྱིར་བཏང་གི་ད་ང་རང་ཚོ་གི་ག་འདྲ་ལབ་དགོས་རེད། ཧ་གོ་དགོས་ཡ་གལ་ཆེ་ཤོས་དེ་ཀྲུའུ་ཡུས་ཅུན་ཟེར་དེ་ད་རྒྱ་མི་གུང་ཁྲན་གྱི་ད་59་གོང་ནས་ང་ཚོ་གི་བོད་དངོས་གནས་དྲང་གནས་ཀྱི་མི་འབུམ་གཉིས་ལྷག་ཙམ་བསད་ཚར་རེད། བོད་མི་རིགས་དེ་རྒྱལ་ཁབ་རྩ་བརླག་འགྲོ་ཡ་གི་ལས་ཀ་ག་ཚོད་རྒྱ་མི་གུང་ཁྲན་གྱིས་བྱས་པ་རེད། དེའི་གཞུག་ལ་ཡ་ང་རང་ཚོ་ལ་ཡ་བོད་པ་གི་ཅིག་གཡོག་པོ་གི་སྦྱིན་བདག་བཟོ་ཡ། དགེ་ཕྲུག་གི་དགེ་རྒན་བཟོ་ཡ་ཚང་མ་དེ་རྒྱ་མི་གི་ཆ་ཅིག་བོད་པ་ནང་ལོགས་ལ་དཀྲུག་ཤིང་དེ་འདྲ་བརྒྱབ་ནས་ད་ད་ལྟ་དེ་ནང་བཞིན་གྱི་ཨ་ནི་དཔེ་དེ་ད་ང་རང་ཚོ་བོད་ནང་ལོགས་ལ་ཡ་རང་དབང་ཡོད་མ་རེད། ད་བོད་དཔེ་དེ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ད་གོ་སྐབས་ཡག་ཤོས་དེ་ད་དཔེ་དེ་བོད་ཁ་བྲལ་གཏོང་ཡ་གི་ལས་ཀ་བྱེད་ཡ་ཡག་ཆ་ཡག་ཤོས་དེ་དེ་ནི་དོལ་རྒྱལ་ཁ་ལ་ཁུར་ནས་མི་ངན་དེ་ཚོ་བུ་ཤོས་ཡག་ཤོས་ཅིག་རེད་བསམ་ནས་དེ་ནི་ཕར་འགྲོ་དགོས་ནས་འགྲོ་སོང་ཚད་ལས་བརྒལ་བ་བཏང་། དེ་ནི་ཕར་ཕྱོགས་མགྲོན་ཁང་སྐར་མ་ལྔ་པ་བསྡད་བཅུག་དེ་ནི་ལྷའུ་ཆ་རྒྱུ་དེ་ནི་ལས་ཀ་བྱེད་སྟངས་ད་དཔེར་ན། སྐྱབས་མགོན་རིན་པོ་ཆེ་ལ་ཡ་ངོ་རྒོལ་བྱས་ཏེ་2005་ལོ་ལ་ཡ་འཆར་གཞི་ཆ་ཚང་བཏིང་ཚར་རེད། 2008་ལོ་ལ་ངོ་རྒོལ་བྱས་དང་ད་ཁྲིམས་ཁང་ལ་གཏུག་ཡ་གང་ག་དེ་དཔེ་དེ་ཆ་ཚང་སྔོན་ལ་གྲ་སྒྲིག་ཆ་ཚང་བཟོ་ཚར་རེད། གྲ་སྒྲིག་བྱས་དེ་གི་དེ། ད་གྲ་སྒྲིག་བྱས་ལ་ནི་ད་ཁོ་ཚོ་གི་ཀྲུང་དབྱང་དེ་དང་སྐད་ཆ་བྱས་ཚར་རེད་ད། རྒྱ་ནག་གི་ད་ཅིག་འགོ་ཁྲིད་མཉམ་དུ་སྐད་ཆ་བཤད། ཨ་ནི་འདི་ལས་ཀ་བྱས་དེ་གི་དེ་དུས་ནས་ཚུར་ཡོང་ཡས་དེ་ད་ད་ལྟ་ཅིག་གི་གོང་དུ་ཁྱེད་རང་གིས་གསུང་ཡས་ཀྱི་མི་དེ་ཚོས་ཀྱི་ད་ཅིག་ལས་ཀ་བྱས་པ་རེད་གསུང་གི་ཡོད་རེད་བ། ད་བྱས་པ་ད་མོ་ལེགས་པ་ནང་ལོགས་ལ་ཀླན་ཀ་ཆེ་ཤོས་དེ་ད་དཔེར་ན་ཨ་རི་འདྲ་པོ་དེ་ནང་ལོགས་ལ་ཡ་ཨ་སྟག་ཚེ་རིང་ཟེར་དང་བདེ་ཆེན་བླ་མ་ཟེར་དང་ཨ་ནི་ནག་པོ་རྒྱ་མཚོ་ཟེར་དང་ད་ཁོ་ཚོ་རྒྱ་མི་གི་ཚབ་བྱས་ནས་ལས་ཀ་བྱས་བསྡད་ཡོད་རེད་མ་གཏོགས་ཤུགས་ལྡན་གྱི་ཅིག་དང་འཇམ་མགོན་བླ་མའི་ཙོང་ཁ་གི་པ་གི་བསྟན་པ་གི་སྐོར་ལ་ཤ་ཞེན་ཁོ་རང་ནང་པ་གི་ཆོས་ལུགས་ཀྱི་ཤ་ཞེན་ཁོ་རང་ཡོད་མ། ད་ཁོ་རང་ཚོ་གི་དཔེ་ཆ་ཅིག་དང་ང་རང་ཚོ་མི་རིགས་ལ་ཡ་གཏོར་བཤིག་བཟོ་ཡ་གི་དེའི་ལས་འགན་དེ་རྒྱ་མི་གུང་ཁྲན་ས་ནས་ལེན་ཚར་ར། དེ་ལེན་ནས་དེའི་ལས་འགུལ་སྤེལ་བསྡད་ཡོད་རེད་པ་ལ་ཡ་ག་ལ་དགོས་རེད། དཔེ་ཆ་གི་ཐོག་ལ་ལམ་ཁ་ཅང་འགྲོ་ཡ་རེད། ད་དེ་དཔེ་ཆ་གི་རོགས་རམ་དེ་རྒྱ་ནག་གཞུང་གིས་སྤྲད་པ་རེད། ད་ཤུགས་ལྡན་ཚོགས་པ་གི་འབྲེལ་བ་བྱེད་མ་ཐུབ་དེ་དཀའ་ངལ་འཕྲད་པ་ཡིན་ན་རྒྱ་ནག་གཞུང་གིས་ཡང་གཞུང་ཚབ་བརྒྱུད་ནས་བལ་ཡུལ་གཞུང་ལ་ཡང་གནོན་ཤུགས་སྤྲད་པ་རེད། བྱས་ཙང་ད་ཡ་གི་ཅིག་གི་བལ་ཡུལ་ནང་ལ་ཡ་ཅིག་གི་རྣམ་པ་ཚོ་ཕྱག་ལས་གནང་བའི་སྐབས་ལ་ཡ་ཅིག་གི་བལ་ཡུལ་གྱི་ནང་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་ཅིག་མངོན་གསལ་དོད་པོ་བྱས་ནས་ཡོད་པ་རེད་པས། ད་ལྟ་ཚང་མ་གི་ཧ་གོ་རེད། བལ་ཡུལ་བསྡད་མཁན་གྱི་དཔེར་ན་ལོ་གསར་བཏང་པ་ཡིན་ན་ག་འདྲ་བྱས་པ་ཡིན་ན་ཕར་འགྲོ་ཚུར་འགྲོ་རེད། གཉིས་ཀ་དེ་ད་དོལ་རྒྱལ་བསྟེན་མཁན་དང་རྒྱ་མི་གཞུང་ཚབ་གཉིས་དེ་ད་མི་གཅིག་ནང་བཞིན་རེད། བལ་ཡུལ་ལ་ད་ག་རེད། ད་ཨ་རི་ལ་ད་ག་རེད། ད་ཨ་རིའི་ནང་ལོགས་ལ་ཡ་ལོ་གཅིག་ལ་ཁ་ལག་བཏང་ཡ་རེད། གནད་ཡོད་མི་སྣ་སུ་རྒྱ་མིའི་ནང་ལོགས་ལ་ཚུར་བོད་ཀྱི་དཔོན་པོ་གནད་ཡོད་མི་སྣ་ཕེབས་པ་ཡིན་ན་འདྲ་དང་ལྷ་ས་ལ་ཚུར་དེ་ན་ཀྲུང་དབྱང་ནང་ལ་ཚུར་གནད་ཡོད་མི་སྣ་དཔོན་པོ་སུ་ཕེབས་པ་ཡིན་ན་ནང་སོང་དོལ་རྒྱལ་ཚོགས་པ་གི་མི་སྣ་དེ་ཚོ་སྐད་བཏང་ནས་ཁ་ལག་བཏང་ནས་ཅིག་སྐད་ཆ་བཤད་ནས་ད་ཅིག་དེ་འདྲ་རྐྱང་རྐྱང་བྱས་བསྡད་ཡོད། ད་ཅིག་བོད་རིགས་སྤུན་ཟླ་གི་མིང་ཁུར་ནས་ཡང་འདི་ཕྱོགས་སླེབས་ཚར་དུས་ཁོ་ཚོ་བོད་རིགས་སྤུན་ཟླ་མིང་ཁུར་ཆོག་པ་ར། ད་དེ་ནས་བྱས་ནས་ད་དེ་འདྲ་བྱས་བསྡད་ཡོད་རེད་དོ། ཨ་ལེ། དེ་ནས་སྐུ་ཞབས་ད་ད་ལྟ་གོང་དུ་གསུངས་པ་ནས་བྱས་ནས་དཔེར་ན་རྒྱ་ནག་གཞུང་གིས་ཅིག་ལས་ཀ་བྱེད་དགོས་ཡས་མང་པོ་ཞེ་པོ་ཅིག་མངགས་བསྡད་ཀྱི་འདུག་གསུངས་ཡོད་རེད། ད་ཕ་ཡས་རྣམ་པ་ཚོས་ཅིག་ལས་ཀ་བྱེད་ཐུབ་ཡས་ག་རེ་ག་རེ་བ་དེ་ག་དེ་ཡིག་ཐོག་ལ་སྤྲད་པ་ཡིན་ཅེས་གསུང་གི་འདུག་ཨ། བྱས་ཙང་ད་ནི་ངས་གོང་དུ་ཞུས་པ་འདི་ནང་ལ་ཡ་བསྐྱར་དུ་ཡང་བསྐྱར་ཞུ་འདོད་ཅིག་ལ་ཡ། རྣམ་པ་ཚོས་ཕར་ཡིག་ཐོག་ལ་སྤྲད་དེ་ནང་ལ་ཡ་ཅིག་གལ་སྲིད་ད་རིང་གསུང་བདེ་པོ་ཡོད་པ་ཡིན་ན་ག་རེ་ག་རེ་ཅིག་ཁས་ལེན་བྱས་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཡ་ད་ཅིག་ལས་ཀ་བྱེད་དགོས་ཡ་འདི་དང་འདི་བྱེད། འདི་དང་འདི་བྱེད། འདི་དང་འདི་བྱེད་ཅིག་ལམ་སྟོན་མ་གསལ་པོ་ཅིག་སྤྲད་ཀྱི་ཡོད་རེད་པས། ག་འདྲས་རེད། ད་ལམ་སྟོན་སྤྲད་ས་དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལུགས་དང་། རྒྱལ་བ་རིན་པོ་ཆེ་འཕྲལ་ཁང་བླུག་ཡ་དང་། ད་ངོ་རྒོལ་བྱེད་ཡ་ག་ཚང་ད་ཁོ་རང་ཚོ་མི་གཅིག་གཉིས་ཀྱི་ལ་ཡ་འདོད་པ་ཡོད། རྒྱ་མི་གཞུང་གི་འདོད་པ་ཡོད་ནས་ད་མཉམ་དུ་བྱས་ནས་སྐད་ཆ་བཤད་ནས་ད་དོ་ང་གཉིས་འདི་ནང་བཞིན་ཚོགས་འདུ་ཚོགས་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད། དེ་འདྲ་བྱས་བཞག་རྒྱུ་ཡོད་རེད། ད་རྒྱ་ནག་ང་ཚོ་ཤུགས་ལྡན་ཚོགས་པ་མི་2000་ལྷག་ཙིག་གིས་བོད་མི་སྒྲིག་འཛུགས་ཀྱི་འོག་ལ་བསྡད་མེད། ད་རིང་ནས་བཟུང་ནས་ང་ཚོ་རྒྱ་མི་གུང་ཁྲན་ཏང་གི་ཁ་ལ་ཉོན་ཡིན། ཨ་ནི་རྒྱ་མི་གིས་ངོས་འཛིན་བཟོ་རྒྱུ་གི་པཎ་ཆེན་དེ་ང་ཚོ་བདག་པོ་རྒྱག་ཡིན། ང་ཚོ་དེ་ཁས་ལེན་བྱས་ཡིན། ཨ་ནི་བོད་དེ་རང་བཙན་མ་ཡིན་པ་ཨ་ནི་ང་ཚོ་ཁས་ལེན་བྱས་ཡིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་ཡིན་པ་དེ་ང་ཚོ་ཁས་ལེན་བྱས་ཡིན། དེ་ཡི་གེ་ས་སྔ་མ་ནས་བྲིས་ཚར། དངོས་གནས་དྲང་གནས་ཀྱི་ད་རྒྱལ་བཙོང་པ་ཟེར་དེ་ད་དོལ་རྒྱལ་བསྟེན་མཁན་ད་ང་རང་ཚོ་བོད་པ་གི་ནང་ལོགས་ལ་དགྲ་ཆེ་ཤོས་དེ་ད་ལྟ་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་ཆགས་རུང་། བོད་མི་རིགས་དང་རྒྱལ་ཁབ་ཁོ་རང་ལ་ཡང་མི་དགོས་ཟེར་ལབ་ནས་རང་བཙན་མི་དགོས་ལབ་ནས་ས་ཡིག་བརྒྱབ་ནས་གཙང་མ་གཙང་རྐྱང་ཟེར་སྤྲད་ཚར་ཁོ་རང་ཚོ་ཡིས། ད་རྒྱ་མི་གིས་ད་ལྟ་དེ་ངོས་ལེན་བྱས་ནས་ཨ་ནི་ཁྱོད་རང་ཚོ་ད་ལྟ་མི་2000་ལྷག་ཙམ་ཕར་མ་འོང་། ཨ་ནི་རྒྱ་མི་གི་ཚབ་བྱས་ནས་ད་ཕ་ལུ་དེ་ལས་ཕན་ཐོགས་ཆེ་འདུག་ལབ་དུས་ད། ག་ལ་གང་འཚམ་གྱི་རྒྱ་མི་འདི་དང་ཁོ་རང་ཚོས་བཤད་ནང་བཞིན་བྱས་ནས་ད་2005་ལོར་ཀྲུའུ་པུའུ་ཀྲང་འདི་དང་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་ཁོ་རང་ཚོས་སྐད་ཆ་བྱས་ནང་བཞིན་2005་ལོ་ལ་འཆར་གཞི་བཏིང་ནས་2008་ལ་ངོ་རྒོལ་ཏག་ཏག་བྱས་སོང་། སྐྱབས་མགོན་རིན་པོ་ཆེ་འཕྲལ་ཁང་ལ་གཏུགས་སོང་། ད་ག་ས་ག་ལ་འགྲོ་བ་མིའི་ཐོབ་ཐང་དང་ག་གཅིག་མི་འདུག་གཉིས་མི་འདུག་ལབ་ནས་སྐྱབས་མགོན་རིན་པོ་ཆེ་ལ་ག་ས་ག་ལ་ཡི་གེ་སྤྲད། ད་གང་ག་དུ་རྫུན་མ་ཡིན་ནས་འཛམ་བུ་གླིང་མགོ་སྐོར་གཏོང་ཐུབ་མ་ར། དེ་བྱས་འོང་དུས་ད་འཕྲལ་ཁང་ལ་འགྲོ་མི་དགོས་ལ་ཆགས། རྒྱ་གར་གཞུང་གིས་ཡི་གེ་སྤྲད། ཨ་ནི་འཛམ་བུ་གླིང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་གིས་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་རང་དབང་ཅིག་ཁྱེད་རང་ཚོ་གིས་དཔེ་དེ་ཁྱེད་རང་ཚོ་ནོར་བཞག་མ་གཏོགས་སྐྱབས་མགོན་རིན་པོ་ཆེ་དེ་འདྲ་རྩ་བ་ཉིད་ནས་བཀག་མི་འདུག་ལབ་ནས་དཔེ་ཡི་གེ་ཆ་ཚང་སྤྲད་ལབ་འོང་དུས་ད་ང་ཚོ་འདི་དཀར་དཀར་འགྲོ་དེ་ཡིན་ན་ད་རྒྱ་མི་ཟེར་དེ་རྫུན་མ་བཤད་མཁས་པོ་དཔེ་ར། དེ་ད་རེས་དེ་བཤད་ན་ཨ་མཁས། སང་ཉིན་དེ་བཤད་ན་ཨ་མཁས། ད་ནི་ད་ཁོ་རང་ཚོ་ལ་མང་པོ་ཅིག་ལྷོད། ད་ཁོ་ཚོ་གི་དཔེ་ཆ་ག་ད་མང་པོ་ཅིག་ལེན་ཚར། ཁག་ཁག་ཅིག་ཡོད་ཀྱི་མ་རེད་སོང་། ད་དཀོན་མཆོག་རྒྱལ་མཚན་ཁོ་རང་གི་གངས་ཅན་བླ་མ་རྒྱུ་ད་ཁོ་རང་ཀྲུང་དབྱང་ནང་ལ་མིང་རེད་ཀྱི་ར། ད་དཔེ་ཆ་མང་པོ་ལེན་ཡིན་ན་ཁོ་སེམས་ནང་དངངས་སྐྲག་ཡོད་རེད་པས། ཅིག་རྒྱ་གར་ལ་བསྡད་དུས་རྒྱ་གར་གསང་བའི་ལས་ཁུངས་ཉི་མ་གཅིག་ལ་སྐད་ཆ་དྲི་ས་སླེབས་མ་སོང་། ད་དཔེ་ཆ་ཅིག་སྤྲད་རེས་སྤྲད་སྲིད་རེད། ཁོ་རང་རྒྱ་གར་ནང་ལོགས་ལ་གར་འགྲོ་དགོས་ན་དཔེ་ཆ་རྐྱང་རྐྱང་བ་ལས་ཀ་རེད་མ་གཏོགས་དངངས་སྐྲག་ཉེ་པོ་ཅིག་དང་སེམས་ནང་རང་དབང་ཅིག་དང་ཞི་བདེ་བསྡད་ཆོག་ཡ་ཡོད་མ་རེད། ག་ཟེར་ན་ད་ཁོས་རྒྱ་གར་གཞུང་ལ་ཁྲིམས་འགལ་བྱས་ཚར་རེད། མཚན་ཉིད་རྒན་བཀྲོངས་བཅུག་ད་རྒྱ་མི་གུང་ཁྲན་གྱི་ཕོགས་ལེན། རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ལ་ཡ་ཁ་བྲལ་གཏོང་ལས་ཀ་མང་པོ་སྤེལ། ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ཡ་ད་རྒྱ་མི་གུང་ཁྲན་གྱི་ཚབ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་བཟོ་ཡ། བོད་མི་རིགས་དང་རྒྱལ་ཁབ་ལ་གཏོར་བཤིག་བཟོ་ནས་ལས་ཀ་བྱས་བསྡད་ཡ་ད་རང་དབང་མི་འདུག་ད་དཔེར་ན་སྣ་བུ་རྒྱ་མཚོ་ཁོ་རང་གི་རང་དབང་མི་འདུག་ཟེར་ལབ་ནས་སྐད་བརྗོད་ཁ་འོང་ཁ་བྱས་རེད། ད་ཁོ་རང་ཚོ་གི་ནང་མི་དང་སྤུན་ཀྱག་གང་ག་རྒྱ་གར་ཚོའི་ཨ་སི་པ་སི་ཁོ་བོད་གཞུང་གི་བཅོས་སྒྱུར་གི་ད་ང་རང་ཚོ་ག་ལ་བར་རྒྱུན་གནས་ཡིག་ཆ་ཁོ་ཆ་ཚང་བྱས་ནས་སྤུན་ཀྱག་15་16་ཚོ་ཁོ་རང་ཚང་མ་འཐེན་ཚར། ཚང་མ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ལག་དེབ་རྐྱང་རྐྱང་ཁོ་འོང་རྒྱུ་རེད། ད་ད་འོང་འདི་ཕྱོགས་ཁེ་སང་ས་ཕ་ཕྱོགས་ཁེ་སང་ས་འགྲོ་བསྡད་རེད་མི་འདི་ཚོ། དེ་ནས་སྐུ་ཞབས་དཔེར་ན་སྐུ་ཞབས་རང་གི་འདི་ནང་ལ་ཡ་ད་མང་པོ་ཅིག་ཕྱག་ལས་གནང་ཡས་ཀྱི་མཉམ་དུ་འབྲེལ་བ་ཡོད་པ་དེ་གས་དེ་དཔེར་ན་རྔ་བ་རྒྱ་མཚོ་དང་ཨ་ནི་ཅིག་ཨ་སྟག་ཚེ་རིང་དང་དེ་ཚོ་མཉམ་པོ་ཕྱག་ལས་གནང་བའི་གསུང་གི་འདུག་བ། ཁོང་ཚོ་ཅིག་སྔོན་མ་ནས་ངོ་མཁྱེན་པ་ཅིག་རེད་པས། ཡང་ཅིག་དོལ་རྒྱལ་གྱི་ད་ཅིག་ཚོགས་པའི་གི་ལས་ཀ་དང་འབྲེལ་བ་ཡོད་ནས་ཁྱེད་རང་ངོ་ཤེས་པ་ཆགས་པ་རེད། ཁོང་ཚོ་མཉམ་དུ་ཁྱེད་རང་གི་ལས་ཀ་ར་གཙོ་བོ་ག་རེ་ག་རེ་གནང་ཡོད་ན། ད་ཁོ་ཚོ་སྤྱིར་བཏང་ངོ་ཤེས་པ་རེད། ཕ་ཡུལ་གཅིག་པ་རེད། ཡིན་ན་ཡང་ད་ད་ལྟ་ཡིད་ཆེས་འོང་ཡ་དང་དེ་འདྲ་གི་ལས་ཀ་བྱས་ཏེ་99་གྲངས་ལོ་ལ་ཡ་ད་ང་97་ལོ་ཤུགས་ལྡན་ཚོགས་པ་གི་ལས་བྱེད་བཞི་ནང་ནས་གཅིག 99་ལོ་ས་གནས་ཀྱི་ཤུགས་ལྡན་ཚོགས་པའི་ཚོགས་གཙོ་དེ་འདྲ་ཆགས། དེ་ཞུས་ལ་དེ་ནས་ཟླ་ནང་ནས་ཁོ་ཚོ་ཚང་མ་དེ་འདྲ་འབྲེལ་བ་མཉམ་དུ་ཆགས་འོང་དུས་དེ་ནས་ཁོ་གཉིས་ཀ་རྒྱ་ནག་ལ་འབྲེལ་བ་ཡོད་དེ་འོ་ར། ད་དཀོན་མཆོག་རྒྱལ་མཚན་བརྒྱུད་ནས་སྣ་བུ་རྒྱ་མཚོ་དང་ད་ལྟ་ཨ་སྟག་ཚེ་རིང་གཉིས་ཀ་དེ་ས་99་གྲངས་ལོ་ལ་འདྲ། རྒྱ་ནག་ལ་འབྲེལ་བ་བྱས་མགོ་བཏགས་ཞུས་ཆ་ཚང་བཟོ་ཚར་དོ། དེ་ན་ན་ཨ་ནི་སྣ་བུ་རྒྱ་མཚོ་ཁོ་རང་བོད་ལ་མར་ཅིག་ཕྱིན། བོད་ལ་ཡར་ཅིག་འོང་དུས་རང་ཚོ་གི་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ནས་དེ་ནས་འོང་ཆོག་མ་རེད་ལབ་ཀྱི་འདུག་ད་རྒྱ་གར་ལ་འོང་ཆོག་མ་རེད་ལབ་དུས་དེ་ནས་ཨ་རི་ལ་ཚུར་བུད་འོང་ར། བྱས་ཙང་ད་རྣམ་པ་ཚོ་ཅིག་ཕྱག་ལས་རྒྱུན་རིང་ནུ་ག་ཚོད་ཅིག་གནང་ཡོད་ན། ད་ལས་ཀ་ཁག་ཁག་རེད། དཔེར་ན་སྣ་བུ་རྒྱ་མཚོ་གིས་དེའི་ཐག་སུ་སེ་ར་བསྡད་ནས་ལས་ཀ་བྱས་རུང་ང་བལ་ཡུལ་བསྡད་ལས་ཀ་བྱས་རུང་ད་ཁོ་རང་ཚོ་གི་ལས་ཀ་དམིགས་ཡུལ་རྒྱ་མི་གི་ལས་ཀ་ལས་འོ་ར། ད་རྒྱ་མི་གི་ཚབ་བྱས་ལས་ཀ་བྱས་འོ་རེད། སྣ་བུ་རྒྱ་མཚོ་སེ་ར་ལ་བསྡད་ནས་ལས་ཀ་བྱས་འོ་རེད། ཨ་སྟག་ཚེ་རིང་བལ་ཡུལ་ལ་བསྡད་ནས་བལ་ཡུལ་ཤུགས་ལྡན་ཚོགས་པ་གི་དྲུང་ཆེན་གྱི་ལས་ཀ་བྱས་འོ་རེད། འདུག་སེ་བྱས་དུས་ད་ཡིན་གྱི་ཤུགས་ལྡན་བསྟེན་མཁན་གྱི་ནང་ལོགས་ལ་ཡ་ད་རྒྱ་ནག་ལ་ཡ་འབྲེལ་བ་ཡོད་བསྡད་མཁན་ང་རང་དཔང་རྟགས་དང་ཁུངས་སྐྱེལ་ག་འཛམ་གླིང་བདེ་འཇགས་ཀྱི་ག་གཏུག་གི་ནས་ཤེས་ཐུབ་མཁན་ཅིག་ད་གངས་ཅན་བླ་མ། དཀོན་མཆོག་རྒྱལ་མཚན། ང་བླ་མ། ད་ལྟ་འདི་ཨ་སྟག་ཚེ་རིང་བདེ་ཆེན་བླ་མ། འོ་དེ་ཚོ་བྲིས་ཏེ་ད་ངས་ཁུངས་ག་ཅི་དགོས་ན་ང་དཔང་རྟགས་ཡོད་རེད། ག་བ་གཏུག་དགོས་ན་འཛམ་གླིང་སྡིངས་ཆ་ངས་མགོ་བཙུགས་ཚར་རེད། ངས་ཞུ་བ་ཅི་ཡོད་རེད། ད་དེ་ཚོ་བྲིས་ཏེ་ད་བོད་མི་རིགས་ཟེར་དེ་མི་དགོས་ལེ་ཅིག་ད་དངོས་གནས་དྲང་གནས་ང་རང་ཚོ་མི་རིགས་དང་རྒྱལ་ཁབ་ཚང་མ་ལ་ཤ་ཞེན་སྤུ་ཙམ་མེད་མཁན་གྱི་མི་ཅིག་རེད། དེ་ཚོ་བྲིས་ཏེ་ངས་གསལ་པོ་བྱས་ནས་ངས་ག་ད་མགོ་ཅིག་བཙུགས་ཚར་དུས་ལས་སླ་པོ་ཅིག་བཞག་མ་རེད། དེ་ནས་སྐུ་ཞབས་འདི་ཅིག་བཀའ་འདྲི་ཞུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་པ་ཅིག་གི་ནང་ལ་དེ་འདྲས་ཅིག་སྙན་སེང་ཞུས་ཞེས་གསུང་གི་འདུག་བ། ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཡ་གལ་སྲིད་ཉེན་ཁ་བཟོ་མཁན་ཅིག་ཡོད་པ་ཡིན་ན་ཉེན་ཁ་བཟོ་མཁན་ཅིག་འདི་ད་ཅིག་དོལ་རྒྱལ་གྱི་ད་ཚོགས་པ་དང་ད་བྱེ་བྲག་པ་དེ་གི་དེ་རེད་ཤག་ཟེར་དེ་འདྲས་ཀྱི་དོགས་པ་ཡོད་པའི་གནས་ཚུལ་ཅིག་ཡ་སྙན་སེང་ཅིག་ཞུས་འདུག་བ། བྱས་ཙང་ནས། སྐུ་ཞབས་ད་ཁོ་ཚོ་མཉམ་པོ་འབྲེལ་བ་ཡོད་རེད། ལས་ཀ་དེ་གས་དེ་ནང་ལ་དངོས་སུ་ཞུགས་ཡོད་རེད། དེ་གས་ལས་ཕར་ཅིག་དེ་གས་ཀྱི་ད་ཅིག་གནས་ཚུལ་མཁྱེན་རྟོགས་རེ་བ་ཅིག་བྱས་པ་ཡིན་ན། ཁོ་ཚོ་དེ་འདྲའི་གི་བསམ་བློ་ཞིག་བཏང་གི་ཡོད་རེད་པས་ཡོད་མ་རེད། ད་ལྟ་བར་དུ་ལས་ཀ་བྱེད་སྟངས་ཚོ་ག་འདྲ་བྱས་ཡོད་རེད། རེད། ད་དེའི་ཐོག་ལ་ཨ་རིའི་གསང་བ་ལས་ཁུངས་ཀྱིས་སྐྱབས་མགོན་རིན་པོ་ཆེ་དང་རྒྱ་གར་གསང་བ་ལས་ཁུངས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཞུས་འདུག་ད་ལྟ་སྐུ་སྲོག་ལ་ཉེན་ཁ་ཡོད་པ་དེ་དོལ་རྒྱལ་ཚོགས་པ་ལ་མ་གཏོགས་འགྲོ་ས་ཡོད་མ་རེད། ད་ལྟའི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དཔེར་ན་2006་ལོ་ལ་ཡ་ཨ་ནི་དུས་འཁོར་དབང་ཆེན་སྐབས་ལ་ཡ་ཨ་སྟག་ཚེ་རིང་གིས་རྒྱ་གར་ནང་ལོགས་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་ས་གི་གཡས་གཡོན་ནང་ལོགས་ཡ་བོམ་གང་ས་འགྲོ་རེད། ད་ལྟ་ཡོངས་གྲགས་ཚང་མས་ཤེས། དེ་ག་ནས་ཡ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་བཀྲོངས་ཀྱི་རག་པ་ཡིན་ན་དཔེ་ཆ་མང་པོ་རག་རེད་ལབ་ནས། དེ་ནས་ཅིག་ང་ཚང་གི་ཅིག་ཚོང་པ་དེ་འདྲ་ད་ཁོ་གི་སྐུ་ཚོང་ཏོག་ཙམ་བརྒྱབ་རེད། ད་ཡིན་ན་ཁོ་རྦད་དེ་སྐུ་ཚོང་རྒྱག་མཁན་ཅིག་ཡིན་དུས་ད་ནང་པ་དང་བོད་མི་རིགས་ཟེར་དེ་མི་དགོས་མཁན་ཅིག་ཡིན་ཁུངས་བཟོ་ནས་ཁོའི་སྐོར་ལ་སྐད་ཆ་ཆ་ཚང་སྙིང་ཤ་བཤད་ས་དང་། ད་ང་ཚོ་སྐུ་ཚོང་རྒྱག་ཡ་ལ་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་བཞག་ན་དེ་ལ་ཁེ་བཟང་ཆེ་ཙམ་ཡོད་མ་རེད་ལ། དེའི་སྐད་ཆ་བཤད་ཡི་རེད། ད་སྤྱིར་བཏང་གི་ངེད་ཀྱི་དཔང་རྟགས་གལ་ཆེ་ཤོས་ཅིག་ག་རེ་ལབ་ན། ངས་ཨ་མཆོག་གོ་ཡ་དང་མིག་གིས་རིག་ཡ་དངོས་སུ་ད་ཀྲུའུ་པུའུ་ཀྲང་གི་དཀོན་མཆོག་རྒྱལ་མཚན་དང་ཁོ་ཚང་ལ་ཡ་རྒྱལ་བ་རིན་པོ་ཆེ་མཉེས་པོ་བཟོ་དགོས་རེད་ལབ་ནས་ད་དེ་དངོས་སུ་ལབ་པ་ར། ད་དེ་ངས་ང་རང་རང་གི་ཧ་གོ་གི་རེད། འཛམ་བུ་གླིང་ག་བདེ་འཇགས་ཀྱི་ནི་ཤེས་འགྲོ་གི་རེད། ངས་ཤེས་ཐུབ་ར། དེ་བྱས་དུས་ད་ཨ་རིའི་གསང་བ་ལས་ཁུངས་ཟེར་ཡ་དེ་ང་རང་ཚོ་གི་ཅིག་རྒྱལ་ཁབ་ཆུང་ཆུང་ཅིག་དང་འདྲ་མ་ར། དེ་གི་ནང་ཨ་རི་ལ་སྟབས་ཡག་ཤོས་ཅིག་ལ་ཡ་དཔེ་ཆ་འགྲོ་ས་ཡོད་མ་ར། ད་སུ་གི་བདེན་པ་ཤེས། སུ་ལ་དཔང་རྟགས་ཡོད། སུས་བདེན་པ་ཤེས་པ་ནི་དེ་གསལ་པོ་ཅིག་སྟོན་འོང་ར། གྲུབ་འབྲས་ཐོན་འོང་ར། དེ་བྱས་དུས་ཨ་རིའི་གསང་བ་ལས་ཁུངས་ད་ག་བ་ག་མ་ར། དེ་བྱས་དུས་ཨ་རིའི་གསང་བ་ལས་ཁུངས་ཀྱི་ཆ་ཚང་ཁོ་ཚོ་ལ་དོགས་པ་ཟ་དགོས་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ནས་ཁོ་ཚོ་མ་གཏོགས་འགྲོ་ས་མེད་པ་དེ་ཆ་ཚང་ཧ་གོ་ཚར་རེད། གསལ་པོ་ཅན། དེ་ལས་ཀ་དེ་ཚོ་ནང་ལ་ཡ་དཔེར་ན་སྐུ་ཞབས་རང་ཐད་ཀར་འབྲེལ་བ་དང་ཡང་དངོས་སུ་ཅིག་མཉམ་ཞུགས་གནང་བ་དེ་འདྲ་ཡོད་ན་མེད་ན། ང་ད་ལྟ་དེ་འདྲ་འགྲོ་མ་མྱོང་། ཡིན་ན་ངས་དེ་ཧ་གོ་ཡོད། ད་ལྟ་དེ་གི་ཀྲུའུ་པུའུ་ཀྲང་གི་དེ་ནས་ལས་ཀ་སྤྲད་པ་ཆ་ཚང་ངས་ཧ་གོ་ཡོད། ཡིན་ན་ད་ལྟ་ང་ཚོ་མཉམ་དུ་བྱས་ནས་ཡང་ལས་འགུལ་སྤེལ་ས་དེ་འདྲ་ཅིག་འགྲོ་མ་མྱོང་། ཡིན་ན་ད་ལྟ་ཨ་སྟག་ཚེ་རིང་ཁོ་རང་2006་ལ་འགྲོ་པ་དེ་ངས་གཞུག་ལ་ཧ་གོ་སོང་། དུས་འཁོར་དབང་ཆེན་སྐབས་ལ་ཕ་ལུས་སྐྱབས་མགོན་རིན་པོ་ཆེ་ལ་དབང་བཞག་ད་དེའི་ནང་ལོགས་ཅིག་ཁོ་རང་གི་མི་ཁ་ཤས་ཀྱིས་ཁྲིད་འགྲོ། མི་གཅིག་གཙང་མ་ཆགས་ཚར། དཔེ་དེ་ཁོ་རང་མཉམ་དུ་འགྲོ་བསྡད་མཁན་ཅིག་ད་ཤུགས་ལྡན་སོགས་མེད་ལ་ནི་གཙང་མ་ཆགས་ཚར། དེ་ག་ག་ལ་ག་ཚོད་ཧ་གོ་རེད། ད་ད་ལྟ་ཅིག་གི་ཤུགས་ལྡན་ཚོགས་པ་ལ་ཡ་ད་མི་བསད་པའི་གི་ནག་ཉེས་མ་སོང་ན་ནག་འཛུགས་བྱས་གནས་ཚུལ་ཆེ་ཤོས་གཅིག་འདྲ་པོ་འདི་ད་ཡོངས་གྲགས་བཤད་བསྡད་དེ། མཚན་ཉིད་སློབ་དཔོན་གྲོངས་ཡའི་གནས་ཚུལ་འདི་ད་ཤུགས་ལྡན་ཚོགས་པས་གི་བྱས་པ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ངོས་ནས་འདི་འདྲའི་གས་ངོས་བྱེད་ཀྱི་མེད་ཟེར་ནས་ཡང་ཅིག་ངོས་ལེན་མ་བྱས་པའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྐབས་དེ་དུས་དཔེར་ན་ཅིག་བླ་མ་ཚེ་བཀྲ་རིན་པོ་ཆེ་ཡིན་ན་དེའི་ལས་ཀའི་ནང་དངོས་སུ་ཡོད་བསྡད་པའི་མི་གྲས་རེད་པ། རེད་རེད་རེད། ཙང་ནས་ཁྱེད་རང་གིས་རྒྱུས་ཡོད་བྱས་པ་ཡིན་ན་འདི་ལྡི་ལི་ཤུགས་ལྡན་ཚོགས་པའི་གི་ཇུས་འགོད་འོག་ལ་བྱས་པ་ཅིག་རེད་པས་ག་འདྲས་རེད། དེ་རེད། ལྡི་ལི་ཤུགས་ལྡན་ཚོགས་པ་གི་ཇུས་འགོད་འོག་ལ་བྱས་བཞག་རེད། ཡིན་ན་ལྡི་ལི་ཤུགས་ལྡན་ཚོགས་པ་གི་བྱས་ག་དུས་ལ་ང་ལས་བྱེད་མ་རེད། འགན་འཁུར་མཁན་གང་ཡང་མ་རེད། མཚན་ཉིད་རྒན་བཀྲོངས་ཚར་རེའི་གཞུག་ལ་ཡ་ཨ་ནི་ང་ལས་བྱེད་འཁེལ་འགྲོ་རྒྱུ་རེད། མཚན་ཉིད་རྒན་བཀྲོངས་ཡིན་སྐབས་ལ་ཡ་ང་ལས་བྱེད་དེ་ཆགས་མ་རེད། ཡིན་ན་ཡང་ད་ལྟ་གསལ་པོ་ཅིག་ག་འདྲ་སེ་ཧ་གོ་བ་ལབ་ན། ཨ་ནི་བློ་བཟང་ཕུན་ཚོགས་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ད་མཚན་ཉིད་རྒན་བཀྲོངས་མཁན་གྱི་ནང་ལོགས་སེ་ར་ནང་ལོགས་མི་གསུམ་དེ་འདྲ་ཅིག་ཡོད་རེད། དགའ་ལྡན་ནང་ལོགས་གསུམ། དེ་བྱས་དུས་མི་དྲུག་གིས་མཚན་ཉིད་རྒན་བཀྲོངས་པ་ར། མཚན་ཉིད་རྒན་བཀྲོངས་བཅུག་མཁན་དང་། མི་ལ་བསྒྲིགས་ནས་གོ་སྒྲིག་བྱེད་མཁན་ཆ་ཚང་དེ་དཀོན་མཆོག་རྒྱལ་མཚན་ཁོ་རང་རང་རེད། ད་དེ་གཞུག་ལ་ཁོས་ཀྱི་དཔེ་ཆ་དེ་ཙམ་པ། མཚན་ཉིད་རྒན་བཀྲོངས་ཚར་དུས་དཔེ་ཆ་སྤྲད་ལ་ཡ་འཇོག་ར་གསལ་སྟོན་སྤྲད་འཇོག་དེ་ཏག་ཏག་སྤྲད་མ་ཐུབ་པ་བྱས་ནས་བློ་བཟང་ཕུན་ཚོགས་ཀྱིས་ཕྱི་ཁ་རྒྱ་མིའི་པ་སེ་གོན་ནས་བལ་ཡུལ་ལ་འོང་། དཔེ་ཆ་སྐོར་ལེན་ས་འོང་། ད་དེའི་ཁ་མཆུ་ཚང་མ་དེ་ཕ་བོང་ཁ་རིན་པོ་ཆེ་དང་ཁོ་ཚང་གིས་ཤེས་པ་རེད་མ་གཏོགས་རྙོག་དྲ་ཆེན་པོ་ལྷག་ཚར་རེད། ད་དེ་དང་གསལ་པོ་གསལ་རྐྱང་རེད། ཡིན་ན་དེའི་སྐབས་ལ་ཡ་མཚན་ཉིད་རྒན་བཀྲོངས་ཡ་དེ་1996་ལོ་གི་ཕྱི་ཟླ་2་པ་ནང་ལ་ཡིན་ས་ཡོད། དེ་འདྲ་ཅིག་ལ་བཀྲོངས་པ་ར། ལོ་གསར་རྒྱབ་ཡིན་ན་དེ་འདྲ་ཅིག་ལ་བཀྲོངས་པ་རེད། ད་ང་དཔོན་པོ་རོ་ནང་ལས་བྱེད་འཁེལ་བ་དེ་97་ལོ་ལས་བྱེད་འཁེལ་བ་རེད། ཡིན་ན་རྒྱ་མི་ལ་འབྲེལ་བ་བྱེད་ཡ་དེ་དང་། རྒྱ་མི་གུང་ཁྲན་ལ་འབྲེལ་བ་བྱས་ནས་97་ནས་ ད་ལྟ་བར་དུ་ལ་ཁོ་ཚོ་གསང་བ་གི་སྐད་ཆ་ག་རེ་བཤད་ཡོད། ད་དེ་གི་དཔོན་པོ་ག་ཚོད་ཐུག་ཡོད། དེའི་གནས་སྟངས་དེ་ད་གངས་ཅན་རིན་པོ་ཆེ་བརྒྱུད་ནས་ང་རྒྱ་ནག་ལ་སོང་རེད། ད་ག་ལ་གང་ཚོད་ངས་གསང་བ་ཧ་གོ་རེད། བྱེད་དུས་གངས་ཅན་རིན་པོ་ཆེ་དང་ཁྱེད་རང་གཉིས་བར་དུ་འབྲེལ་བ་དེ་ཕལ་ཆེར་ད་རྒྱ་ནག་ལ་ཡ་འགྲོ་ཡ་དེ་ནས་ཆགས་པའི་བཟོ་འདྲ་ཅིག་རེད་འདུག་བ། མ་རེད་མ་རེད། དེ་སྔོན་ནས་འབྲེལ་བ་ཆགས་པ། ད་ག་ཚོད་དེ་སྔོན་ལ་ང་ཤུགས་ལྡན་ཚོགས་པའི་ཚོགས་གཙོ་ར། ཤུགས་ལྡན་ཚོགས་པའི་ཚོགས་གཙོ་མ་ཆགས་སྔོན་ལ་ངས་ངོ་ཤེས་མ་རེད། ད་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ཆགས་ཚར་དུས་ད་ངས་ངོ་ཤེས་པ་ཆགས་པ་རེད། ངོ་ཤེས་པ་ཆགས་མ་ཚད་ང་གྲྭ་ས་ལ་ཡ་བླ་མ་ཁྲི་སྟོན་བཟོ་ཡི་སྐབས་ལ་ཡ་ཁོ་རང་ང་ལ་སྦྱིན་བདག་ཞེ་དྲག་བྱས་པ་རེད། དངོས་གནས་དྲང་གནས་ཀྱི་ད་ཁོ་རང་གི་ལས་ཀ་བྱེད་སྟངས་དེ་མི་རིགས་དང་རྒྱལ་ཁབ་མི་དགོས་མཁན། དེ་ནས་ཤུགས་ལྡན་ཁ་ལ་ཁུར་ནས་རྒྱ་མི་གུང་ཁྲན་གྱི་ཚོའི་ལག་ཆ་འོག་ལ་ད་དཔེ་ཆ་མང་པོ་རག་པ་ར། དེ་ནས་ཁོ་རང་ག་ཡིན་ན་རང་རང་བཟོ་ཆེན་པོ་བཟོ་འགྲོ་ཆོག་ར། འོ་དེ་ཡི་དམིགས་ཡུལ་ཡིན་ག་ནས་དེའི་ལས་ཀ་དེ་བྱས་དེ་རེད་མ་གཏོགས། སྔ་མ་ང་ཡིན་ན་ཁོ་རང་དགའ་པོ་དཔེ་བྱས་རེད། དཔེ་ཡིད་ཆེས་བྱས་རེད། ད་ཅི་ཁོ་རང་ཁྲིད་གི་ནི་མ་ངུ་ནི་ང་ཁྱི་ཁྲིད་གི་བསྡད་བཅུག་པ་རེད། དེ་ནས་དཔེ་ཁོ་རང་ཚོ་གི་ཡ་ལུགས་དེ་བལ་ཡུལ་ལ་ཁོ་རང་གི་དགོན་པ་ནང་མཛད་སྒོ་བཟོ་བཅུག་རེད། ང་ལ་ཡག་ཐག་ཆོད་ཡག་པོ་བཟོ་རེད། ད་ཡིན་ན་ཡིད་ཆེས་བྱས་པ་ད་2008་ལོ་དེ་བ་ལ་ཡ་ཨ་ནི་ཁྱོད་ཤུགས་ལྡན་སྐོར་ལ་ལས་ཀ་ཏོག་ཙམ་བྱེད་ཐུབ་ན་ཨ་རི་ལ་ཡག་པོ་འདུག་དེའི་ཕ་ལུས་ལ་ཤུགས་ལྡན་བསྟེན་མཁན་འདི་ཚོ་ཚོགས་གཙོ་བྱེད་ཐུབ་ན་ཡག་པོ་འདུག་ལ་ང་ལ་ཁ་པར་བརྒྱབ་སྐད་ཆ་བཤད་དེ་འདྲ་མང་པོ་བཟོས་རེད། ངས་ཁས་ལེན་དེ་འདྲ་བྱས་ཡོད་མ་རེད། ད་བླ་མ་ཚེ་རིང་རིན་པོ་ཆེ་གི་ད་ལོ་རྒྱུས་ལ་ཕར་འདུག་སེ་བལྟས་དུས་ཙ་ནས་ད་དོལ་རྒྱལ་བསྟེན་མཁན་མཉམ་དུ་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། མཉམ་ག་རེ་ཟེར་དགོས་རེད། ད་ཅིག་མཉམ་འབྲེལ་བྱས་ནས་རྒྱ་ནག་ལ་ཕེབས། རྒྱ་མི་མཉམ་དུ་དཔོན་པོ་ཚོ་ཐུག་གང་ལྟར་ད་ཅིག་ད་ལྟ་བར་དུ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་འདུག་བ། ཡིན་ན་ཡང་ད་གློ་བུར་དུ་ཁྱེད་རང་ད་དེ་གནས་ཚུལ་འདི་གས་མར་ཕྱི་ལོགས་ལ་བཤད་ཡས་ད་དེ་འདྲའི་གི་འགྱུར་བ་ཅིག་འགྲོ་དགོས་ཡས་དེ། རྒྱུ་མཚན་རབ་ཅིག་ག་རེ་མཐོང་ནས་འདི་འགྱུར་བ་ཕྱིན་སོང་། ད་ལྟའི་ང་རང་ཚོའི་བོད་ཁ་བ་གངས་ཅན་ལ་ད་དགུང་ལོ་16་ནས་ད་དགུང་ལོ་80་བར་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བོད་མི་རིགས་དང་རྒྱལ་ཁབ་ལ་ཡ་དཀའ་ལས་དེ་འདྲ་ཅིག་བརྒྱབ་བསྡད་ཡོད་རེད། དེ་ནས་ད་དོལ་རྒྱལ་ཁ་ལ་ཁུར་ནས་རྒྱ་མི་གུང་ཁྲན་ལ་ལག་འབྲེལ་བཟོ་མཁན་གྱི་མི་དེ་ཙམ་གྱིས་ལས་ཀ་དེ་འདྲ་ཅིག་བྱེད་འོང་དུས་འཛམ་མ་དགའ་ནས་མུ་མཐུད་ནས་ཚབས་ཆེར་ཆེར་ལས་ཀ་ཉེན་ཁ་ཆེར་ཆེར་བྱེད་འོང་དུས། ཨོ་ད་ངས་དེ་ཧ་གོ་ནས་དེ་ནི་བསྡད་དེ་ནི་འགྲིག་ས་མ་རེད། ད་ཅི་དེ་ཅི་མ་མ་ཤེས་ན་རྩ་བ་ཉིད་ནས་ཡག་པོ་ཅིག་ཆགས་ས་མ་རེད་བསམ་ནས་དེ་ནི་ཅི་མ་ཤེས་ཁ་མེད་འདྲ་པོ་ཅིག་ཨུ་ཐུག་ནས་ད་དངོས་གནས་དྲང་གནས་ཀྱི་ད་ཤེས་ན་ཡང་ཁོ་ཚང་གི་ཅིག་བྱེད་འོང་རེད་བསམ་ཡ་དང་པོ་ཞེད་སྣང་རེད། ད་ཅི་ཡོད་གང་ག་སོང་ན་ཁོག་ཏུ་ཁོ་ཡ་ཡིན་ན་ད་ང་རང་ཚོའི་དངོས་གནས་དྲང་གནས་ཀྱི། གཅིག་གི་རྒྱ་མི་གུང་ཁྲན་གྱི་སོ་སོ་གི་ཉམས་མྱོང་ཐོག་ལ་ད་97་ནས་2008་བར་དུ་ཁོ་ཚོ་མཉམ་དུ་ལ་ལས་ཀ་བྱས་བཞག་ཡ་གང་ག་དེ་རྒྱ་མི་གི་ཟེར་དེ་ལ་ད་དངོས་གནས་དྲང་གནས་ཀྱི་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཐང་ཆེན་པོ་ཡིན་པ། ཨ་ནི་བོད་མི་སྒྲིག་འཛུགས་ལ་དེ་ཧྲ་ཐག་ཐག་ཅིག་ཡོད་པ། ཁོ་ཚོ་དེ་ཞེད་སྣང་ཅིག་དང་དཀའ་ངལ་ཅིག་ཡོད་ནས་ད་དེ་ཚོ་གཏོར་བཤིག་བཟོ་ཡ་གི་རྐྱང་རྐྱང་སྐད་ཆ་བཤད་ནས་མ་གཏོགས་ཤུགས་ལྡན་སྒང་ལ་ཚོགས་འདུ་ཚོགས་ཡ་ཅིག་ཆབ་སྲིད་རྐྱང་རྐྱང་གི་མ་གཏོགས་ད་གཅིག་བྱེད་དགོས་དང་གཉིས་བྱེད་དགོས་དང་ཁ་བྲལ་གི་ལས་ཀ་བྱས་རྐྱང་རྐྱང་ལྷག་ད་དེའི་ནང་ལ་བསྡད་དེ་འདྲ་གི་ལས་ཀ་བྱས་ནས་སོ་སོ་བོད་པ་གི་བོད་མི་རིགས་ཅིག་གི་མི་ཁོ་ཚོ་གི་ནང་ལ་བསྡད་པ་ཡིན་ན། ཨོ་ད་ང་དགུང་ལོ་ཞེ་པོ་རྩེ་ཚར་དོ། ད་དེ་འདྲ་རྩ་བ་ཉིད་ནས་བསྡད་རྒྱུ་མི་འདུག་བསམ་བསམ་ཅིག་དེ་ནས་2008་ལོ་ལ་ཡ་དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད། དེ་ནས་སེ་ར་སྨད་མཁན་པོ་དང་ཁོ་ཚོ་ཚང་མ་གི་ཁ་པར་འོང་། དེ་ན་ནི་ད་ཅི་ཆོས་དང་ཟང་ཟིང་གི་འབྲེལ་བ་མ་བཅད་པ་ཡིན་ན་མུ་མཐུད་ནས་དོལ་རྒྱལ་བསྟེན་མཁན་མཉམ་དུ་ལས་ཀ་བྱས། དོལ་རྒྱལ་བསྟེན་པ་བསྡད་ཡིན་པ་ཡིན་ན་ད་ཁྱོད་རང་ཚོ་དངོས་གནས་དྲང་གནས་ཀྱི་དགོན་པ་ནང་ལ་སྐྱིད་སྡུག་སྤེལ་ཡ་དེ་འདྲ་རེད་འདུག་དེ་འདྲ་དེ་འདྲ་ན་པ་སོ་སོ་གི་མནའ་བཅད་དམ་བཅའ་བཟོ་ནས་ཁོ་ཚོ་མཉམ་དུ་ལས་ཀ་མ་བྱས་པ་བྱས་ནས་2008་ནང་ལ་གྲྭ་ཚང་ནང་ལོགས་ལ་གཙང་མ་གཙང་རྐྱང་ཆགས་པ་རེད། དེ་ན་ན་ཨ་རིའི་ནང་ལོགས་ལ་ད་ལི་ཐང་སྐྱིད་སྡུག་གི་མི་མང་ཚོ་གིས་མ་དགོས་དག་སྣང་བྱས་ནས་དེ་ནས་དེའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ར་མི་མང་གིས་ཁོ་གཉིས་ཀྱི་མཉམ་དུ་བསྡད་མེད་ལ། སྲུང་མ་དམར་ནག་གཉིས་ཀྱི་འོག་ལ་ཡ་ཚེ་བཙུགས་ནས་དེ་ནས་ཨ་ད་ཚེ་རིང་དང་སྣ་བུ་རྒྱ་མཚོ་མཉམ་དུ་བསྡད་མེད་ཟེར་ནས་ལི་ཐང་པ་ཚང་མ་ཁོ་གཉིས་ལ་ལོགས་ཀ་ཆགས།